ཁ་བའི་སྐྱིད་ནོར་གྱི་ད་དེ་ནས་བོད་ཀྱི་དཔེ་མཛོད་ཀྱི་ཁྱབ་ཁོངས་ཁ་བའི་སྐྱིད་ནོར་གྱི་བོད་ཀྱི་སྐད་ཡིག་དང་ཨ་ནི་ཤེས་རིག་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གི་ལས་གཞི་སྣ་མང་སྤེལ་མཁན་གྱི་དང་བླངས་ཚོགས་པ་གི་ཨ་ནི་ག་རེ་ཟེར་དགོས་རེད། འགན་འཛིན་དང་ཕྱག་ལས་གནང་མཁན་ད་ག་ནང་བཞིན་གྱི་དེ་ནས་ཚོགས་འདུ་ལ་ཕེབས་མཁན་རྣམ་པ་ཚོ་ཡོངས་སུ་རྫོགས་པ་ལ་ངས་གོ་སྐབས་འདི་བཏང་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ནས་དེ་རིང་ངས་ཞུ་ཡ་དེ་ཨ་ནི་རྩོམ་རིག་ནི་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་བ་དེ་ཡིན། དེ་ནས་དེའི་སྔོན་ལ་རྣམ་པ་ཚོར་ཞུ་ཡ་དང་ངས་དཔེ་མཛོད་ཀྱི་དེ་ནས་ལས་གཞི་འདི་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་པ་ཁ་འཐོར་ཡར་འཐོར་ཟེར་ཏེ་སྔས་མ་དུས་རབས་11་ག་བཤད་འོང་དུས་སྐབས་ལ་བོད་མི་ས་ཡ་12་ཡོད་རེད་ཟེར་ཡ་གི་ལོ་རྒྱུས། རྒྱ་གར་གྱི་ཨ་ཙ་ར་ཅིག་བོད་ལ་སླེབས་ཤིང་བོད་པ་ལ་མི་སྐད་ཆ་དྲིས། ཁྱོད་ཚོ་བོད་པ་ལ་རི་ག་ཚོད་ཡོད་རེད། ཆུ་ག་ཚོད་ཡོད་རེད། ཕོ་ག་ཚོད་ཡོད་རེད། མོ་ག་ཚོད་ཡོད་རེད་སྐད་ཆ་དྲིས། བོད་པ་ལ་དེ་འདྲའི་དོ་སྣང་ཟེར་མཁན་ཡོད་མ་རེད། བོད་པའི་དོ་སྣང་བཟོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་དེ་རེད། དེ་མ་གཏོགས་གཞན་དག་ལ་དོ་སྣང་མེད་པ་ཡིན་ཙང་ནས་དེ་ང་ཚོ་ག་ཤེས་ཀྱི་རེད། དེ་འབྲོམ་སྟོན་པ་གི་བཟོ་འདྲ་བ་དང་ཁུ་སྟོན་བརྩོན་འགྲུས་ཡིན་འགྲུས་ཀྱི་བཟོ་འདྲ་མཁས་པ་ཆེན་པོ་དེ་སོགས་མ་གཏོགས་ཤེས་ཀྱི་མ་རེད། དེ་ནི་རྒྱ་གར་འདི་གི་འབྲོམ་སྟོན་པ་ལ་དྲིས་ཀྱི་ཁྱོད་ཚོ་ཕོ་ག་ཚོད་ཡོད་རེད། མོ་ག་ཚོད་ཡོད་རེད། ག་ཚོད་ཡོད། ཆུ་ག་ཚོད་ཡོད་རེད་དྲིས། ཨ་ནི་དེ་དུས་ཁོང་གིས་བོད་པ་ལ་ཨ་ནི་ཕོ་ས་ཡ་8་ཡོད་རེད། མོ་ས་ཡ་4་ཡོད་རེད། བོད་པ་བསྡོམས་པས་ས་ཡ་12་ཡོད་རེད་ཟེར་ནས་ལབ་རེད། དེའི་སྐབས་ལ་ང་ཚོ་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཆག་ཚར་རེད། ཆིག་སྒྲིལ་གཏམ་གྱི་མདུད་པ་ཞིག་ཚར་རེད། དེ་ནས་ཡིན་ན་ཡང་བོད་པའི་གི་སྐད་ཡིག་གི་གཅིག་གྱུར་དང་བསམ་བློའི་གི་གཅིག་གྱུར་དེ་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་སྦ་ཏི་སི་ཐན་ཚུན་ཆད་ནས་མར་ལ་ད་ལྟ་གི་དེ་ནི་མངའ་རིས་གོས་ཐང་བར། མངའ་རིས་གོས་ཐང་ནས་མར་ད་ལྟ་བརྩི་བསྡད་པའི་མདོ་དབུས་ཁམས་གསུམ་འདི་ཚོ་ཡོངས་རྫོགས་ལ་ཆགས་བསྡད་པ་ཡིན་ཙང་ནས་ང་ཚོ་ཆབ་སྲིད་ཀྱི་རང་དབང་ཆགས་ན་ཡང་སྐད་ཡིག་གི་རང་དབང་དང་ཆོས་ལུགས་ཀྱི་རང་དབང་དེ་ཚོ་རང་འཇགས་བསྡད་ཡོད་རེད། ང་ཚོས་ཞེད་སྣང་ག་གེ་བྱེད་མི་དགོས་ཀྱི་གྲ་མ་ཉམས་པ་གྲ་མ་ཆག་བྱས་ནས་བསྡད་པ། ད་དེ་རིང་ཁ་སང་གནས་སྟངས་དེ་མ་རེད། དེ་ལས་བརྒལ་ནས་ཆབ་སྲིད་ཀྱི་གནས་བབ་གཅིག་པོ་མིན་གྱི་ས་ཆའི་གི་གནས་བབ། ཨ་ནི་རང་དབང་གི་གནས་བབ། སྐད་ཡིག་གི་གནས་བབ། གང་གི་ཐོག་ནས་ད་ང་ཚོ་ཞེ་པོ་ཅིག་གི་ད་མ་རྡ་སའི་འགྲོ་ནས་མི་འབོར་གྱི་གནས་བབ་ཐོག་ནས་བཤད་ན་ཉུང་ཉུང་ཆགས་པ་དེ་ཡང་དེ་སྔ་ཡིན་ན་མི་མང་ས་ཡ་12་དེ་སྦ་ཏི་སི་ཐན་མན་ཆད་ནས་ད་ལྟ་གི་ད་ཀུ་ཀུ་མི་རི་ཡན་ཆད་དེའི་གི་ནང་ལོགས་ཡོད། དེའི་ཕྱི་ལོགས་ལ་ཡོད་མཁན་ཞེ་དྲག་ཡོད་ལ་མ་རེད། ད་དེ་རིང་ཁ་སང་ང་ཚོ་བོད་མི་ས་ཡ་6་བདུན་བཤད་བསྡད་ཡ་དེ་ད་ལྟའི་ང་ཚོ་བོད་མི་ས་ཡ་6་གི་སྐད་ཆ་བཤད་བསྡད་ཡ་དེ་ཚོ་དུས་རབས་13་པའི་སྐབས་སུ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་སོག་པོས་དབང་སྒྱུར་བྱས་པའི་སྐབས་ལ་འབྲོག་པ་གི་ཐལ་འདོད་དང་ཞིང་པ་གི་དེ་ནས་ག་རེ་ཟེར་དགོས་རེད། ཐལ་འདོད་དང་འབྲོག་པའི་གི་དེ་ནས་གདོང་ལ་རྩིས་བྱས་ནས་ལ་རྩིས་རྒྱག་འཇུག་རེད། ཨ་ནི་བྱས་ཙང་དེའི་གི་རྩིས་ཁུངས་ནང་ཡོད་མཁན་གྱི་མི་དེ་ཚོ་དང་དེའི་གི་རྩིས་ཁུངས་ནང་མེད་མཁན་གྱི་ད་ལྟ་གི་ལ་དྭགས་མོན་པ་ཁུ་ནུ་སྤུ་རྡོ་གར་ཞ་འབྲོང་པ་འབྲས་ལྗོངས་ཁ་ཚ་ར་ཤག་པ་སྟག་མོ་ཡུ་མོ་ལྷོ་བ་ཙུམ་པ་ནག་རིལ་དེ་ཚོ་རྩིས་བསྣན་པའི་གི་མི་འབོར་དེ་ཚོ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱལ་ཁབ་33་ལ་ཁ་གྱེས་ནས་བསྡད། སྲན་མ་འཐོར་བ་ནང་བཞིན་བསྡད་དེ་དེ་ག་ལ་མི་རིགས་དེ་ག་ཚད་ཅིག་གི་ཁ་གྱེས་པ་ཡིན་ན་སྐད་ཡིག་དེ་ག་ཚད་ཁ་གྱེས་འགྲོ་བ་དང་། རིག་གནས་དེ་ག་ཚད་ཁ་གྱེས་འགྲོ་བ་དང་། གོམས་གཤིས་དེ་ག་ཚད་ཁ་གྱེས་འགྲོ་བ་དེ་ཚོ་ཆོས་ཉིད་ཀྱི་རང་བཞིན། ཆོས་ཉིད་རང་བཞིན་དེ་གི་སྒོ་ནས་བྱས་ཙང་ང་ཚོའི་སྐད་ཡིག་གི་ཐོག་དང་རིག་གནས་ཀྱི་ཐོག་ལ་ག་ཚད་ཡིན་ན་ད་ང་ཚོས་ཤུགས་སྣོན་ག་ཚད་རྒྱག་ན་ཡོད་ད་བརྗེད་མ་ཉན་པའི་གི་ཚད་ལ་སླེབས་བསྡད་པའི་སྐབས་ལ་ལས་གཞི་འདི་ཚོ་ང་ཚོ་མི་འཆི་ལ་ཉེ་བའི་མི་གཅིག་ལ་ཁོ་ཨ་ནི་སྨན་ཐིགས་ཅིག་སྤྲད་པ་ནང་བཞིན་ཆགས་ཀྱི་ཡོད་པ་ཡིན་ཙང་ནས་ངས་སྔོན་ལ་ཡ་རྣམ་པ་ཚོ་ལ་ལས་གཞི་འདི་སྤེལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་ད་དངོས་གཞི་བྱས་ཏེ་ངས་ག་རེ་ཞུ་དགོས་ཟེར་ན། ཨ་ནི་རྩོམ་རིག་ནི་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་ཡ་དེ་ཞུ་དགོས། དེ་ནས་རྣམ་པ་ཚོ་ལ་དགོངས་སེལ་ཞུ་དགོས་ཡ་གཅིག་ལ་དེ་དམིགས་བསལ་གྱི་གྲ་སྒྲིག་འདྲ་ཟེར་ཁས་བཟོ་ཐུབ་མ་སོང་། རྒྱུ་མཚན་དེ་འདི་ལ་ཁ་ཚོ་ཁི་ཤི་དེ་ལས་ཀ་མུ་མཐུད་ནས་མཛད་རིམ་མུ་མཐུད་ནས་འགྲོ། དེ་ནས་ལོ་50་ཡར་ཆགས་ཚར་དུས་སྐབས་ལ་ནམ་རྒྱུན་ནང་བཞིན་རེད་མི་འདུག་ཁྱོད་ཚོ་ལོ་50་བརྒལ་ཚར་མཁན་མང་པོ་ཡོད་ཀྱི་མ་རེད། ཡོད་ན་ཡང་ལོ་50་བརྒལ་ཡོད་ཟེར་ནས་ལབ་རོགས་བཟོ་གི་མ་རེད། དེ་ང་གྲྭ་པ་ཡིན་ཙང་ནས་ལབ་དུ་བྱུང་། ལོ་50་ཡར་བརྒལ་ཚར་མི་དེ་གཅིག་སྔན་མ་ནང་བཞིན་གཅིག་ག་ར་ཚགས་དམ་པོ་འདྲ་བཟོ་ཐུབ་མཁན་ཞིག་ཆགས་ཀྱི་མི་འདུག་དེ་ནས་དེའི་སྒང་ལ་ཁ་སང་ཉི་མ་ཁ་ཤས་ཅིག་ལ་གཟུགས་པོ་དེ་བདེ་པོ་ཅིག་མེད། དེ་ནས་འདི་གྲ་སྒྲིག་བཟོ་ཡ་དེ་ཡིན་གཅིག་མིན་གཅིག་དེབ་ལྟ་དགོས་པ་དེ་འདྲའི་གྲ་སྒྲིག་མ་རེད། བསམ་བློའི་ནང་ལ་མར་བང་རིམ་འདྲ་ཞིག་བསྒྲིགས་བཞག་ན་མི་ཚེ་ཁོ་ར་ཅིག་ཤི་ན་མ་ཤི་ན་རྩོམ་རིག་དེ་འདྲ་ཀློག་ནས་བསྡད་བསྡད་པ་ཡིན་ཙང་ནས་འགྲིག་དེ་དེ་འདྲའི་བྱས་པའི་ཞེ་དྲག་ཅིག་བཟོ་ཐུབ་མ་སོང་། དེ་དགོངས་སེལ་ཞུ་ཡ་ཡིན། དེ་འདྲའི་བཟོ་ཐུབ་མེད་ལ་མ་ལྟོས་པའི་རྒྱུན་ལྡན་ནས་རྩོམ་རིག་གི་ལོ་རྒྱུས་ཡིན་ན་རེད། རྩོམ་རིག་གི་ལྟ་གྲུབ་ཡིན་ན་རེད། རྩོམ་རིག་གི་གཞུང་ལུགས་ཡིན་ན་རེད། རྩོམ་རིག་གི་ལག་ལེན་ཡིན་ན་རེད། འདི་ཚོ་གང་ག་ཅིག་ཅིག་མི་ལ་ཁྲིད་ཡ་འདྲ་ཅིག་སོ་སོའི་གི་ཆེད་ལས་དེ་ཡིན་ཙང་ནས་དེའི་གི་ཐོག་ནས་ཁོ་ག་རེ་ཡིན་ན་མེད་ན་གྲ་སྒྲིག་བཟོས་ཡོད་མེད་ལ་མ་ལྟོས་པའི་ཅིག་བཤད་ན་མ་ཤེས་པ་ལས་དྲག་ཅིག་ཏན་ཏན་ཆགས་ཀྱི་རེད་བསམ་ནས་ང་རང་ངོས་ནས་ཚོད་དཔག་ན་དེ་འདྲ་བྱེད་ཀྱི་ཡོད། དེ་ནས་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡ་གི་ཨ་ནི་རྩོམ་རིག་ནི་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་ཡ་དེ་ལ་དོན་ཚན་དང་པོ་དེ་དེ་ནས་རྩོམ་རིག་ཟེར་མཁན་དེ་གི་ངོ་བོ་དེ་ག་འདྲ་རེད། རྩོམ་རིག་ཟེར་མཁན་དེ་ག་འདྲ་བྱས་ནས་བྱུང་བ་རེད། ཨ་ནི་རྩོམ་རིག་ཟེར་མཁན་དེ་ལ་རིན་ཐང་དང་འདྲ་མ་ཟེར་ན་ག་ཚད་ཡོད་པ་རེད་ཟེར་ཡ་གསུམ་དེ་སྔོན་འགྲོ་གི་སྐོར་ཞུ་གི་ཡིན། དེ་ལ་དང་པོ་ རྩོམ་རིག་ཟེར་མཁན་དེ་གའི་ངོ་བོ་ག་རེ་རེད་ཟེར་འདི་སྐབས་ལ་དེ་ནས་ད་རྒྱ་གར་གྱི་ཉེ་རབས་ཀྱི་མཁས་པ་ཚོ་གིས་དེ་ནས་སྒྲ་སྡེབ་མཉམ་བསྲེས་ཀྱི་རིག་པ་ཟེར་ནས། སྒྲ་སྡེབ་མཉམ་བསྲེས་ཀྱི་རིག་པ་ཟེར་ནས་དེ་འདྲའི་ལབ་དགོས་ཟེར། དེ་ལ་གོ་བདེ་ཆེན་པོ་ཅིག་ཡོད་ཟེར། སྒྲ་སྡེབ་མཉམ་བསྲེས་ཀྱི་རིག་པ་ཟེར་མཁན་དེ་ག་རེ་རེད་ཟེར་ན། རྩོམ་རིག་ལབ་ཡས་དེ་ཉན་ན་ཨ་མཆོག་གི་གོ་ཡག་གི་སྒྲ་ཅིག་རེད། དེ་ནི་དེའི་གི་ནང་ལོགས་ཡོད་པའི་དོན་དག་དེ་ཨ་ནི་ག་རེ་ཟེར་དགོས་རེད། སྒྲ་དེ་དང་ཁ་བྲལ་ཐབས་མེད་པའི་ཐོག་ནས་མཉམ་དུ་ཡོད་པ་ཡིན་ཙང་ནས་ཨ་ནི་སྒྲ་སྡེབ་མཉམ་བསྲེས་ཀྱི་རིག་པ་ཟེར་ལབ་ཤོག་ཟེར། དེ་ནས་གཉིས་པ་དེ་སྒྲ་སྡེབ་མཉམ་བསྲེས་ཟེར་ནས་ལབ་དགོས་ཡག་དོན་དག་དེ་ག་རེ་རེད་ཟེར་ན། ཨ་ནི་གནའ་བོའི་གི་ཆོས་ལུགས་ཀྱི་རིག་པ་སྨྲ་བ་ཡིན་ན་འདྲ། ལྟ་གྲུབ་རིག་པ་སྨྲ་མཁན་ཡིན་ན་འདྲ། རྩོམ་རིག་གི་རིག་པ་སྨྲ་མཁན་མང་པོ་ཅིག་གིས་སྒྲ་ཟེར་མཁན་དེ་སེམས་ཀྱི་སྣང་བརྙན་རེད་ཟེར་ལབ་དགོས་ས་རེད། སེམས་ཀྱི་སྣང་བརྙན་ཟེར་དུས་ག་ལ་སེམས་ཀྱི་གཟུགས་བརྙན་རེད། སེམས་ཀྱི་གཟུགས་བརྙན་ཟེར་ན་ག་འདྲ་ཅིག་རེད། ངས་ཁྱོད་ལ་གོ་བརྡ་སྤྲད་པའི་སྐད་ཆ་ཟིག་བཤད་ན། དཔེར་ན་དེ་རིང་ཉི་མ་ཚ་བོ་འདུག་ཟེར་མཁན་འདྲ་བོ་ཟིག་བཤད་པ་ཆ་བཞག་ན། ངས་ཁོ་དཔེར་ན་དེ་རིང་ཉི་མ་ཚ་བོ་ཡོད་པའི་བསམ་བློ་དེ་ཡོད་ལ། བསམ་བློ་དེ་ཁོ་ལ་ཕར་སྤྲད་ཡ་དེ་ག་འདྲ་ཅིག་སྤྲད་དགོས་རེད་ཟེར་ན། ངས་ཁོ་དཔེར་ན་ལ་ལག་པ་རྒྱག་དེ་རིང་ཉི་མ་ཚ་བོ་འདུག་ཟེར་མཁན་དེ་ཚུར་ལས་ཁོའི་ཨ་མཆོག་ནང་འདི་ནས་ཕར་རྫོང་ཡ་ཡོད་མ་རེད། དེ་ཉི་མ་ཚ་བོ་ཡོད་པ་དེ་ངའི་བསམ་བློའི་གི་འཆར་སྒོ་ཅིག་རེད། ངའི་སེམས་ཀྱི་རང་བཞིན་ཅིག་རེད། དེའི་སེམས་ཀྱི་རང་བཞིན་དེ་འཚོལ་ཡ་གི་ཐབས་ལམ་འདྲ་དེ་སུས་འཚོལ་དགོས་རེད་ཟེར་ན། ཨ་ནི་ངག་ནས་ཉི་མ་ཚ་བོ་འདུག་ཟེར་ཡ་གི་སྒྲ་དེ་གི་འཚོལ་དགོས་རེད། དེ་ངག་ཐོག་ནས་ཕར་སླེབས་ཡོང་དུས་སྐབས་ལ། དེའི་ངག་དེ་མེ་ལོང་ནང་བཞིན་གྱི་ངག་དེ་ནང་ག་རེ་ཡོད་རེད་ཟེར་ན། དེ་རིང་ཉི་མ་ཚ་པོ་ཡིན་པ་དེ་ངག་དེ་ནང་ལ་གཟུགས་བརྙན་དེ་ཤར་བསྡད་ཡོད་རེད། ཉན་མཁན་དེ་གི་སྐད་དེ་གོ་བ་དང་མཉམ་དུ་སེམས་པའི་ནང་ལ་དེ་རིང་ཉི་མ་ཚ་པོ་ཡོད་པ་དེ་གོ་བ་ལེན་འགྲོ་གི་རེད། འོ་དེ་བྱས་ཙང་ཅ་ལག་འདྲ་བྱས་ན་ངས་འདུག་སེ་ཚུར་ལས་ལག་པའི་གི་ཁུ་གི་ལག་པ་ནང་ཕར་སྤྲད་ཡ་ཡོད་རེད། ཨ་ནི་མི་གི་བསམ་བློ་ཟེར་མཁན་དེ་ངའི་གི་བསམ་བློ་དེ་ཁོ་ལ་ཕར་སྤྲད་ཡ་དེ་ཐབས་ཤེས་དེ་ག་རེ་ཐོག་ནས་སྤྲད་དགོས་རེད་ཟེར་ན། བརྗོད་པ་ངག་གི་ཐོག་ནས་སྤྲད་དགོས། བརྗོད་པ་ངག་ཟེར་མཁན་དེ་མེ་ལོང་ནང་བཞིན་གྱི། དེའི་ནང་ལོགས་ལ་མི་གི་བསམ་བློའི་གི་འཆར་སྒོ་དེ་ཁྲ་ལྷམ་མེ་ཆགས་ནས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནས་ཨ་ནི་རྩོམ་རིག་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། སེམས་ཀྱི་སྣང་བརྙན་རེད། སེམས་ཀྱི་གཟུགས་བརྙན་ཆགས་ས་གི་མེ་ལོང་ཅིག་རེད་ཟེར་དེ་འདྲ་ལབ་དགོས་ཡོད་ས་རེད། དེ་ནས་ད་རྩོམ་རིག་གི་ངོ་བོ་དེ་ཚོ་མང་པོ་ཞུ་མི་དགོས་པ་བྱས། བྱས་ཙང་བརྡ་སྤྲད་པ་ཡིན་ན་རེད། རྩོམ་རིག་ཡིན་ན་རེད། དེ་ཚོ་གང་ག་ད་ལྟ་སེམས་ཀྱི་སྣང་བརྙན་མཚོན་པའི་གི་ངག་གི་རང་བཞིན་ཅིག་རེད་ཟེར་ནས་དེ་འདྲའི་ལབ་གི་ཡོད་ས་རེད། དེ་ནས་བྱས་ཙང་ད་རྩོམ་རིག་ཟེར་མཁན་དེ་འཇིག་རྟེན་ཐོག་ལ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། འགྲོ་བ་མི་བྱུང་ཚར་བའི་གི་རྗེས་ནས་འགྲོ་བ་མི་དེ་ཚོ་ལ་ཕྱི་རོལ་གྱི་ཁོར་ཡུག་ལ་བལྟས་པའི་དགའ་སྐྱོ་ཁྲོ་ཆགས་ཀྱི་རྣམ་པ་འདྲ་མི་འདྲ་ལས། དགའ་སྐྱོ་ཁྲོ་ཆགས་ཀྱི་རྣམ་པ་དེ་ཚོ་ཁོག་པའི་ནང་ལོགས་ལ་མ་ཤོང་ནས་དེ་ངག་གི་ཐོག་ནས་ཕར་སླེབས། ངག་གི་ཐོག་ནས་ཕར་སླེབས་པ་དེ་ལ་སླེབས་སྟངས་དེ་ལ་ཡང་སྒྱུ་རྩལ་གྱི་རྣམ་པའི་གི་ད་ཤུགས་རྐྱེན་སླེབས་པ་དེ་ནས་འགོ་བཙུགས་ཡོད་ཕྱིན་ནས་ད་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་རྩོམ་རིག་ཟེར་མཁན་དེ་སླེབས་པ་རེད་ཟེར་ནས་དེ་འདྲ་ལབ་དགོས་ཡོད་ས་རེད། དེ་ནས་རྩོམ་རིག་ཟེར་མཁན་དེ་ལ་རིན་ཐང་དང་འདྲ་མ་སོང་ན་ག་ཚད་ཅིག་ཡོད་རེད་ཟེར་ན། རྩོམ་རིག་ཟེར་མཁན་དེ་བྱ་བ་ཅིག་རེད། རྩོམ་པ་ཟེར་མཁན་དེ་བྱ་བ་ཅིག་རེད། ཨ་ནི་འཇིག་རྟེན་འདིའི་ཐོག་ལ་བྱ་བ་བྱེད་མཁན་རབ་དང་རིམ་པ་འོག་ལ་རེད། ཆེ་ས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ནས་འགོ་བཙུགས་ས། དེ་ནས་ཆུང་ས་ནས་འབུ་གྲོག་མ་ཡན་ཆད་བྱ་བ་བྱེད་པ་པོ་རེད། དེ་ཚོ་རང་རང་སོ་སོ་གིས་བྱེད་པའི་གི་བྱ་བ་དེ་ལ་མི་དང་མཐའ་ཁ་སྐད་ཅིག་ཡོད་ལ་མ་རེད། མི་དང་མཐའ་མེད་པའི་གི་ནང་ལོགས་རེད། ཁྱད་པར་དུ་རྩོམ་པ་གསུམ་གྱི་བྱ་བ་དེ་སུས་བྱེད་ཡག་གི་བྱ་བ་རེད་ཟེར་ན། དེ་མཁས་པས་བྱེད་ཡག་གི་བྱ་བ་ཅིག་རེད། ཉ་ཟིན་ཡས་ཅིག་ཡིན་ན་ཉ་པའི་བྱ་བ་རེད། རྡོ་བཟོ་ཡས་ཅིག་ཡིན་ན་རྡོ་བཟོ་གི་བྱ་བ་རེད། ཤིང་བཅད་ཡས་ཅིག་ཡིན་ན་ཤིང་བཟོ་གི་བྱ་བ་རེད། དེ་འདྲའི་བྱས་ཡོང་དུས་སྐབས་ལ་མཁས་པ་ཟེར་མཁན་དང་རྩོད་པ་ཟེར་མཁན་དང་རྩོམ་པ་ཟེར་མཁན་དེ་སུའི་བྱ་བ་རེད་ཟེར་ན། མཁས་པའི་བྱ་བ་ཅིག་རེད། དེ་མཁས་པ་གིས་མ་གཏོགས་མི་བླུན་པོ་དང་ལྐུགས་པ་གིས་བཟོ་མི་ཐུབ་པའི་བྱ་བ་ཅིག་རེད། ཨ་ནི་མཁས་པའི་བྱ་བ་དེ་གསུམ་གྱི་ནང་ལོགས་ནས་ཀྱང་མཁས་པ་ལས་རྩོད་པ་གལ་ཆེ་བ་དང་། རྩོད་པ་ལས་རྩོམ་པ་གལ་ཆེ་བ་ཡིན་ཙང་ནི། རྩོམ་པ་དང་མཁས་པ་ནང་ནས་ཀྱང་ད་མཁས་པའི་གི་མཁས་པ་ཆེས་ཕུལ་དུ་བྱུང་བའི་མཁས་པའི་གི་བྱ་བ་དེ་ག་རེ་རེད་ཟེར་ན་རྩོམ་པ་དེ་རེད། དེ་ཡིན་ཙང་ནི་ཤེས་བྱའི་རྣམ་གྲངས་མུ་མཐའ་མེད་པ་ག་འདྲ་ཅིག་ཡོད་ན། ཤེས་བྱ་ཡོངས་སུ་རྫོགས་པའི་གི་ནང་ལོགས་ནས་རབ་ཏུ་ཕུལ་དུ་བྱུང་བ། གལ་ཆེ་ཤོས། གནད་འགག་ཆེ་ཤོས། ཕན་ཐོགས་ཆེ་ཤོས། རིན་ཐང་ཆེ་ཤོས། རྩ་ཆེ་ཤོས་དེ་སུ་རེད་ཟེར་ན་རྩོམ་པ་ཁོ་ན་རེད། དུས་གསུམ་གྱི་རྫོགས་པའི་སངས་རྒྱས་དེ་ཚོ་ཡང་སུ་ལ་བརྟེན་ནས་སངས་རྒྱས་དགོས་རེད་ཟེར་ན། རྩོམ་པའི་གི་སྡེ་ལ་བརྟེན་བྱས་ནས་དེ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ནས་སངས་རྒྱས་མཁན་མ་གཏོགས་དེ་འདྲའི་ལ་མ་བརྟེན་མཁན་སྐུ་མདོག་ཅིག་ཡོད་མ་རེད་ལ། ད་ལྟའི་གི་ཆེ་ས་ནས་བྱས་ན་གནམ་གྲུ་དང་རི་ལི་དང་མོ་ཊ་བཟོ་མཁན་དེ་ཚོ་ཡང་དེ་བཟོ་ཡག་གི་རྩོམ་རིག་གི་སྡེ་ལ་བརྟེན་ནས་ཤེས་མཁན་ཅིག་མ་གཏོགས་རང་བྱུང་ལྷན་སྐྱེས་ཀྱི་ཤེས་མཁན་སྐུ་མདོག་ཅིག་ཡོད་མ་རེད། འབུ་གྲོག་མའི་ཁ་ལག་འཚོལ་ཡག་གི་བཟོ་འདྲ་བ་དང་ཉ་གི་ཆུ་སྐྱེལ་ཤེས་ཡག་གི་བཟོ་འདྲ་བ་དེ་ཚོ་རྩོམ་རིག་ལ་བརྟེན་དགོས་མ་རེད། དེ་ཁོ་རང་རང་བྱུང་ལྷན་སྐྱེས་ཀྱི་བཟོ་ཤེས་ཡག་ཅིག་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་གནད་འགག་ཡོད་པའི་གི་བྱ་བ་ཅིག་དང་ཕན་ཐོགས་ཡོད་པའི་ཕན་ཐོགས་ཆེན་པོ་ཡོད་པ། དམག་སྡེ་ཡིན་ན་འདྲ། ཆབ་སྲིད་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། འཛུགས་སྐྲུན་ཡིན་ན་འདྲ། ལག་རྩལ་ཡིན་ན་འདྲ། ག་འདྲ་ཅིག་གི་ཐོག་ལ་ཡ་དངོས་གནས་དེ་རླབས་ཆེ་བ་དང་ནུས་པ་ཆེ་བ་དང་ཕན་ཐོགས་ཆེ་བ་ཅིག་བཟོ་དགོས་ཀྱི་ཡོད་ན། གང་ཟག་གཅིག་གི་སྲོག་ལུས་ཀྱི་ནུས་པ་ཙམ་དེ་བཟོ་ཐུབ་ཀྱི་མ་རེད། གང་ཟག་མང་པོ་ཅིག་གི་སྲོག་ལུས་ནུས་པ་ཕྱོགས་བསྡོམས་རྒྱག་ཕྱོགས་བསྡོམས་རྒྱག་ཡར་རྩ་བ་མར་ཚུར་ཤུགས་གཅིག་ལ་ཚུར་བསྡུས་ནས་རྩོམ་རིག་ཟེར་མཁན་གྱི་དེབ་འདི་ལ་བརྟེན་ནས་མ་གཏོགས་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་འཇིག་རྟེན་འདིའི་ཐོག་ལ་ཆེས་རྩ་ཆེ་ཤོས། ཆེས་རིན་ཐང་ཆེ་ཤོས། ཆེས་གལ་ཆེ་ཤོས། ཆེས་གནད་འགག་ཆེ་ཤོས་དེ་སུ་རེད་ཟེར་ན་རྩོམ་རིག་ཁོ་ན་རེད་ལ། ཨ་ནི་འཇིག་རྟེན་འདིའི་ཐོག་ལ་ཤེས་པའི་གི་མིག་གི་ནང་ལ་བཤད་ན་ཡང་ད་ཆེས་རིན་ཐང་ཆེ་ཤོས་དང་ཆེས་གལ་ཆེ་ཤོས་དང་ཆེས་རྩ་ཆེ་ཤོས་དེ་སུ་རེད་ཟེར་ན་རྩོམ་པ་པོ་ཉག་གཅིག་རེད་ཟེར་ཡ་དེ་གནས་ལུགས་དང་རྒྱུ་མཚན་ལྡན་པའི་གི་ཐོག་ནས་ང་ཚོས་ཐག་གཅོད་བཟོ་ཐུབ་ཀྱི་རེད་ལ། འགྲེལ་བརྗོད་རྒྱག་ཆོག་གི་རེད། འགྲེལ་བརྗོད་དེ་ང་ཚོ་གཞུང་ལུགས་ནི་འདི་འདྲའི་ལབ་ཡོད་རེད། བཀའ་འགྱུར་ནི་འདི་འདྲའི་ལབ་ཡོད་རེད། བསྟན་འགྱུར་ནི་འདི་འདྲའི་ལབ་ཡོད་རེད། ཚན་རིག་པ་གཅིག་གིས་འདི་འདྲའི་ལབ་ཡོད་རེད་ཟེར་ཡ་གི་ལུང་འདྲེན་སྐད་ཆ་དེ་མ་རེད། མར་ཁེ་སི་གིས་ལབ་པ་ནང་བཞིན་གྱི་实事求是ཟེར། དངོས་པོའི་གི་ཐོག་ནས་བདེན་པ་འཚོལ་ཐུབ་ཡ་གི། དངོས་པོའི་ཐོག་ནས་བདེན་པ་འཚོལ་ཡ། གནམ་གྲུ་བཟོ་མཁན་གཅིག་ལ་མཚོན་ནས་འགྲོ་དགོས་ཀྱི་ཡོད་ན། གནམ་གྲུ་བཟོ་ཡ་གི་དེབ་དེ་སོགས་ལ་བརྟེན་ནས་ལ་གནམ་གྲུ་ཕུན་སུམ་ཚོགས་པ་བཟོ་ཡ་མ་གཏོགས། དེ་འདྲའི་ལ་མ་བརྟེན་ནས་རང་ཤུགས་ཀྱིས་གནམ་གྲུ་བཟོ་ཐུབ་ཡ་མེད་པ་དང་། ཐ་ན་འཇིག་རྟེན་གྱི་བྱ་བ་ཏོག་ཙམ་གནད་འགག་ཆེ་བ་ཅིག་ཡིན་ན། དེ་ལ་བརྟེན་པའི་གཞུང་ལུགས་གཅིག་ལ་བལྟས་པ་ཡིན་ན་ཡག་པོ་ཆགས་ཐུབ་པ་དང་། གཞུང་ལུགས་གཅིག་ལ་མ་བལྟས་ན་ཡག་པོ་ཆགས་མི་ཐུབ་པ། གཞུང་ལུགས་ཟེར་མཁན་དེ་ངག་ནས་ངག་ལ་བཤད་པ་གཅིག་པོ་མ་ཡིན་པ། ཡིག་ཐོག་ཡོད་མཁན་གཅིག་ལ་བལྟས་པ་ཡིན་ན་བརྟན་པོ་ཆགས་ཐུབ་ཡ་དང་ནུས་པ་ཡོད་མཁན་ཆགས་ཐུབ། དེའི་ཐོག་ནས་བྱས་ཙང་རྩོམ་རིག་གི་རིན་ཐང་ཟེར་མཁན་དེ་གལ་ཆེན་པོ་རེད་ཟེར་མཁན། རྩོམ་པ་པོ་གལ་ཆེན་པོ་རེད་ཟེར་ཡ་དེ་གཞུང་ལུགས་ཀྱི་ནང་ལོགས་ནས་བཤད་བཞག་ཡ་དང་ལྟ་གྲུབ་ནང་ནས་བཤད་བཞག་ཡ་གཅིག་པོ་མ་ཡིན་པ། དངོས་པོའི་གི་ཐོག་ནས་ཁོ་བདེན་དཔང་རག་ཡ་གི་གནད་དོན་དེ་རེད། འོ་ད་དེ་རྩོམ་པ་པོའི་གི་རིན་ཐང་དང་རྩོམ་རིག་གི་རིན་ཐང་མདོར་བསྡུས་སུ་བཤད་པའི་སྐད་ཆ་ཡིན། ཐུགས་རྗེ་ཆེ། དེ་ནས་མ་གཞི་སྤྱིར་བཏང་གི་དངོས་པོའི་རིན་ཐང་བཤད་ཡོང་དུས་སྐབས་ལ་སྨན་པ་གཅིག་ཡིན་ན་ཡང་ཁོ་རང་སྨན་གྱི་རིན་ཐང་དང་། དེ་ནས་སྨན་པ་གི་རིན་ཐང་དེ་གལ་ཆེན་པོ་དང་། དེ་ནས་ག་རེ་ཟེར་དགོས་རེད། རྩིས་པ་གཅིག་ཡིན་ན་ཁོ་རང་ཁོ་རང་གི་རིན་ཐང་དེ་གལ་ཆེན་པོ་བཤད་ཡ་ཡོད་ལ། དངོས་པོ་རང་རང་སོ་སོ་ལ་ཡོན་ཏན་ཡོད། ཡིན་ན་ཡང་ཡོན་ཏན་དེ་ཚོ་གང་གའི་གི་ད་བླ་ན་མེད་པ་དང་གོང་ན་མེད་པ་དེ་རྩོམ་རིག་གཅིག་པོ་རེད། གཞན་པའི་དེ་ཚོ་ཞ་ར་པ་ཅིག་དེ་ཚོ་གང་ག་གི་ཤིང་གི་གཙོ་བོ་འདྲ་བོ་དེ་སུ་ཆགས་ཀྱི་རེད་ཟེར་ན། དགོངས་དག་ང་དུས་ཚོད་ག་ཚོད་ཡོད་གོ་ཡིན། འོ་ཡ། དེའི་ནང་ལ་དྲི་བ་དྲིས་ལན་ཨེ་ཡོད། ཅི། འོ་ཡ། འོ་ཡ་ཐུགས་རྗེ་ཆེ། འོ་ཡ། འོ་ཡ་ཐུགས་རྗེ་ཆེ། ད་མ་ངས་བཤད་ཅེས་ཞུ་ད་ང་ལ་རྫོགས་ཡ་མེད། བཤད་ཁྱོད་ཚོ་ཉར་དགོས་ད་ཆེ་མེད། སྔས་མ་ལ་ང་ཚོ་མོན་གྷོ་ཊི་ལ་སྐུ་ངོ་ཅིག་ཕེབས་སོང་། དེ་ནས་དགོང་དག་ཆུ་ཚོད་6་པ་ཐོག་པ་ཡང་མིན་ཅིག་ལ་ཚོགས་འདུ་འགོ་བཙུགས། དེ་ནས་གློག་སྤར། དེ་ནས་མར་དེ་དུས་གློག་སྤར་དགོས་མ་རེད། ས་རུབ་ཚར་ཡོད་མ་རེད། དེ་ནས་ཁོང་གིས་ཅིག་བཤད་བཤད་བཤད། དེ་ནས་འདས་པའི་ལོ་རྒྱུས་དེ་དག་བཤད། ད་ལྟའི་གནས་ཚུལ་དེ་ཚོ་བཤད། ཁོ་གལ་ཆེན་པོ་ཁྱེད་རང་ཚོ་གི་མིག་བཙུམ་ནས་བཤད་བཤད། བར་ཅིག་ལ་ནི་ས་རུབ་གློག་སྤར་བ་ཟེར། དེ་ནས་འདུག་སེ་བཤད་བཤད། བར་ཅིག་ལ་སྐུ་ངོ་གི་མིག་ཡར་ཅིག་གདོང་དེ་ཁ་ལ་གང་ག་འགྲོ་ཚར་འདུག་ཟེར། སུ་ཅིག་བསྡད་མི་འདུག་ཟེར། འདི་ཝཱ་ར་ཎ་སི་ལ་དགེ་རྒན་ཅིག་མཁས་པ་ཆེན་པོ་ཞེ་དྲག་ད་ལྟ་དགོངས་པ་རྫོགས་ཟེར། སྤྱོད་འཇུག་ཆེན་པོ་བྲིས་དུས་སྐབས་ལ་སྤྱོད་འཇུག་ཆེན་པོ་གི་ད་ལེའུ་ཐ་མ་ལེའུ་དགུ་པ་ནང་ལོགས་ལ་ཤེས་རབ་ཀྱི་ལེའུ་ད་གལ་ཆེན་པོ་ཞེ་དྲག་དེའི་ནང་ལོགས་ལ་བྱས་ཙང་གནས་ལུགས་སྟོང་པའི་གི་དེ་བཤད་ས་དེ་ལ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་མཁན་ཞིག་དོན་དམ་དང་ནི་ཀུན་རྫོབ་དང་། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། དེ་གལ་ཆེན་པོ་ཞེ་དྲག་ད་ཁྱེད་གནད་འགག་ཆེན་པོ་ཡིན་ཟེར་ནས་མིག་མར་བཙུམ་ནས་བཤད་དུས་བཤད། བར་ཅིག་ལ་མིག་ཡར་ཅིག་གདངས་སྤུ་གུ་གང་ག་འགྲོ་ཚར་འདུག་ཟེར། བྱས་ཙང་དེ་ག་ཚོད་ར་བྱས། ལགས་སོ། ད་དངོས་གཞི་ཐོག་ནས་ཞུ་ཆོག་པ་ཅིག་དངོས་གཞི་དོན་ཚན་དང་པོ་དེ་ད་རྩོམ་རིག་དེ་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་ཡ་དེ། དོན་ཚན་དང་པོ་དེ་རྩོམ་རིག་དེ་འདས་པའི་དཔལ་ཡོན་གྱི་ཐོག་ནས་བཤད་ན། ད་རྩོམ་རིག་དེ་འདས་པའི་དཔལ་ཡོན་གྱི་སྙིང་བཅུད་ཀྱི་བཟོ་འདྲ་བོ་དེ་རེད། འདས་པའི་དཔལ་ཡོན་གྱི་སྙིང་བཅུད་ཟེར་དགོས་ན་འདས་པའི་དཔལ་ཡོན་གྱི་ད་སྒྲོན་མེ་གི་བཟོ་འདྲ་བོ་དེ་རེད། སྒྲོན་མེ་གི་བཟོ་འདྲ་ག་འདྲས་བྱས་ནས་ཆགས་རེད་ཟེར་ན། ང་ཚོ་ལོ་རྒྱུས་གཟིགས་མྱོང་མཁན་བྱས་ན། ང་ཚོ་འཛམ་གླིང་ཤར་ཕྱོགས་ཀྱི་ལོ་རྒྱུས་བལྟས་པ་ཡིན་ན་འདྲ། འཛམ་གླིང་ནུབ་ཕྱོགས་ཀྱི་ལོ་རྒྱུས་བལྟས་པ་ཡིན་ན་འདྲ། ཨོ་ཡ། དེ་ནས་ང་ཚོ་ག་རེ་ཟེར་ཡོད་ཟེར་ཤོད་ག་ཟེར་འདྲ། བསྐལ་པ་ཡ་ཐོག་གི་དུས་རབས་སྐབས་ཡིན་ན་འདྲ། བྲན་གཡོག་གི་དུས་རབས་སྐབས་ལ་ཡིན་ན་འདྲ། བཀས་བཀོད་རྒྱུད་འཛིན་གྱི་དུས་རབས་ཟེར་དགོས་ཡོད་ན་འདྲ། དུས་རབས་བར་མ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་ག་རེ་འདི་གནའ་དཔེ་གི་དུས་རབས་འདི་རིག་རྩལ་ཤ་སྟག་གི་དུས་རབས་སྐབས་ཟེར་དགོས་ཡོད་ན་འདྲ། གནའ་དཔེའི་དུས་རབས་སྐབས་ཟེར་དགོས་ཡོད་ན་འདྲ། བློ་འབྱེད་དུས་རབས་སྐབས་ཟེར་དགོས་ན། དེ་ནས་དུས་རབས་19་པ་དང་དུས་རབས་20་པ། དུས་རབས་རིང་ལུགས་ག་འདྲ་ཅིག་ཡིན་ན་ཡང་། དེ་ནས་དེ་ཚོ་གང་ག་གི་ད་འགོ་ཁུངས་འཇིག་རྟེན་འདིའི་ཐོག་ལ་ད་དཔལ་ཡོན་འདྲ་པོ་ག་འདྲ་བྱས་ནས་བྱུང་བ་རེད། རིག་གནས་འདྲ་པོ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ས། དེ་ནས་འཛམ་གླིང་ཤར་ཕྱོགས་འདྲ་པོ་ཅིག་ལ་ཆ་བཞག་ན། དེ་ནས་གནའ་རབས་གཏེར་མ་ཡིན་ན་འདྲ། གནའ་རབས་བར་མ་ཡིན་ན་འདྲ། ཉེ་རབས་ཀྱི་དུས་རབས་ཡིན་ན་འདྲ། འདི་ཚོ་གང་ག་གི་འགོ་ཁུངས། དེ་ནས་རིག་པའི་འགོ་ཁུངས་ཞུ་ས་གི་ས་ཆ་ག་བ་ཡིན་ན། དང་པོ་མིའི་འགྲོ་བ་ག་འདྲ་བྱས་ནས་བྱུང་བ་རེད། དེ་དུས་སྐབས་ལ་རིག་གནས་བྱུང་ཚར་ཡོད་མ་རེད། དཔལ་ཡོན་བྱུང་ཚར་ཡོད་མ་རེད། དཔལ་ཡོན་ཟེར་མཁན་དེ་ཚོ་དབྱིན་ཇིའི་སྐད་དེ་ད་ག་རང་ཚིག་བསྒྱུར་ཡོང་དུས་དཔལ་ཡོན་ཟེར་བསྒྱུར་ཤག་གང་ཅི་ང་ཚོ་བོད་སྐད་ཅིག་ཡིན་ན་རིག་གནས་ཟེར་ཡ་དེ་གི་ནང་ལ་ཕལ་ཆེར་ཐིག་ས་རེ་འདྲ་ཅིག་བྲིས་ཡོང་གི། ད་ང་གསལ་པོ་ཤེས་ཀྱི་མི་འདུག་ ཨོ་བྱས་ཙང་ད་དེ་ར་སྔ་མ་ཀ་མི་དེ་ཚོ་གི་ཨ་ནི་པ་དང་སྤུ་གུ་གི་རྣམ་པ་དེ་མཇལ་ནས་རྔ་མ་ཆད་སོང་བས། ད་སྤུ་རིམ་པས་རིམ་པས་མར་ཞུས་བྱས་ནས་ད་ཨ་ནི་སྲོག་ཆགས་གཞན་དག་ལས་རྣམ་པར་རྒྱལ་བའི་གི་སྨྲ་ཤེས་མཁན་ཆགས། སྨྲ་ཤེས་མཁན་ཆགས་པ་དེ་ཡང་དཔེར་ན་ཉི་མ་ཟེར་མཁན་བཟོ་འདྲ་དང་ཟླ་བ་ཟེར་མཁན་བཟོ་ཨ་ཕ་ཟེར་མཁན་དང་ཨ་མ་ཟེར་མཁན་བཟོ་འདྲ་བ་དེ་འདྲའི་གི་དབྱར་ཁ་དཔྱིད་ཁ་ཟེར་མཁན་འདོད་ཆགས་ཀྱི་མིང་དེ་ཚོ་སྨྲ་ཤེས་མཁན་ཆགས། སྲོག་ཆགས་གཞན་དག་དེ་ཚོ་གི་དེ་སྨྲ་ཤེས་ཀྱི་ཡོད་མ་རེད། ད་འགྲོ་བ་མི་ཟེར་ན་སྲོག་ཆགས་ཁག་ཅིག་སྨྲ་ཤེས་མཁན་ཆགས་པ་ནི་འགྲོ་བ་མི་སྲོག་ཆགས་གཞན་དག་དང་མ་འདྲ་བའི་ཁྱད་ཆོས་དང་པོ་དེ་ལས། སྨྲ་ཤེས་པ་ཙམ་དུ་མ་ཟད་པར་སྲོག་ཆགས་གཞན་དག་ལས་བརྒལ་བའི་གི་དོན་དག་གི་གོ་རྟོགས་ངེས་ཅན་ཞིག་སླེབས་པ་ལ་བརྟེན་ནས་ཨ་ནི་སྨྲ་ཤེས་པ་དང་དོན་གོ་བ་གཉིས་ཆགས། དེ་འདྲའི་ཆགས་པ་ནི་འགྲོ་བ་མི་ཞུས། འགྲོ་བ་མི་ཞུས་ན་ཡང་འགྲོ་བ་མི་གི་དཔལ་ཡོན་ཟེར་དགོས་ན་འདྲ། འགྲོ་བ་མི་གི་རིག་གནས་ཟེར་དགོས་ན་དེ་ད་དུང་ཆགས་ཚར་ཡོད་མ་རེད། དེ་ནས་སྨྲ་ཤེས་པ་དང་དོན་གོ་བ་གཉིས་ཀ་དེ་སྨྲ་ཡ་དེ་རྣམ་གྲངས་ཉུང་ཉུང་ཙམ་སྨྲ་ཤེས་པ་དང་རྣམ་གྲངས་དེ་དོན་དག་རྣམ་གྲངས་ངེས་ཅན་ཅིག་གོ་བ་ལ་བརྟེན་ནས་སྨྲ་ཤེས་དོན་གོ། ད་སྨྲ་ཤེས་ཡ་མང་རུ་མང་རུ་འགྲོ། དོན་གོ་ཡ་མང་རུ་མང་རུ་མང་རུ་འགྲོ་ཡོང་དུས་སྐབས་ལ་དེ་འདྲའི་གི་ཁྱད་པར་དེ་ཚོ་གང་ག་ཚོགས་པ་ཚོགས་པ་ཚོགས་པ་ཅིག་ཕྱོགས་གཅིག་ལ་བསྡད། ཁོང་ཚོ་འཚོ་སྡོད་བཟོ་གི་དུས་སྐབས་ལ་འཚོ་སྡོད་བཟོ་ས་གི་ཁོར་ཡུག་དེ་སུ་ལ་བརྟེན་དགོས་ཀྱི་འདུག་ཟེར་ན་ཡིན་གཅིག་མིན་གཅིག་གཙང་པོ་ཡོད་ས་དང་ཆུ་བོ་ཡོད་ས་དང་ཆུ་བོ་དང་གཙང་པོ་ལ་བརྟེན་ནས་དེ་གི་ཁོར་ཡུག་གི་ཉེ་འགྲམ་དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་རྩི་ཤིང་ཡིན་ན་རེད། དེ་ནས་དེ་ཤིང་ཏོག་གི་འབྲས་བུ་ཡིན་ན་རེད། ཆུ་ལ་གནས་པའི་སྲོག་ཆགས་དེ་ཚོ་བསད་ནས་ཟ་ཡ་རེད། དེ་འདྲའི་གི་ཁོ་འཚོ་བའི་ཆ་རྐྱེན་ལ་བརྟེན་ནས་མི་དེ་ཚོ་མང་རུ་མང་རུ་མང་རུ་ཆགས། མང་རུ་ཆགས་ནས་གྲོང་པ་ཆགས། གྲོང་པ་དེ་ཡར་མང་རུ་སོང་ནས་གྲོང་རྡལ་ཆགས། གྲོང་རྡལ་མང་རུ་ཡར་སོང་ནས་གྲོང་ཁྱེར་ཆགས། དེ་འདྲའི་ཆགས་པ་ལ་བརྟེན་ནས་གཞི་ནས་འགྲོ་བ་མི་གི་དཔལ་ཡོན་ཞུ་ལེ། འགྲོ་བ་མི་ཡི་དཔལ་ཡོན་ཞུ་བ་དང་འགྲོ་བ་མི་ཡི་རིག་གནས་ཞུ། འགྲོ་བ་མི་ཡི་དཔལ་ཡོན་དང་རིག་གནས་ཞུ་ཚར་བ་དེ་ཚོ་མི་ཉམས་པ་རྒྱུན་འཛིན་གྱིས་བདག་པོ་རྒྱག་ནས་དཔལ་ཡོན་དང་རིག་གནས་དེ་ཚོ་ཏག་ཏག་འཛིན་སྐྱོང་བྱས་པ་མ་ཟད་གོང་འཕེལ་གཏོང་ཡ་དེ་སུས་བཏང་ཡོད་རེད་ཟེར་ན། རྩོམ་རིག་ཉག་གཅིག་གིས་བཏང་ཡོད་རེད་མ་གཏོགས་རྩོམ་རིག་མེད་པའི་དུས་རབས་ཀྱི་སྐབས་སུ་དེ་ཚོ་འཕེལ་རྒྱས་འགྲོ་ཡ་དེ་མགྱོགས་པོ་སུ་ཡོད་མ་རེད་ལ། ཨ་ནི་དཔེ་ཆ་བཞག་ན། ནུབ་ཕྱོགས་ཀྱི་མི་ཁག་ཅིག་དང་ཤར་ཕྱོགས་ཀྱི་མི་ཁག་ཅིག་རང་རང་སོ་སོའི་གི་ད་གོམས་གཤིས་ཟེར་དགོས་ཡོད་ན་རིག་གནས་ཟེར་དགོས་ཡོད་ན་དཔལ་ཡོན་ཟེར་དགོས་ཡོད་ན་དེ་ཡར་རྒྱས་ཆེན་པོ་མེད་པའི་ཐོག་ནས་རྒྱུན་སྐྱོང་བྱེད་ཡ་ཙམ་རེད། རྩོམ་རིག་ཟེར་སྐད་ཟེར་མཁན་དེ་ཡོད་པ་མ་ཟད་སྐད་ཀྱི་རྒྱབ་ལོགས་ནས་ད་ཡི་གེ་ཟེར་མཁན་སླེབས་པ་ནས་བཟུང་སྟེ། ད་སྐད་དང་ཡི་གེ་གཉིས་ཀྱི་སྒྲོམ་གཞི་བྱས་ནས་ཨ་ནི་འགྲོ་བ་མི་ཡི་གི་དཔལ་ཡོན་དང་འགྲོ་བ་མི་ཡི་གི་རིག་གནས་དེ་ཚོ་ཡིག་ཐོག་བཀོད། ཡིག་ཐོག་བཀོད་པ་དེ་ཚོ་མི་གི་བསམ་བློའི་འཆར་སྒོ་གཞི་བཟུང་བྱས་ནས་ལྷ་གི་དཔལ་ཡོན་དང་ལྷ་གི་རིག་གནས་དེ་ཚོ་མར་འཁྱེར། མི་གི་དཔལ་ཡོན་དང་མི་གི་རིག་གནས་དེ་ཚོ་ཡར་འཁྱེར་བྱས་ནས་ད་འཇིག་རྟེན་འདིའི་ཐོག་ལ་འགྲོ་བ་མི་ཡི་གི་དཔལ་ཡོན་དང་འགྲོ་བ་མི་ཡི་གི་རིག་གནས་དེ་ཚོ་ལོ་8000་ཚུན་ཆད་ཀྱི་ད་ག་རེ་ཟེར་དགོས་རེད། རིག་གནས་དེ་ཚོ་མུ་མཐུད་ནས་ད་ལྟ་བར་དུ་གནས་ཐུབ་པའི་བཟོ་ཡ་དེ་ཐེངས་དང་པོ་བཟོ་མཁན་དེ་སུས་བཟོས་རེད་ཟེར་ན་རྩོམ་རིག་ཉག་གཅིག་ལ་བརྟེན་ནས་བཟོས་པ་རེད་ཟེར་ལབ་དགོས། རྩོམ་རིག་དེ་ཡང་དང་པོ་བལྟས་ས་དེ་རྩོམ་རིག་ལ་བརྟེན་ནས་བྱུང་བ་རེད། གཉིས་པ་དེ་རྩོམ་ཡིག་ལ་བརྟེན་ནས་བྱུང་བ་རེད། རྩོམ་རིག་ཟེར་དུས་སྐབས་ལ་ངག་ནས་ངག་ལ་བརྒྱུད། སྙན་ནས་སྙན་ལ་བརྒྱུད། ཞལ་ནས་ཞལ་ནས་བརྒྱུད་བསྡད་པའི་གི་སྒྲུང་སྙིང་རྗེ་པོ་དང་ལྷ་སྒྲུང་སྙིང་རྗེ་པོ་དང་མི་སྒྲུང་སྙིང་རྗེ་པོ་གི་ནང་ལོགས་ལ་འགྲོ་བ་མི་ཡི་གི་རིག་གནས་དང་དཔལ་ཡོན་དང་སྤྱི་ཚོགས་གནས་བབ་གང་ག་དེ་ནང་ཕར་བླུགས། ཨ་ནི་རྗེས་མ་དེ་ཕར་ཡིག་ཐོག་ཕབ་བྱས་ནས་ད་སྒྲུང་སྐད་གྲགས་ཆེན་པོ་དེ་ནས་མང་པོ་བྲིས་རེད། དེ་ནས་ནུབ་ཕྱོགས་པའི་ད་རེ་རེ་བཞིན་འགྲོ་བསམ། ནུབ་ཕྱོགས་པའི་ཡིན་ན་དེ་འདྲའི་ག་རེ་ཟེར་དགོས་རེད། དེ་བྲན་གཡོག་དེ་གྷི་རི་སི་བྲན་གཡོག་དུས་རབས་སྐབས་ནས་ཡིན་ནི་རེད། རོ་མའི་དུས་རབས་སྐབས་ནས་ཡིན་ནི་རེད། ལྷ་སྒྲུང་སྐད་གྲགས་ཆེན་པོ་མང་པོ་བྲིས་རེད། ཨ་ནི་བྱིས་སྒྲུང་སྐད་གྲགས་ཆེན་པོ་མང་པོ་བྲིས་རེད། འདྲེ་སྒྲུང་སྐད་གྲགས་ཆེན་པོ་མང་པོ་བྲིས་རེད། ཕར་ཀློག་པའི་སྐབས་ལ་སྒྲུང་རེད། དེ་གི་ཁོག་པའི་ནང་བླུགས་བཞག་པ་དེ་ཚོ་གང་ག་འགྲོ་བ་མི་ཡི་དཔལ་ཡོན་དང་རིག་གནས། འགྲོ་བ་མི་ལ་དགོས་པ་དང་བླང་དོར་བསླབ་བྱ་དེ་ཚོ་བླུགས་པ་རེད། ད་ག་ནང་བཞིན་གྱི་ཤར་ཕྱོགས་ཀྱི་ནང་ལོགས་ཚུར་བཤད་ན་ཨི་ཇིབ་ཀྱི་རེད། ད་ག་ནང་བཞིན་གྱི་བ་བི་ལོན་རེད། ཤིང་བོ་ལོ་ཡ་རེད། འོ་འདི་ཚོ་ཡོངས་སུ་རྫོགས་པའི་ནང་ལོགས་ནས་ཆོས་ལུགས་དང་འབྲེལ་བའི་གི་ཐོག་ནས་དེ་ནས་དམ་བཅའ་རྙིང་པ་རེད། དམ་བཅའ་གསར་པ་རེད། དེ་ནས་ག་རེ་ཟེར་དམ་པའི་གསུང་རབ་རེད། འདི་ཚོ་གི་ནང་ལོགས་ལ་ཡིན་པ་དེ་ལྷ་སྒྲུང་བྱས་ནས་བཤད་པ་རེད། དེ་ལྷ་སྒྲུང་དེའི་ནང་ལོགས་ལ་འགྲོ་བ་མི་གི་རིག་གནས་ཟེར་དགོས་ཀྱི་ཡོད་ན་འདྲ། གོམས་གཤིས་ཟེར་དགོས་ཀྱི་ཡོད་ན་འདྲ། ལམ་སྟོན་ཟེར་དགོས་ཀྱི་ཡོད་ན་འདྲ། དེ་ཚོ་གང་ག་བླུགས་པ་རེད། དེ་འདྲའི་བླུགས་པ་ལ་བརྟེན་བྱས་བྱས་ནས་ད་འདི་ནས་ཡར་བརྩིས་པའི་ལོ་4000 5000 6000་ཚུན་ཆད་ཀྱི་ཨ་ནི་འགྲོ་བ་མི་གི་བསམ་བློའི་དཔལ་ཡོན་ཟེར་དགོས་ཀྱི་ཡོད་ན་འདྲ། རིག་གནས་ཟེར་དགོས་ཀྱི་ཡོད་ན་འདྲ། ཕན་ཐོགས་ཡོད་པའི་བསླབ་བྱ་ཟེར་དགོས་ཀྱི་ཡོད་ན་འདྲ། ལམ་སྟོན་ཟེར་དགོས་ཀྱི་ཡོད་ན་དེ་ཚོ་གང་ག་མ་ཤེས་ནས་མུ་མཐུད་ནས་མར་བདག་པོ་རྒྱག་ནས་ད་ལྟ་བར་དུ་མར་སླེབས་པ་མ་ཟད། དེ་ཡར་རྒྱས་ཆེན་པོ་འགྲོ་ཡ་དེ་སུའི་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྩོམ་རིག་འདི་ཁོ་ན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། རྩོམ་རིག་ཟེར་མཁན་དེ་མེད་ན་ནམ་ཚེ་བས་འགྲོ་གི་རེད། ག་གེ་ཅིག་བསྡད་གི་མ་རེད། འོ་དེ་འདྲ་ཡིན་ཙང་ནས་བྱས་ཙང་རྩོམ་རིག་ཟེར་མཁན་དེ་འདས་པའི་དཔལ་ཡོན་གྱི་སྙིང་བཅུད་རེད། སྙིང་བཅུད་དེའི་ནང་ལོགས་ནས་ང་ཚོ་དང་འབྲེལ་བ་ཡོད་མཁན་གཅིག་གཅིག་པོ་ཚུར་འབུར་དུ་བཏོན་ནས་བཤད་ན་དེ་གལ་ཆེན་པོ་རེད། ང་ཚོ་བོད་མི་རིགས་འདྲ་པོ་ཅིག་ལ་བཤད་ན་འདས་པའི་དཔལ་ཡོན་གྱི་སྙིང་བཅུད་ཟེར་དགོས་ཡོད་ན་འདྲ། ད་ལྟའི་ང་ཚོ་འགྲོ་བོད་པ་གི་ད་སྲོག་རྩ་ཟེར་དགོས་ཡོད་ན་འདྲ། མ་འོངས་པ་འཛམ་གླིང་སྤྱི་པའི་གི་ད་སྲོག་རྩ་ཟེར་དགོས་ཡོད་ན་དེ་སུ་ཅིག་བྱམས་བརྩེ་རང་བཞིན་ཅན་གྱི་དམ་པའི་ཆོས་ལུགས་འདི་རེད། འདི་ལོ་2500་གི་སྔོན་ལ་འཛམ་བུ་གླིང་ལ་བྱུང་བ་རེད། འདི་བྱས་ཙང་འགྲོ་བ་མི་ཡི་སྤྱི་པའི་གི་ད་བླ་ན་མེད་པའི་དཔལ་ཡོན་དང་བླ་ན་མེད་པའི་རིག་གནས། བླ་ན་མེད་པའི་ལམ་སྟོན་ཅིག་རེད། ལམ་སྟོན་འདི་ གལ་སྲིད་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་མ་གཏོགས་ཡིག་ཐོག་བཀོད་ཡོད་མ་རེད་ལ། ཁོང་གི་སློབ་མ་དགྲ་བཅོམ་པ་500་བྱུང་ཡོད་ན་འདྲ། དེ་ནས་པཎྜི་ཏ་ག་ཚོད་བྱུང་ཡོད་ན་དེ་སོགས་ཡིག་ཐོག་བཀོད་པའི་ལོ་རྒྱུས་ཡོད་མ་རེད། དེ་ནས་མར་ལོ་གང་འཚམ་འགྲོ་ཚར་བའི་རྗེས་ལ་ད་གཞི་ནས་ཡིག་ཐོག་བཀོད་པ་རེད། ཡིག་ཐོག་བཀོད་པ་མ་ཟད་དེའི་གི་རྗེས་ལ་བྱུང་བའི་མི་རབས་རྗེས་མ་དེ་ཚོ་སངས་རྒྱས་དགོངས་པ་རྫོགས་ནས་ལོ་300་400་གི་རྗེས་ནས་དེ་ནས་དེའི་གཞུག་ལ་རེད། གཏེར་ཆོས་ཙམ་འགྲེལ་པ་ཙམ་གྱིས་བྱུང་བ་རེད། དེ་ཚོ་ཡིག་ཐོག་བཀོད་པ་རེད། དེ་འདྲའི་ཡིག་ཐོག་བཀོད་པ་ལ་བརྟེན་ནས་སངས་རྒྱས་དགོངས་པ་རྫོགས་ནས་ལོ་2500་ཕྱིན་ཚར་ན་ཡང་ད་དུང་ང་ཚོ་གི་སངས་རྒྱས་ཀྱི་ཆོས་ལུགས་འདི་གྲ་མ་ཉམས་པ་གྲ་མ་ཆག་པ་བྱས་ནས་ཨ་ནི་ལོངས་སུ་སྤྱོད་རྒྱུ་ཡོད་ནས་བསྡད་བསྡད་པ་འདི་སུའི་བཀའ་དྲིན་རེད་ཟེར་ན་རྩོམ་རིག་ཉག་གཅིག་ཁོ་ན་ལ་བརྟེན་ནས་བྱུང་བ་རེད། གལ་སྲིད་རྩོམ་རིག་ཟེར་མཁན་དེ་མེད་ན་སངས་རྒྱས་འདས་ནས་ལོ་2500་ཕྱིན་པ་དང་མཉམ་དུ་སངས་རྒྱས་ཀྱི་ཆོས་ལུགས་ཡང་དགོངས་པ་རྫོགས་ཚར་རེད་མ་གཏོགས་ཕྱིན་ལྷག་གི་མ་རེད། ད་ལྟ་བར་དུ་སངས་རྒྱས་ཆོས་ལུགས་གྲ་མ་ཉམས་པ་གྲ་མ་ཆག་པ་ལྷག་བསྡད་དེ་སུའི་བཀའ་དྲིན་བརྟེན་ནས་ལྷག་པ་རེད་ཟེར་ན། ལོ་སྟོང་ཕྲག་གི་སྔོན་ནས་སངས་རྒྱས་ཀྱི་གསུང་རབ་དེ་ཚོ་ཡིག་ཐོག་མར་ཕབ། དེ་ཚོ་ལ་འགྲེལ་པ་བྲིས། འགྲེལ་པ་ཡིག་ཐོག་མར་ཕབ་པ་དེ་བཀའ་དྲིན་དེ་ལ་བརྟེན་བྱས་ནས་ད་ད་ལྟའི་བར་དུ་མ་གཏོགས་ང་ཚོ་ལུས་བསྡད། བྱས་ཙང་དེ་འདྲ་ཡོད་ཙང་ནི་རྩོམ་རིག་ཟེར་མཁན་དེ་འདས་པའི་དཔལ་ཡོན་གྱི་སྙིང་བཅུད་རེད། འོ་དེའི་རིགས་འདྲ་ནས་དེ་འདྲ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་འདས་པའི་དཔལ་ཡོན་གྱི་སྙིང་བཅུད་དེ་རེད། ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་འདས་པའི་དཔལ་ཡོན་གྱི་སྙིང་བཅུད་ག་རེ་རེད་ཟེར་ན་བོད་བཙན་པོའི་དུས་རབས་དེ་ཚོ་སྐབས་ལ་ཡིག་ཐོག་བཀོད་བཞག་འཇོག་གི་དེ་ནས་མགུར་ཡིན་ནི་རེད། སྨན་གྱི་སྐོར་ཡིན་ནི་རེད། དེ་ནས་ལོ་རྒྱུས་ཡིག་ཚང་གི་སྐོར་ཡིན་ནི་རེད། དེ་ཚོ་ལ་བལྟས་བྱས་ན་ང་ཚོ་འཛམ་བུ་གླིང་སུ་ཡིན་ན་ང་ཚོ་བོད་མི་རིགས་འདི་ལ་ལོ་སྟོང་ཕྲག་སྔོན་ནས་རིག་གནས་ཡོད་མཁན་ཅིག་དང་དཔལ་ཡོན་ཡོད་མཁན་ཅིག་དང་རྒྱལ་ཁབ་ཡོད་མཁན་ཅིག་དང་དེ་ནས་རིག་གནས་ཡོད་མཁན་ཅིག་ཡིན་ཟེར་ནས་སྤོབས་པ་ཆེན་པོ་བྱས་ནས་བཤད་ཆོག་ཡ་དང་སྐབས་དེ་དུས་སྐབས་ལ་ཡིན་ན་ཡང་ཁོ་ཨ་ནི་སོ་སོའི་གི་རིག་གནས་གལ་ཆེན་པོ་དེ་ཚོ་མ་ཉམས་རྒྱུན་འཛིན་བྱས་ནས་བསྡད་ཐུབ་ཡ་དེ་སུའི་བཀའ་དྲིན་ལ་བརྟེན་ཡོད་རེད་ཟེར་ན་རྩོམ་རིག་ཉག་གཅིག་གི་བཀའ་དྲིན་དེ་ལ་བརྟེན་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲའི་རྩོམ་རིག་མེད་པ་དཔེར་ན་བོད་ལ་ཆ་བཞག་ན་ལོ་སྟོང་ཕྲག་སྔོན་ལ་བོད་པ་ལ་དམག་སྡེ་གི་རྩོམ་རིག་ཡོད་མ་རེད། དེ་ནས་རྫུ་འཕྲུལ་གྱི་རྩོམ་རིག་ཡོད་མ་རེད། ལག་རྩལ་གྱི་རྩོམ་རིག་ཡོད་མ་རེད། ཚན་རིག་གི་རྩོམ་རིག་ཡོད་མ་རེད། དེ་འདྲའི་རྩོམ་རིག་མེད་པ་ལ་བརྟེན་ནས་ང་ཚོའི་འདས་པའི་གི་ལོ་རབས་ཀྱི་ནང་ལོགས་ལ་སྟོང་ཆ་ལུས་པ་གཅིག་པོ་མ་ཡིན་པ། ད་ལྟ་བར་དུ་སྟོང་ཆ་ལུས་སོང་ཡ་དེ་ཚོ་གང་ག་དེ་ག་རེ་རེད་ཟེར་ན་སྔས་མ་མེད་རྗེས་ལ་བཟོ་མ་ཕོད་པ་བྱས་ཙང་དེ་གི་ཞན་ཆ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་རྩོམ་རིག་ཟེར་མཁན་དེ་འདས་པའི་དཔལ་ཡོན་གྱི་སྙིང་བཅུད་ག་འདྲས་ཅིག་ཡོད་ན་ཨ་ནི་མི་རབས་དེའི་གི་ནང་ལོགས་ལ་དེའི་གི་ག་རེ་ཟེར་དགོས། མཇུག་འབྲས་ཟེར་དགོས་ན་ཕན་ཐོགས་ཟེར་དགོས་ན་ནུས་པ་ཟེར་དགོས་ན་དེ་གྲ་མ་ཉམས་པ་བྱས་ནས་སླེབས་ཀྱི་རེད། དཔེར་ན་ང་ཚོ་བོད་མི་རིགས་ནང་ལ་དེ་སྔའི་དམག་སྡེ་གཏེར་ཆོས་བྲི་མཁན་བྱུང་ཡོད་མ་རེད། ཆབ་སྲིད་ཀྱི་གཏེར་ཆོས་བྲི་མཁན་བྱུང་ཡོད་མ་རེད། དེ་འདྲའི་མ་བྱུང་བ་ཡིན་ཙང་ནི་བྱས་ཙང་དེ་གི་འདས་པའི་དཔལ་ཡོན་གྱི་སྙིང་བཅུད་དེ་ཡོད་མ་རེད། འདས་པའི་དཔལ་ཡོན་གྱི་སྙིང་བཅུད་དེ་མེད་པ་ཡིན་ཙང་ནི་ད་ལྟ་ལ་ང་ཚོ་དེ་གི་ད་སྟོང་ཆ་ཟེར་དགོས་ཡོད་ན་ཞན་ཆ་ཟེར་དགོས་ཡོད་ན་དེ་ལུས་ནས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་ང་ཚོས་དེ་རྩོམ་རིག་ཟེར་མཁན་དེ་འདས་པའི་དཔལ་ཡོན་གྱི་སྙིང་བཅུད་རེད་ཟེར་ནས་ངོས་འཛིན་བྱེད་ཆོག་གི་རེད་དྲན། དེ་ནས་དོན་ཚན་གཉིས་པ་ཟེར་དེ་རྩོམ་རིག་ཟེར་མཁན་དེ་ད་ལྟའི་སྤྱི་ཚོགས་ཀྱི་སྒྲོན་མེ་རེད། ད་ལྟའི་དུས་རབས་20་གི་མཇུག་ཡིན་ན་རེད། དུས་རབས་21་པའི་ཡིན་ན་རེད། འཛམ་བུ་འདི་ལ་གླིང་འདི་ཕར་ཁྲ་ལྷམ་མེ་བྱས་ནས་བསྡད་ཐུབ་ཡ། གྲ་མ་ཉམས་པ་གྲ་མ་ཆག་འཕེལ་རྒྱས་དང་ཡར་རྒྱས་ཆེན་པོ་འགྲོ་ས་འདི་ཚོ་གང་ག་དེ་སུ་ལ་བརྟེན་པ་རེད་ཟེར་ན། དམག་སྡེ་ལ་བརྟེན་པ་ཡོད་རེད། ཚོང་འབྲེལ་ལ་བརྟེན་པ་ཡོད་རེད། དཔལ་འབྱོར་ལ་བརྟེན་པ་ཡོད་རེད། རྫུ་འཕྲུལ་ལ་བརྟེན་པ་ཡོད་རེད། ལག་རྩལ་ལ་བརྟེན་པ་ཡོད་རེད། ཡིན་ན་ཡང་དེ་ཚོ་གང་ག་གི་རྩ་བའི་གི་རྩ་བ་ཟེར་དགོས་ན་རྩ་བའི་གི་རྩེ་མོ་ཟེར་དགོས་ན་དེ་སུ་རེད་ཟེར་ན། དེ་ཚོ་གང་ག་གི་རྩ་བ་ཡར་ཡར་ཡར་གཏུགས་འགྲོ་ན་ཐུག་ས་ཨང་དང་པོ་དེ་སུ་ལ་ཐུག་ཡོད་རེད་ཟེར་ན་རྩོམ་རིག་ཉག་གཅིག་ལ་ཐུག་ཡོད་རེད་ཟེར་ནས་སྤོབས་པ་ཆེན་པོའི་ཐོག་ནས་བཤད་ཆོག་གི་རེད། དེ་འདྲ་བཤད་ཆོག་ཡ་ག་རེ་རེད་ཟེར་ན། འཛམ་བུ་གླིང་དུས་རབས་20་པའི་གི་ནང་ལོགས་ལ་འགྱུར་བ་ཆེན་པོ་གཏོང་ཡ་ཨང་དང་པོ་དེ་སུས་བཏང་པ་རེད་ཟེར་ནོ་ཅིག་ལབ་ན་ཚན་རིག་གིས་བཏང་པ་རེད། དུས་རབས་29་པ་ལ་དུས་རབས་20་པའི་གི་ནང་ལོགས་ལ་ཚན་རིག་ཤུགས་ཆེན་པོ་ཞེ་དྲག་དར། གློ་བུར་དུ་ཚན་རིག་ཤུགས་ཆེན་པོ་ཞེ་དྲག་དར་བ་ལ་བརྟེན་ནས་ཚན་རིག་གི་ཐོག་ནས་ལག་རྩལ་བྱུང་། ལག་རྩལ་གྱི་ཐོག་ནས་རྫུ་འཕྲུལ་བྱུང་། རྫུ་འཕྲུལ་གྱི་རྒྱབ་ལོགས་ཚོང་འབྲེལ་བྱུང་། ཚོང་འབྲེལ་གྱི་རྒྱབ་ལོགས་ལ་འདོད་རྔམ་བྱུང་། འདོད་རྔམ་སྐྱེས་བྱས་ནས་དེ་ནས་ཆིངས་འདྲ་མི་འདྲ་བཀོད་ནས་བཞག་དེ་ནས་དམག་འཁྲུག་རྒྱག་ཡ་འགོ་བཙུགས། དམག་ཆེན་དང་པོ་བྱུང་། དམག་ཆེན་གཉིས་པ་བྱུང་། དེ་འདྲའི་མང་པོ་བྱུང་བ་རེད། དེ་ཚོ་གང་ག་སུ་ས་ནས་བྱུང་བ་རེད་ཟེར་ན་ཚན་རིག་ས་ནས་བྱུང་བ་རེད་ཟེར་ནས་ལབ། བྱས་ན་ཚན་རིག་ག་བ་ནས་བྱུང་བ་རེད་ཟེར་ཡ་དེ་རྩད་བཅད་དགོས། ཚན་རིག་ཟེར་མཁན་དེ་མི་གཅིག་གི་རྣམ་དཔྱོད་གཅིག་པོ་གཅིག་གིས་ཐག་བཅད་བཞག་བྱས་ནས་རེད་མི་འདུག་མི་གཅིག་གིས་བཟོ་བཞག་གི་རྣམ་དཔྱོད་དང་མི་གཞན་གཅིག་གི་རྣམ་དཔྱོད་གཉིས་ཚིག་བསྡུར་དགོས་རེད། བསྡུར་ཡ་དེ་ཚོ་ཡིན་གཅིག་མིན་གཅིག་ཡིག་ཐོག་ཕབ་ན་མ་གཏོགས་ཚན་རིག་པའི་གི་ཀླད་པའི་ནང་ཡོད་བསྡད་པ་དེ་ཁོ་ན་གི་ཁུངས་སྐྱེལ་ཡ་བྱས་ནས་རེད་མི་འདུག་དེ་ཡིན་གཅིག་མིན་གཅིག་མ་ཡིག་ཐོག་ཕབ་གི་དེ་རེད་ཟེར་ནས་ཨེན་སི་ཐན་གྱིས་ཁོ་རང་གི་ཚན་རིག་གི་ལམ་ཁ་གསར་པ་བཤད་དེ་ཡིག་ཐོག་མར་ཕབ་གི་དེ་ག་ལ་དེ་མར་ཡིག་ཐོག་ཕབ་ཡ་གི་ཚད་ལྡན་འདྲ་དེ་མ་རག་ནས། སྔས་མ་ཡོད་བསྡད་འཇོག་གི་ད་ཡི་གེ་དང་ཨང་གྲངས་དེ་གི་དེ་དོན་དག་དེ་འཚོལ་མ་ཐུབ་ནས་ལོ་བདུན་རྗེས་སུ་འགོར་ཕྱིན་དེ་ནས་མར་ཕབ་རེད་ཟེར་ལབ་དེ། དེ་འདྲ་ཡིན་ཙང་བྱས་ཙང་ཁོ་གནད་དོན་གལ་ཆེན་པོ་རྒྱ་ཆེན་པོ་གཏིང་ཟབ་པོ་གང་འདྲ་ཅིག་ཡིན་ན་དེ་རྩོམ་རིག་ཐོག་ལ་མར་ཕབ་མ་ཐུབ་བར་དུ་དེ་གི་བེད་སྤྱོད་ཀྱི་རང་བཞིན་ཡིན་ན་རེད། ཕན་ཐོགས་ཀྱི་རང་བཞིན་ཡིན་ན་རེད། དེ་ནས་ཆགས་སྡང་གི་རང་བཞིན་ཡིན་ན་རེད། དེ་གི་མཇུག་འབྲས་ཀྱི་རང་བཞིན་དང་ཁེ་ཕན་གྱི་རང་བཞིན་དེ་ཚོ་ཆ་ཆེན་པོ་ཕྱིན་ནས་ཡོང་ཐུབ་ཡ་ཅིག་རེད་མི་འདུག་ཤེས་བྱ་གལ་ཆེ་ག་འདྲ་བྱས་ན་དེ་རྩོམ་རིག་ཐོག་ལ་མར་ཕབ་ཚར་བའི་རྗེས་ལ་གཞི་ནས་ད་དེ་གི་བེད་སྤྱོད་ཀྱི་རང་བཞིན་དེ་དེ་ནས་རྒྱ་ཆེན་པོ་འགྲོ་ཡ་དང་ཕན་ཐོགས་ཀྱི་རང་བཞིན་ཡིན་ན་གནས་བབ་ཀྱི་རང་བཞིན་ན་དེ་རྒྱ་ཆེན་པོ་གཏོང་ཐུབ་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་བྱས་ཙང་རྩོམ་རིག་ཟེར་མཁན་དེ་ད་ལྟའི་སྤྱི་ཚོགས་འདི་གི་ནང་ལོགས་ལ་སྒྲོན་མེ་རེད་ཟེར། དེ་ནས་དེ་ཙང་སྒྲོན་མེ་དེ་ད་ང་ཚོ་ཆ་ཆེ་ས་ཕར་བཤད་མི་འགྲོ། བོད་ནང་ལོགས་ཚུར་བཤད་ན་ང་ཚོ་བོད་པའི་ནང་ལོགས་ལ་ད་རྩོམ་རིག་དེ་ད་ལྟའི་སྤྱི་ཚོགས་ཀྱི་སྒྲོན་མེ་རེད་ཟེར་ཏེ་བོད་ནང་ལོགས་རྩོམ་རིག་སྤྱི་ཚོགས་ཀྱི་སྒྲོན་མེ་བཟོ་ཐུབ་ཡ་རྐང་གཅིག་ཡོད། དེ་ག་རེ་རེད་ཟེར་ན་ནང་ཆོས་ཀྱི་རྩོམ་རིག་དེ་རེད། ནང་ཆོས་ཀྱི་རྩོམ་རིག་འདི་དུས་རབས་20དང་དུས་རབས་21པའི་གཉིས་ཀའི་ནང་ལོགས་ལ་ད་ཤུལ་མ་ཐོག་གི་ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་སྟངས་འབྲུག་སུ་དེ་ནས་བུ་ཅོ་དགེ་སུ་སེ་འབྲས་དགའ་སུ་དེ་ནས་ས་ངོ་ཚ་སུ་ཆོས་ལུགས་གྲུབ་མཐའ་འདྲ་མི་འདྲ་མང་པོ་འདི་ཚོ་གང་ག་ནང་མཁན་པོ་ཡོད་རེད། དགེ་བཤེས་ཡོད་རེད། སྤྲུལ་སྐུ་ཡོད་རེད། འདི་ཚོ་གང་ག་གིས་བཤད་གི་ཡོད་རེད། དེ་ནས་བཙལ་གི་ཡོད་རེད། བྲི་གི་ཡོད་རེད། བརྩམ་གི་ཡོད་རེད། དེ་འདྲས་བྱས་བྱས་ནས་དེ་གི་ཤུགས་རྐྱེན་དེ་ཨ་ནི་བོད་པའི་ནང་ལོགས་གཅིག་པོ་གི་ལ་མ་བྱུང་ནས་ཧི་མ་ལ་ཡའི་རི་རྒྱུད་གཅིག་པོ་ལ་མ་བྱུང་ནས་དེ་ལས་བརྒལ་བྱས་འཛམ་གླིང་ཤར་ཕྱོགས་གཅིག་པོ་ལ་མ་བྱུང་ནས་ནུབ་ཕྱོགས་ལ་བརྒལ་བྱས་ད་འཛམ་གླིང་ཤར་ནུབ་གཉིས་ཀ་ལ་ཆོས་ཚོགས་བརྒྱ་ཕྲག་མང་པོ་བཙུགས། དགེ་བཤེས་དང་མཁན་པོ་བརྒྱ་ཕྲག་མང་པོ་ཕྱི་ལོགས་ཕེབས། ཨ་ནི་ཕྱི་ལོགས་མི་དེ་ཚོ་དེ་སྔའི་ཆོས་དང་རིག་གནས་ཟེར་ན་གོ་ཆོད་ན་མ་མྱོང་མཁན་མང་པོ་ཅིག་ཧ་ཐང་ཐང་ཅིག་བྱས་ནས་དེ་ས་ནང་པའི་གི་ཨ་རེ་ང་ཚོ་བོད་པའི་གི་སངས་རྒྱས་ཆོས་ལུགས་ཟེར་གི་ན་ནང་པའི་སངས་རྒྱས་ཆོས་ལུགས་ཟེར་གི་འདི་གི་ཐོག་ལ་དད་པ་ཆེན་པོ་ཞེ་དྲག་བཟོ་དོ་སྣང་ཆེན་པོ་ཞེ་དྲག་བཟོ་ཡ་དེ་སུས་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་བཤད་པ་གཅིག་པོ་གཅིག་གི་མ་རེད། དེའི་རྒྱབ་ལོགས་ལ་རྩོམ་པ་ལ་བརྟེན་ནས་བྱུང་བ་རེད། རྩོམ་པ་དེ་གལ་ཆེ་བ་དང་གནད་འགག་ཆེ་བ་ཆགས་དེ་རེད། བྱས་ཙང་འཛམ་བུ་གླིང་ཡོངས་རྫོགས་ང་ཚོའི་གི་ཆོས་ལུགས་དང་ལྟ་གྲུབ་ཀྱི་ཕར་གསལ་པོ་བཟོ་ཡ་དེ་ཚོ་སུའི་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་ང་ཚོ་ནང་ཆོས་ཀྱི་རྩོམ་རིག་འདི་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་ནི་ང་ཚོ་བོད་པ་འདྲ་པོ་ཅིག་མཚོན་ན་རྩོམ་རིག་དེ་ད་ལྟ་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་ཏེ་ཆོས་ལུགས་ཀྱི་རྩོམ་རིག་འདི་ད་ལྟ་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་སྒྲོན་མེ་ཆགས་དེ་རེད། ཡིན་ན་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་རྩོམ་རིག་འདི་སྤྱི་ཚོགས་ཀྱི་སྒྲོན་མེ་ཆགས་མ་ཐུབ་པ་དེ་ག་རེ་བ་ལ་རེད་ཟེར་ན་ད་ལྟའི་བར་དུ་ལོ་རྒྱུས་ནང་ལ། བོད་ཀྱི་རིག་གནས་དང་དཔལ་ཡོན་གྱི་ལོ་རྒྱུས་དེ་བཤད་ཡོང་དུས་སྐབས་ལ་ཕལ་ཆེར་ལོ་5000 4 5དེ་འདྲའི་ཡས་མས་ཀྱི་ལོ་རྒྱུས་བཤད་ཡ་རག་གི་ཡོད་ས་རེད། དེའི་གི་ནང་ལོགས་ལ་ང་ཚོ་ལ་དམག་དོན་གྱི་རྩོམ་རིག་ཡོད་མ་རེད། དཔལ་འབྱོར་གྱི་རྩོམ་རིག་ཡོད་མ་རེད། ལག་རྩལ་གྱི་རྩོམ་རིག་ཡོད་མ་རེད། ཚན་རིག་གི་རྩོམ་རིག་ཡོད་མ་རེད། ཚོང་འབྲེལ་གྱི་རྩོམ་རིག་ཡོད་མ་རེད། ཨང་རྩིས་ཀྱི་རྩོམ་རིག་ཡོད་མ་རེད། ང་ཚོ་ཨང་རྩིས་ཀྱི་རྩོམ་རིག་དེ་སྐར་མ་གྲངས་ཀ་རྒྱག་བྱས་ནས་ལ་ཆར་པ་འབབ་ས་རེད་ཟེར། ཉི་མ་འཛུལ་ས་རེད་ཟེར། ཟླ་བ་འཛུལ་ས་རེད་ཟེར་མཁན་དེ་མ་གཏོགས། ཨ་ནི་ཨང་རྩིས་རྩིས་བྱས་ནས་ལ་ང་ཚོས་དེ་ཡོད་མ་རེད། ཚོང་གི་དེ་འདྲའི་ལམ་ཁ་དེ་ཚོ་ང་ཚོ་ཡོད་མ་རེད། བྱས་ཙང་དེ་ཚོ་མེད་པ་ཡིན་ཙང་ད་ལྟ་ང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་སྒྲོན་མེ་བཟོ་ཡ་གི་རྩོམ་རིག་མེད་པ་དེ་ག་རེ་རེད། དམག་དོན་གྱི་རྩོམ་རིག་མེད་པ་ཡིན་ཙང་དེ་ང་ཚོ་ག་དུས་ཡིན་ན་ལག་པ་གཉིས་ཀྱི་མགོ་ཤོར་ནས་དེ་ནས་མི་གི་ལུང་པ་ལ་འགྲོ་དགོས་ཡ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། དམག་དོན་གྱི་རྩོམ་རིག་མེད་ནས་བྱུང་བ་རེད། དམག་དོན་གྱི་རྩོམ་རིག་གི་སྒྲོན་མེ་འདི་ཡོད་ན་ང་ཚོ་མིག་བཙུམ་ནས་འགྲོ་གི་ཐུབ་ཀྱི་མ་རེད། སྒྲོན་མེ་དེའི་སྒོ་ནས་ང་ཚོས་ཚུར་གཡུག་ཤོར་ན་ཕར་ལ་གཡུག་ཆོག་གི་རེད། ཨ་ནི་ཚུར་འཛིན་ན་ཕར་ལ་འཛིན་ཆོག་གི་རེད། ང་ཚོ་དམག་དོན་གྱི་རྩོམ་རིག་གི་སྒྲོན་མེ་འདི་མེད་པ་ཡིན་ཙང་ན་ནག་ཐོག་མེད་ཅིག་ནས་སླེབས་ཀྱི་ཐུབ། སྔས་མ་ལ་ཕོ་བྲང་པོ་ཏ་ལ་ནས་དེ་འདྲ་བདག་ཐོག་བློ་ཁོག་ཆེན་པོ་ཕྱི་རྒྱལ་ལ་མི་སྐྲག་མཁན་དེ་ཚོ། ཕོ་བྲང་པོ་ཏ་ལ་གི་སྒོ་ཐོ་བ་གིས་གཏོར་ནས། ཨ་ནི་མེ་མདའ་འདི་འདྲ་ཞིག་འཁྱེར་ཡོང་ཅིག་ད་ནི་མེ་མདའ་སུ་ལ་དགོས་ཀྱི། གྲྭ་པ་ངན་མ་དེ་ཚོ་མེ་མདའ་ངར་ཁུར། མི་ང་དེ་ཚོ་མེ་མདའ་གཉིས་ཟེར་ཚུར་ལེན་ནས། ད་མེ་མདའ་རྒྱག་ཟེར་དུས་སྐབས་ལ་མི་ཚེ་གཅིག་ལ་མེ་མདའ་ལ་ལག་པ་འཆང་མྱོང་ཡོད་མ་རེད། མེ་མདའ་ལག་པ་འཆང་ཡ་ཕར་བཞག་ནས་ཁྱི་འདི་བའི་ནང་ལ་དམག་ལ་ལྟ་བའི་གཏམ་བཤད་ཟེར་ན་དམག་ལ་མིག་གིས་ལྟ་ཆོག་མ་རེད། མཚོན་ཆ་ལ་ལག་པ་འཆང་ཆོག་མ་རེད། དེ་འདྲའི་གི་ད་ཞི་བདེ་གི་ཁོར་ཡུག་དཀར་པོ་གཅིག་གི་ནང་ལོགས་ལག་པ་ལ་མེ་མདའ་སྤྲད་འོང་དུས་སྐབས་ལ། ད་མེ་མདའ་ག་འདྲས་བྱས་ནས་བེད་སྤྱོད་གཏོང་དགོས་རེད། མེ་མདའ་ལྕགས་ཀྱི་དབུ་ཁུང་ཅིག་ཡོད་ར། དེ་ལྕགས་རེད། ཨ་ནི་དེ་སོ་སོ་ལ་ཚུར་ཁ་གཏད། མདུན་གྱི་འགྲོ་ས་དབུ་ཁུང་དེ་སོ་སོ་ལ་ཚུར་ཁ་གཏད། རྒྱབ་ལོགས་ཤིག་གི་ཉག་ང་དེ་ཕར་ཁ་གཏད་ནས་འདི་འདྲས་བྱས་ནས་གཞུ་ཡ་མ་གཏོགས་མེ་མདའ་འདི་འདྲས་ཟེར་ཕར་རྒྱག་གི་རེད་བེད་སྤྱོད་དེ་གཞུང་བཀའ་པོད་ལྔ་ནས་ཁྱོན་ནས་བྲིས་ཡོད་མ་རེད། སྔགས་བསྐྱེད་རྫོགས་གཉིས་ཀྱི་ཁྱོན་ནས་བྲིས་ཡོད་མ་རེད། བྱས་ཙང་བོད་པའི་རྩོམ་རིག་གཞུང་བཀའ་པོད་ལྔ་དང་སྔགས་བསྐྱེད་རྫོགས་གཉིས་ནས་མེད་པ་ཡིན་ཙང་ནས་མེ་མདའ་འཕེན་དུས་སྐབས་ལ་ད་འཕེན་སྟངས་རིག་པའི་ཡུལ་དེ་ཡོད་མ་རེད། འོ་བྱས་ཙང་རྩོམ་རིག་གི་སྒྲོན་མེ་གཅིག་མེད་ན་ཞན་ཆ་ག་རེ་ཡོང་གི་དེ་རེད། མེ་མདའ་རྩོམ་རིག་གི་ཟེར་དགོས་ཡོད་ན་དམངས་ཁྲོད་རྩོམ་རིག་གི་སྒྲོན་མེ་དེ་མེད་པ་ཡིན་ཙང་ནས་ལུང་པ་དེ་གི་ནང་ལོགས་བྱས་ཙང་དམངས་ཁྲོད་དང་འབྲེལ་བ་དང་མཚོན་ཆ་དང་འབྲེལ་བའི་གི་ད་གནད་དོན་ཚོ་ཞུས་ན་ནག་པོ་དེ་འདྲ་ཞིག་ཏུ་ལྷུང་འགྲོ། འོ་བྱས་ཙང་ད་ལྟ་ང་ཚོ་གི་རྩོམ་རིག་འདི་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་པ་འདི་བཀའ་དུ་ལྟོས་བྱས་ནས་སྤྱི་ཚོགས་ཀྱི་སྒྲོན་མེ་གཅིག་ཡོད་ན་དེ་གས་སུ་གསལ་གི་རེད། གཉིས་ཡོད་ན་དེ་གས་སུ་གསལ་གི་རེད། གཅིག་མེད་ན་ཞན་ཆ་གཅིག་སླེབས་གི་རེད། གཉིས་མེད་ན་ཞན་ཆ་གཅིག་སླེབས། བྱས་ཙང་ང་ཚོ་བོད་པའི་གི་ནང་ལོགས་ལ་དམག་སྡེ་གི་གཏེར་ཆོས་མེད་པ་ཡིན་ཙང་དམག་སྡེ་གི་རྩོམ་རིག་གི་སྒྲོན་མེ་དེ་མེད་པ་ཡིན་ཙང་ནི་དམག་སྡེ་གི་ནག་ཁུང་། དམག་སྡེ་གི་ནག་ཁུང་ཆགས་ས་གི་ལུང་པ་སུ་ཅིག་ཡིན་ན་དེ་གི་མཇུག་འབྲས་དེ་ལ་ག་རེ་ཡོང་གི་རེད་ཟེར་ན་ཕམ་ཁ་ཟེར་མཁན་དེ་ཡོང་གི་རེད། ཕམ་ཁ་ཟེར་མཁན་དེ་གི་ཡོང་ཚར་བའི་རྗེས་ལ་ག་རེ་ཡོང་གི་ཟེར་ན་ཆབ་སྲིད་ཡིན་ནི་རེད། རིག་གནས་ཡིན་ནི་རེད། ཆོས་ལུགས་ཡིན་ནི་རེད། གང་ག་ཉམས་རྒུད་འགྲོ་ཡ་འགོ་བཙུགས་ཚར། བྱས་ཙང་དེ་གི་རྩོམ་རིག་དེ་ད་ལྟའི་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་གི་དེ་ང་ཚོར་ད་ལྟ་རྩོམ་རིག་གི་སྤྱི་ཚོགས་ཀྱི་སྒྲོན་མེ་བཟོ་ཐུབ་ཡ་གི་རྩོམ་རིག་ང་ཚོར་ག་རེ་ཡོད་རེད། ག་རེ་ཡོད་མ་རེད། དེ་ང་ཚོས་ངོས་བཟུང་དགོས་ཀྱི་འདུག་འོ་བྱས་ཙང་མི་གཞན་པའི་འདྲ་བྱས་ན་གནའ་སྔ་མ་ནས། རྒྱ་ནག་འདྲ་ཞིག་ཡིན་ན། མི་གཅིག་དམག་ལ་འགྲོ་མཁན་ནི་སྤུ་གུ་ཆུང་ཆུང་གོ་ནས་ཁོ་ལ་དམག་ལ་གོ་ནས་གར་སོགས་ལས་ཀ་དེ་ཚོ་སྤྲད་གི་ཡོད་མ་རེད། ཆུང་ཆུང་གོ་ནས་རྒྱ་ཡིག་བསླབ། རྒྱ་ཡིག་བྲིས་ཅིག་ཞྭ་མོའི་ནང་ལ་བྲིས་ཅིག་ས་ནང་ལ་བྲིས་ཅིག་ཨ་ནི་ཨོ་ཙེ་ཡར་ཆགས་ཚར་དུས་སྐབས་ལ་ཨ་ནི་སྙན་ངག་དེ་དེ་འདྲས་བྲིས་ཅིག་ད་ལོ་16་17་རེད་ཚར་དུས་གཞི་ནས་དམག་མིའི་ནང་ལ་བཏང་། དེ་ནས་དམག་གི་སློབ་སྦྱོང་བཟོ། དེ་ནས་ཡར་དམག་གནས་རིམ་དམའ་ས་ནས་ཡར་རིམ་པས་རིམ་པས་རིམ་པས་ཡར་འགྲོ། དེ་ནས་དམག་དཔོན་འགྲོ། དེ་ནས་དམག་རྒྱག་ས་འགྲོ། མཚམས་མཚམས་དམག་ཐག་མཚམས་མཚམས་དམག་ཤོར། མི་ཚེ་གཅིག་ལ་དམག་འཛིང་ནས་ལོ་50་60་རེ་བར་དམག་གི་རྒས་ཡོལ་དེ། དེ་ནས་ཤི་བོ་བྱས་ནས་སི་ཡ་གི་ཁང་པ་དེ་འདྲའི་སྒོ་ལ་བསྡད། ཁྱིམ་ཁྲ་རྒྱ་ཇ་མེ་ཏོག་ཡོང་ཚུལ་དེ་ཚོ་འཐུ། མི་ཚེ་གཅིག་ལ་དམག་རྒྱག་ཡག་གི་ལོ་རྒྱུས་དེ་ཚོ་ཤོག་གདམ་རྒྱག་ནས་ལ་ཤོག་ཐོག་མ་སྐད་དམག་ག་འདྲས་བྱས་ནས་ཐག་ཉོས། ཐག་ཡག་གི་རྒྱུ་རྐྱེན་དེ་ག་རེ་བྱས་ནས་ངས་ཐག་པ་རེད། ག་འདྲས་བྱས་ནས་ཤོར་ཉོས། ཤོར་ཡག་གི་རྒྱུ་རྐྱེན་དེ་ག་འདྲས་བྱས་ནས་ཤོར་བ་རེད། དེ་འདྲས་བྱས་ནས་མ་སྐད་འགྲོ། སོ་སོ་ཤི་འགྲོ་དུས་སྐབས་ལ་སོ་སོའི་ཀླད་པའི་ནང་ལ་མི་ཚེ་གཅིག་ལ་དམག་གི་ཉམས་མྱོང་གསོག་བྱས་གང་ག་གྲ་མ་ཉམས་པ་གྲ་མ་ཆག་པ་ཅིག་དེ་ཡང་ད་དུང་སྙན་ངག་གི་ལམ་ནས་བྲི་ཐུབ་པ་རེད། སྲིད་ལུགས་ན་གློག་བརྙན་དྲ་བ་ཅིག་དེ་འདྲས་བྱས་ནས་སྐད་འགྲོ་བ་ལ་བརྟེན་ནས་རྒྱ་ནག་གི་ཤེས་བྱ་ནང་ལོགས་ལ་དམག་སྡེ་གི་གཏེ་སྐྱེས་ཟེར་མཁན་དེ་ཡང་ལོ་གཅིག་གཉིས་ཀྱི་ལོ་སྟོང་ཕྲག་བཞི་ཡར་མར་ནས་སུན་ཙི་དམག་སྡེ་གཏེ་སྐྱེས་དེ་ཚོ་བྱུང་བ་རེད། ཁོང་གི་ཚ་བོ་སྲིན་པོའི་གི་ཐ་ཆི་སོ་རུས་དེ་ཚོ་དེ་དུས་ནས་དེད་ཚར། ང་ཚོའི་ལ་དེ་དུས་ཀྱི་ད་ཞན་ཆ་དེ་ག་རེ་ཡོད་རེད་ཟེར་ན། མགར་སྟོང་བཙན་དེ་ཚོ་ཁོ་རང་གི་བུ་མགར་འཕྲིན་འདྲི་ཟེར་གི་འདུག་མགར་རྩེ་སྤྲད་ཟེར་གི་འདུག་མགར་རྡོ་བུ་ཟེར་གི་འདུག་མགར་ཡིད་བཟང་ཟེར་གི་སྟག་གི་བཟོ་འདྲ་པོ་དེ་གཟིག་གི་བཟོ་འདྲ་པོ་དེ་སེང་གེ་གི་བཟོ་འདྲ་དེ་འདྲ་རྐྱང་རྐྱང་ཡོད་རེད། དེ་ཚོ་ལ་ཆུང་ཆུང་གི་ནས་ཁོ་དམག་སློབ་སྦྱོང་ག་འདྲས་བྱས་ནས་སྤྲད་པ་རེད་ཟེར་ན་དམར་ཁྲིད་བྱས་ནས་སྤུ་གུ་ཆུང་ཆུང་ཁོ་ནས་ལོ་8-9་ཁོ་ནས་སྟག་མགོ་ལ་ཡར་བཞག་དེ་སྟག་ལ་ལྕགས་ཚེ་བཞག་རྒྱུ་ཅིག་ག་གཡུག་ནས་གཡུག་ཅིག་ཤོར། དེ་འདྲའི་བྱེད་དུས་ག་ལ་ཁྱེད་ཚོ་རྟ་ཞོན་གི་ན་སུ་གཅིག་གི་འགྲན་ཟླ་མེད་མཁན་ཆགས། སྤུ་གུ་ཆུང་ཆུང་གི་ནས་སྟག་མགོ་ལ་ཡར་བཞག་པ་མ་ཟད་ལག་པར་གྲི་བཅུག་གཡག་གི་པགས་པ་དང་ལུག་གི་པགས་པ་དེ་ཚོ་ཕ་གིར་བཞག་དེ་ནས་གྲི་གཡུག་ཅིག་ག་ཚད་མར་བཅད་ཐུབ་ཀྱི་འདུག་དེ། འོ་དེ་འདྲས་བྱས་ད་ལག་ལེན་གྱི་དམག་དམར་ཁྲིད་ཀྱི་དམག་དེ་ཁྲིད། དེ་འདྲའི་ཁྲིད་པ་ལ་བརྟེན་བྱས་ནས་ད། དམག་འཛིང་ས་ལ་དམག་གི་ཉམས་མྱོང་གསོག་ཡ་དང་དཔའ་བོའི་གི་བརླག་ཞུ་བའི་དམར་ཁྲིད་ཀྱི་ཉམས་མྱོང་དེ་ལ་བརྟེན་ནས་མགར་འཕྲིན་འདྲི་དང་མགར་རྩེ་སྤྲད་དེ་སོགས་ཀྱི་མི་ལོ་20་གི་རིང་ལ་བརྟེན་ནས་རྒྱ་ནག་ཐང་རྒྱལ་རབས་ཡང་མགོ་འབོ་གཅིག་མ་ཞུས་ཟེར་ཡ་རྒྱ་ནག་ཐང་རྒྱལ་རབས་ཡིག་ཆ་ནང་གསལ་པོ་བཀོད་ཡོད་རེད། དེ་འདྲ་བྱས་པ་རེད། ཡིན་ན་ཡང་དཔའ་བོའི་ཡི་གེ་སྣ་གཅིག་ཤེས་དགོས་མ་རེད། སྤུ་གུ་དེ་ཚོ་ཡི་གེ་སྣ་གཅིག་ཤེས་དགོས་མ་རེད། སྟག་རང་རེད། སེང་གེ་རང་རེད། ཡི་གེ་ཤེས་དགོས་མ་རེད། མི་ཚེ་གཅིག་ལ་དམག་གི་ཉམས་མྱོང་བསགས་པས་མཐའ་མ་དེ་ག་འདྲ་བྱས་ནས་སུ་བས་རེད། དམག་གི་ཉམས་མྱོང་གང་ག་འདི་ནས་ཁྱེར་བྱས་ནས་ད་དུར་ཁྲོད་ནང་ལ་མར་སྦས་བཞག་ཡ་དེ་རེད། བྱས་ཙང་ཁོང་རྣམ་པ་ལ་རྩོམ་རིག་གི་སྒྲོན་མེ་སྤར་ཡག་གི་ཡན་ལག་ཡོད་མ་རེད། རྩ་ཁྲ་ཡོད་མ་རེད། བྱས་ཙང་དེ་འདྲས་མེད་པ་ཡིན་ཙང་ནི་ད་ང་ཚོ་ལ་ད་ལྟ་ལ་བྱས་ཙང་དམག་རྒྱག་མ་ཤེས་པ་དང་རྒྱག་མ་མྱོང་བ་དེ་འདྲས་མ་རེད། དེ་ནི་དམག་རྒྱག་ཡག་གི་ཉམས་མྱོང་གི་བརྒྱུད་རིམ་རྩོམ་རིག་ཏུ་ཕབ་ཐུབ་ཡག་གི་ང་ཚོ་ལ་རིག་གནས་ཀྱི་ཆུ་ཚད་དང་རིག་གནས་ཀྱི་ཤུགས་རྐྱེན་དང་རིག་གནས་ཀྱི་སྲོལ་རྒྱུན་དེ་མེད་པ་ཡིན་ཙང་ནི་ད་ང་ཚོ་ལ་དམག་སྡེ་གི་གཏེ་སྐྱེས་ཡོད་མ་རེད། དེ་ཙང་དེ་ད་ལྟའི་སྤྱི་ཚོགས་ཀྱི་སྒྲོན་མེ་ང་ཚོ་ལ་ཡོད་པ་དང་མེད་པ་གཉིས་ལ་ཡོད་པ་དེ་ཆོས་ལུགས་རེད། མེད་པ་དེ་དམག་སྡེ་རེད། འདི་མེད་པ་དེ་ངོ་སྤྲོད་བཟོ་དགོས་རྒྱུ་མཚན་ག་རེ་བྱས་ནས་ཞུས་ཟེར། ད་ང་ཚོ་གི་ཡོད་པ་དེ་གོང་འཕེལ་གཏོང་དགོས་དེ་ལེགས། དེ་ནས་མེད་པ་དེ་བསྐྱར་གསོ་བཟོ་དགོས་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་དྲན། ག་ཚོད་བསྐྱར་གསོ་བཟོ་ཐུབ་མིན་ལ་མ་ལྟོས་པའི་མ་མཐའ་ལ་མེད་པ་དེ་མེད་ངོ་ཤེས་ན་ཡང་དེ་ཡག་པོ་རེད་བསམ་པ་དྲན་དགོས། ད་ག་ནང་བཞིན་འཛམ་བུ་གླིང་ལ་དཔལ་འབྱོར་རིག་པ་ཡོད་རེད། ཚོང་འབྲེལ་རིག་པ་ཡོད་རེད། ལག་རྩལ་རིག་པ་ཡོད་རེད། ད་དེ་ལས་ཡར་བརྒལ་ནས་ད་ཚན་རིག་དང་སེམས་ཁམས་རིག་པ་དང་དངོས་ཁམས་རིག་པ་དང་རྫས་འགྱུར་རིག་པ་དང་འདྲ་མི་འདྲ་བ་རེད། དེ་ཚོ་གང་ག་ང་ཚོ་བོད་པ་ལ་ད་ལྟའི་གི་ཆ་ལ་སྤྱི་ཚོགས་ཀྱི་རྩོམ་རིག་སྒྲོན་མེ་དེ་ཚོ་ཡོད་མ་རེད། དེ་མེད་པ་ལ་བརྟེན་ནས་ང་ཚོ་བོད་པའི་གི་དཔལ་འབྱོར་གྱི་གནས་བབ་ག་འདྲས་ཅིག་འདུག་ལག་རྩལ་གྱི་གནས་བབ་ག་འདྲས་ཅིག་འདུག་ཚོང་འབྲེལ་གྱི་གནས་བབ་ག་འདྲས་ཅིག་འདུག་ཚན་རིག་གི་གནས་བབ་ག་འདྲས་ཅིག་འདུག་ཨ་འདྲས་མ་ཤེས་དེ་ག་ལ་ང་ཚོ་ཤེས་ཐག་ཆོད་པ་རེད། འཛམ་བུ་གླིང་གི་ནང་ནས་ང་ཚོ་ཞི་བདེ་གི་སློབ་དཔོན་ནང་དེ་ང་ཚོ་ཡིན་ཟེར། ཨ་ནི་མི་ལ་བྱམས་བརྩེ་མ་གཏོགས་ཁྱོན་ནས་མི་ཤེས་མཁན་དེ་ཡིན་ཙང་ནི་ད་འགྲོ་བ་མི་གི་ནི་ཆེས་ཕུལ་དུ་བྱུང་བ་དེ་ང་ཚོ་ཡིན་དྲན་ནས་སྤོབས་པ་ཁེངས་ནས་བསྡད་དེ་དེ་ག་ལ་ཤུགས་ཀྱིས་ནི་དངོས་གནས་ཆེས་ཕུལ་དུ་བྱུང་བ་དེ་རེད། མི་ལ་འཚེ་བ་མ་བཟོ་བ་དེ་ལས་དྲག་ག་གེ་ཅིག་ཡོད་མ་རེད། ཡིན་ན་ཡང་འགྲོ་བ་མིའི་སྤྱི་ཚོགས་ལ་བྱུང་ཚར་དེ་ག་ལ་མི་ལ་འཚེ་བ་མ་བཟོ་ནས་བསྡད་བསྡད་པ་གཅིག་པོ་དེ་བྱུང་མཐར་ཐུག་པ་དེ་སུས་རག་གི་རེད་ཟེར་ན་མི་ལ་འཚེ་བ་མ་བཟོ་མཁན་དེ་རག་གི་རེད། དེ་དུས་དངོས་གནས་གྱོང་ཡང་འཁུར་མི་དགོས་པ་ཡིན་པ་ལ་ག་རེ་ཟེར་དགོས་རེད། མི་ལ་ཕན་ཐོགས་བཟོ་ཐུབ་མཁན་ཅིག་བཟོ་དགོས་ན་བྱམས་བརྩེ་རང་བཞིན་ཅན་གྱི་རྩོམ་རིག་དེ་མིན་པ་རྩོམ་རིག་ལག་རྩལ་གྱི་རྩོམ་རིག་ཡིན་ན་འདྲ། ཚན་རིག་གི་རྩོམ་རིག་ཡིན་ན་འདྲ། སེམས་ཁམས་དང་དངོས་ཁམས་དང་རྫས་འགྱུར་དང་བསམ་ཁམས་ཀྱི་རྩོམ་རིག་གང་ག་ཤེས་བྱ་དེ་ཚོ་གང་ག་ཤེས་ན་ང་ཚོ་གྱོང་འཁུར་གྱི་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་གི་འདི་རྩོམ་རིག་ལ་དེ་ད་ལྟའི་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་ཟེར་ཡ་དེ། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་རྩོམ་རིག་སྒྲོན་མེ་ཡོད་པ་དེ་ག་རེ་ཡོད་ལ་རེད། མེད་པ་དེ་ག་རེ་ཡོད་ལ་མ་རེད། དེ་ཙང་དེ་ང་ཚོ་ཡིན་གཅིག་མིན་གཅིག་ངོ་ཤེས་དགོས། ངོ་ཤེས་པ་དེ་ལ་བརྟེན་བྱས་ནས་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ང་ཚོ་རྗེས་མ་ལ་ཚན་རིག་གི་རྩོམ་རིག་ཡིན་ན་རེད། ལག་རྩལ་གྱི་རྩོམ་རིག་ཡིན་ན་རེད། རྫུ་འཕྲུལ་གྱི་རྩོམ་རིག་ཡིན་ན་རེད། འདི་ཚོ་བསམ་པ་བརྩམས་མ་ཐག་ན་མིས་བརྩམས་ཚར་རྒྱུ་དེ་ཚོ་ཚུར་བསྒྱུར་ཐུབ་དགོས། ཚུར་བསྒྱུར་ན་དེ་གི་ཁེ་བཟང་མི་འདུག་མ་རེད། གྱོང་མི་འདུག་ཁེ་བཟང་འདུག་དེ་སྔའི་ང་ཚོ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དཔེ་108་བསྒྱུར་རེད། བསྟན་འགྱུར་རིན་པོ་ཆེ་དཔེ་228་བསྒྱུར་རེད། དེ་བསྒྱུར་ཡ་ལ་འགྲོ་གྲོན་ག་ཚད་གཏོང་རེད། ད་དུང་དཀར་བློ་བཟང་འཕྲིན་ལས་ཀྱིས་རོབ་རྩིས་རྒྱག་ནས་གསེར་སྲང་འབུམ་ཕྲག་གཅིག་དང་ཁྲི་བརྒྱད་དང་སྟོང་ཕྲག་དགུ་དང་860་རོབ་རྩིས་རྒྱག་གསེར་སྲང་དེ་འདྲས་ཀྱི་བཏང་ནས་འགྲོ་སོང་། ང་ཚོ་དེ་འདྲས་འགྲོ་སོང་མང་པོ་ད་ལྟ་འདྲ་བྱས་ནས་བསྒྱུར་ན་འགྲོ་གི་མ་རེད། དེ་ས་དེ་འདྲའི་འདྲ་བ་ང་ཚོས་བསྒྱུར་བ་མ་ཟད་མ་ཅིག་སློབ་ཁྲིད་བཟོ་ཡ་འདྲ་ཅིག་བཟོ་ན་ད་དེ་ལག་ལེན་ག་ཚད་བསྟར་ཐུབ་མེད་དེ་མ་ཤེས། དེ་ནས་ད་མི་ཐོག་འདི་ལ་ང་ཚོས་རྨང་གཞི་ཅིག་བཞག་ཐུབ་འགྲོ་གི་རེད། དེ་མི་ཐོག་རྗེས་མ་དེ་ཚོ་ལོ་འགྲོ་བརྒྱུད་ན་ད་ཁོ་གོམ་པ་སྤོ་ཐུབ་གི་རེད་དྲན་གི། འོ་བྱས་ཙང་ངས་རྩོམ་རིག་ཐོག་ལ་ཚོར་བ་རྣོན་པོ་བྱས་ནས་ཞུ་ཡ་ཅིག་དེ་ང་ཚོ་དེ་ལ་རྩོམ་རིག་གི་སྟོང་ཆ་ཟེར་དགོས་རེད། རྩོམ་རིག་གི་ཞན་ཆ་ཟེར་དགོས་རེད། དེ་རྩོམ་རིག་གི་ཞན་ཆ་སུ་ལ་ཡིན་ན་གཅིག་པ་རེད། དཔེ་ཆ་བཞག་ན་ད་ཁ་ཆེ་རྒྱལ་ཁབ་ཟེར་ན་འགྲིག་གི་མ་རེད། གངས་ཅན་ནུབ་རྒྱུད་རྒྱལ་ཁབ་འདི་རེད། ཁ་ཆེ་ལ་བྱམས་བརྩེ་རང་བཞིན་ཅན་གྱི་རྩོམ་རིག་མེད་ས་དང་། དེ་ནས་སྙིང་རྗེ་རང་བཞིན་གྱི་དེ་རྩོམ་རིག་མེད་ས་གི་ལུང་པ་དེ་ཚོ་དེ་གི་ཞན་ཆ་ལུས་བསྡད་པ་ཡིན་ཙང་ག་དུས་ཡིན་ན་མི་བསད་བཞག་འདུག་ཇག་རྒྱག་བཞག་འདུག་རྙོག་དྲ་བཟོ་བཞག་འདུག་ཟེར་མཁན་ག་ཚོད་སླེབས། ཁོ་ཚོའི་ལུང་པའི་ནང་ག་རེ་ཡོད་མ་རེད་ཟེར་ན། ཨ་ནི་ཞི་བདེ་རང་བཞིན་ཅན་གྱི་རྩོམ་རིག་གི་སྤྱི་ཚོགས་ཀྱི་སྒྲོན་མེ་དེ་ཡོད་མ་རེད། དེ་སྤེལ་གྱི་མེད་པ་ཡིན་ཟེར་ན་དཀའ་ངལ་དེ་ཞུ། ང་ཚོའི་ནང་ག་རེ་ཡོད་མ་རེད་ཟེར་ན། དམག་དོན་ཟེར་མཁན་དང་ཆབ་སྲིད་ཟེར་མཁན་དང་དཔལ་འབྱོར་ཟེར་མཁན་དང་རྫུ་འཕྲུལ་ཟེར་མཁན་འདི་གི་རྩོམ་རིག་གི་སྒྲོན་མེ་དེ་སྤར་ཡ་མེད་པ་ཟེར། ཀླད་པ་ནག་ཐོམ་མེ། སྤྱི་ཚོགས་ནག་ཐོམ་མེ་ལུས་འགྲོ་ཡ་དེ་དེ་གི་ལུས་དེར་བྱས་ཙང་དེ་ང་ཚོས་ས་འདི་ས་ངོ་ཤེས་དགོས་ཡ་ཅིག་རེད་བསམ་པ་གཙོ་བོ་ལ་ཅིག་ད་དེ་ནས་རྩོམ་རིག་དེ་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་པ་དོན་ཚན་དང་པོ་དེ་ཞུས་ཡིན། ད་རྩོམ་རིག་སྤྱི་ཚོགས་ཀྱི་སྒྲོན་མེ་ཡིན་པ་དེ་ང་ཚོ་བོད་ལ་ད་ལྟ་རྩོམ་རིག་སྤྱི་ཚོགས་ཀྱི་སྒྲོན་མེ་ག་རེ་ལྷག་བསྡད་ཡོད་ལ་རེད་ཟེར་ན། ཆོས་ལུགས་ལ་ཞེན་པ། ལོ་རྒྱུས་ཀྱི་རྩོམ་རིག་རེད། བརྡ་སྤྲོད་ཀྱི་རྩོམ་རིག་རེད། སྨན་གྱི་རྩོམ་རིག་རེད། དེ་ནས་སྙན་ངག་གི་རྩོམ་རིག་རེད། འདི་ཚོ་ང་ཚོ་ལ་ཡོད་ལ་རེད། འདི་ཚོ་གང་ག་ང་ཚོ་རྩོམ་རིག་དེ་སྒྲོན་མེ་ནང་བཞིན་ཞིག་འདི་གི་འཛམ་བུ་གླིང་ལ་ཆེས་འབུར་དུ་ཐོན་པ་ཆགས་མ་ཐུབ་ན་ཡང་། ང་ཚོའི་སྤྱི་ཚོགས་དེ་ཕ་ཐོག་བུ་ཐོག་ནས་ག་ཚད་ཅིག་མར་འགྲོ་བ་ཡིན་ན། སྐད་རིགས་ཀྱི་ཐོག་ནས་སྐད་བརྡ་རིག་པ་གི་ཐོག་ནས་དེ་སྔའི་ད་བར་དུ་ཁོ་གྲ་མ་ཉམས་པ་གྲ་མ་ཆག་པ་བྱས་ནས་མར་འགྲོ་ཐུབ་ལ། འགྲོ་ཐུབ་པ་དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། ད་ལྟ་གི་ཨ་ནི་རྩོམ་པ་པོ་དེ་ཚོ་ཡིན་ན་རེད། འདས་པའི་རྩོམ་པ་པོ་དེ་ཚོ་གི་བརྡ་སྤྲོད་རིག་པའི་གི་གཞུང་ལུགས་དེ་ཚོ་ད་ཁོ་གནའ་རབས་ཀྱི་ལུགས་སྲོལ་མ་ཉམས་པ། དེང་རབས་ཀྱི་རྗེས་སྙེག་པའི་གི་ཐོག་ནས་བྲིས་ཡོང་རྒྱུ་མང་པོ་ལ། ད་ལྟ་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་ཞིག་བཞུགས་ཡོད་པ་དེ་བཀའ་དྲིན་དེ་ལ་བརྟེན་བྱས་ནས་བརྡ་སྤྲོད་ཀྱི་རྩོམ་རིག་གི་སྒྲོན་མེ་དེ་ད་ལྟ་ང་ཚོར་ལྷག་བསྡད་ཡོད། དེ་ལྷག་པ་ལ་བརྟེན་ནས་ང་ཚོའི་བོད་པའི་སྐད་ཡིག་ཤི་ཐུབ་ཀྱི་ཡོད་མ་རེད། ལྷག་བསྡད། ད་ག་ནང་བཞིན་གྱི་དེ་ནས་སྨན་གྱི་རྩོམ་རིག་འདི་ཚོ་འཛམ་བུ་གླིང་གཞན་དག་ལ་བརྟེན་མི་དགོས་པའི་ཐོག་ནས་ང་ཚོ་ལ་སྨན་གྱི་སྤྱི་ཚོགས་ཀྱི་རྩོམ་རིག་སྒྲོན་མེ་དགོས་རེད། སྒྲོན་མེ་འདི་ཚོ་ཚང་ཚོ་ལ་ལོ་འགྲོ་མི་རྒྱུ་དེ་སྐབས་ལ་སྒྲོན་མེ་གི་མར་ཁུ་དེ་བོ་སོ་སོ་གི་བླུགས། བདུག་རྫས་དེ་བོ་སོ་སོ་གི་བཙོས། ཨ་ནི་མཆོད་ཀོང་དེ་བོ་སོ་སོ་གི་བཟོ། ཙག་སྒྲ་དེ་བོ་སོ་སོ་གི་སྤར་ཚར་བའི་རྗེས་ལ་ཨ་ནི་མཆོད་མེ་དེ་སྤར་ར་བྱས་མི་གི་མཆོད་མེ་རག་འགྲོ་འགྲོ་དེ་འདྲའི་གི་ག་རེ་ཟེར་གནས་སྟངས་ཆགས། དེ་ཚོ་ང་ཚོའི་ཀླད་པའི་གི་ནང་ལོགས་ལ་ག་འདྲ་ཆགས་འགྲོ་མེད་དེ་ཚོ་ཡིན་གཅིག་མིན་གཅིག་དྲན་གསོ་མ་གཏོང་ཐབས་མེད་ཆགས་འགྲོ། ང་ཚོའི་ཨ་ནི་བཀའ་གདམས་པའི་དགེ་བཤེས་བློ་རུ་ཐོབ་པ་ཟེར་མཁན་ཅིག་ལ་མི་ཚེ་གཅིག་ལ་གད་མོ་གཅིག་བགད་མ་མྱོང་ལེ་རེད་ཟེར་ནས། ག་རེ་བྱས་ནས་མ་བགད་ལ། འཁོར་བའི་ཉེས་དམིགས་མཐོང་ནས་གད་མོ་མ་བགད་ལེ་རེད་ཟེར་ལ། ཨོ་བྱས་ཙང་དེ་འདྲས་ང་ཚོ་དེ་ངེས་འཇུག་གི་བཟོ་ན་དེ་འདྲས་ང་ཚོ་ལ་བཤད་ཀྱི་ནི་ཁོང་གིས་རྒྱལ་ཁ་གཞན་ལ་འབུལ་བར་ཤོག་གྱོང་ཁ་རང་གིས་ལེན་པར་ཤོག་ཟེར། ང་ཚོས་དེ་འདྲས་བཟོ་ཡ་དེ་ཚོ་ང་ཚོ་གང་ག་རྒྱལ་སྲས་བྱང་ཆུབ་སེམས་དཔའ་མ་རེད། དེ་འདྲས་བཟོ་དགོས་མ་རེད། བྱས་ཙང་སོ་སོའི་གི་མཆོད་ཀོང་བཟོ། སོ་སོའི་གི་མར་བླུགས། སོ་སོའི་གི་ག་རེ་ཟེར་དགོས་རེད། བདུག་རྫས་བཙོས། སོ་སོའི་གི་བྱེ་མ་ཡར་སྤར་ཚར་བའི་རྗེས་ལ་བྱེ་མ་དེ་སོ་སོའི་ཡིན་པ་དེ་ངོ་ཤེས་དགོས་ཡ་དེ་ཚོ། དེ་ནས་ད་བྱས་ཙང་སྐད་ཡིག་ཡིན་ན་རེད། ཨ་ནི་ང་ཚོ་སྨན་ཡིན་ན་རེད། རྩིས་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་ང་ཚོས་སོ་སོའི་གི་སྤྱི་ཚོགས་ཀྱི་སྒྲོན་མེ་དེ་མི་གཞན་དག་ལ་ག་ཚོད་གསལ་པོ་ཆགས་ན་གལ་ཆེན་པོ་ཞེ་དྲག་རེད། དེ་ནས་སྒྲོན་མེ་དེ་སོ་སོའི་གི་སྒྲོན་མེ་རེད་དང་མི་གི་སྒྲོན་མེ་རེད། དེ་ཚོ་ང་ཚོ་ངོ་ཤེས་པ་བཟོ་དགོས་ད་དཔེ་གལ་ཆེན་པོ་འདུག་དྲན་ཡོང་གི། འོ་ཡ། དེ་ནས་ད་ག་ནང་བཞིན་གྱི་ང་ཚོ་ལོ་རྒྱུས་ཀྱི་རྩོམ་རིག་རེད། ལོ་རྒྱུས་ཀྱི་རྩོམ་རིག་དེ་ཚོ་ད་ལྟ་བར་དུ་ང་ཚོ་འཛམ་གླིང་གི་སྤྱི་པའི་ཐོག་ལ་བོད་ཟེར་མཁན་དེ་ག་འདྲས་ཅིག་རེད། ས་མཚམས་ག་འདྲས་ཅིག་རེད། ཁྱིམ་ཚང་ག་འདྲས་ཅིག་རེད། མི་གི་རིགས་ག་འདྲས་ཅིག་རེད། ཆོས་ལུགས་ག་འདྲས་ཅིག་རེད། རིག་གནས་ག་འདྲས་ཅིག་རེད། རྒྱལ་རབས་ག་འདྲས་བྱུང་མྱོང་། སྤྱི་ཚོགས་ཁ་ཕྱོགས་ག་འདྲས་ཅིག་རེད། འཚོ་བའི་གི་རྟེན་གཞི་ག་འདྲས་ཅིག་རེད། དེ་ཚོ་གང་ག་ཁྲ་ལྷམ་མེ་འཛམ་བུ་གླིང་གི་ནང་ལོགས་ལ་མི་རིགས་གཞན་དག་དང་མ་འདྲ་བ། མ་འདྲ་བ། ས་གནས་གཞན་དག་དང་མ་འདྲ་བ། རྒྱལ་ཁབ་གཞན་དག་དང་མ་འདྲ་བའི་ཐོག་ནས་ཁྲ་ལྷམ་མེ་སྟོན་གྱི་ཡོད་པ་དེ་སུས་བཟོས་རེད་ཟེར་ན། ང་ཚོའི་ལོ་རྒྱུས་རྩོམ་རིག་གི་སྒྲོན་མེ་འདི་ད་ལྟ་ཁྲ་ལྷམ་མེ་འབར་བསྡད་ཡོད་པ་འདི་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད་ལ། ད་དུང་ཡིན་ན་ཡང་ང་ཚོའི་ལོ་རྒྱུས་རྩོམ་རིག་གི་སྒྲོན་མེ་འདི་བོད་གཅིག་པོ་མ་ཡིན་པ། བོད་ལས་གཞན་པའི་མི་རིགས་གཞན་པའི་གི་མི་ གྲུང་པོ་སྨྲ་མཁན་དེ་ཚོ་ཡང་འདི་གི་སྒྲོན་མེ་འདི་ཡང་བསྐྱར་ཡང་བསྐྱར་སྤར་བསྡད་པའི་བཀའ་དྲིན་དེ་ལ་བརྟེན་བྱས་ནས་ང་ཚོའི་མི་རིགས་འདི་མི་རིགས་གཞན་དག་ཅིག་གི་ཁྱབ་ཁོངས་མ་ཡིན་པ་ཅིག་དང་། མི་རིགས་གཞན་དག་ཅིག་གི་དབང་སྒྱུར་གྱི་ཐོག་ལ་འགྲོ་དགོས་པ་མ་ཡིན་པ་དེ་སུ་གིས་ང་ཚོས་གསལ་པོ་བཟོ་ཐུབ་རེད་ཟེར་ན། ལོ་རྒྱུས་རྩོམ་རིག་གི་སྒྲོན་མེ་འདི་གིས་ང་ཚོ་བཟོ་གི་ཡོད་རེད། བྱས་ཙང་ང་ཚོ་རྩོམ་རིག་གི་སྒྲོན་མེ་རེ་རེ་གི་རྒྱབ་ལོགས་ང་ཚོ་ལ་ཕན་ཐོགས་ག་ཚོད་ཡོད་རེད། ནུས་པ་ག་ཚོད་ཡོད་རེད། བེད་སྤྱོད་ག་ཚོད་ཡོད་རེད། འོ་དེ་ཚོ་གང་ག་ཤེས་དགོས་ཀྱི་རེད་དྲན་གི། འོ་ད་དེ་དོན་ཚན་གཉིས་པ་དགོངས་ད་དེ་ནི་མ་མདོར་བསྡུས་ནས་བཤད་ན་མ་གཏོགས། དེ་ནས་དོན་ཚན་གསུམ་པ་དེ་རྩོམ་རིག་དེ་མ་འོངས་པའི་སྤྱི་ཚོགས་ཀྱི་ལམ་སྟོན་རེད། རྩོམ་རིག་ཟེར་མཁན་དེ་མ་འོངས་པའི་སྤྱི་ཚོགས་ལ་ལམ་སྟོན་བཟོ་ཡ། དངོས་པོ་རང་གི་ཐོག་ནས་མ་འོངས་པའི་སྤྱི་ཚོགས་ལ་ལམ་སྟོན་བཟོ་གི་རེད་ལ། མཁས་པ་ཆེན་པོ་དེ་ཚོ་ཉམས་མྱོང་གི་ཐོག་ནས་མ་འོངས་པའི་ལམ་སྟོན་བཟོ་གི་རེད། བཤད་པ་བཏང་པ་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། འདི་བྱམས་བརྩེ་སྙིང་རྗེ་གི་ཐོག་ནས་མ་འོངས་པའི་ལམ་སྟོན་བཟོ་གི་རེད། ཡིན་ན་ད་མ་འོངས་པའི་གི་ལམ་སྟོན་བཟོ་ཡག་གི་ནུས་པ་ཆེ་ཤོས། མ་འོངས་པའི་ལམ་སྟོན་བཟོ་ཡག་གི་ཕན་ཐོགས་ཆེ་ཤོས་འདྲ་པོ་དེ་སུ་ཆགས་ཀྱི་རེད་ཟེར་ན། རྩོམ་རིག་ཉག་གཅིག་ཆགས་ཀྱི་རེད། མི་གཅིག་གིས་མ་ཤི་བར་དུ་ཁ་ནང་ན་ཅིག་སོ་ཆོག་ཆོག་བྱས་ནས་མ་འོངས་པའི་ལམ་སྟོན་ག་ཚོད་བྱས་ན་མ་བྱས་ན། ཁོ་ཤི་འགྲོ་བའི་ཉིན་མོ་དེ་ལ་ཁོ་རང་གི་ལམ་སྟོན་དེ་ཁོ་རང་གཉིས་ཀ་མཉམ་དུ་ཤི་རེད། ཁོང་གིས་ལམ་སྟོན་བཟོ་བྱུང་རྒྱུ་དེ་མི་ག་ཚོད་ཀྱིས་གོ། མི་ག་ཚོད་ཅིག་གི་སེམས་པའི་གི་དྲན་པའི་ནང་ལ་ལོ་ག་ཚོད་ཉར་ཐུབ་ན་དེའི་བར་དུ་བསྡད། དེ་ནས་ལུས་ཀྱི་དེ་རྫོགས་འགྲོ་གི་རེད། ཨ་ནི་མ་འོངས་པའི་གི་ལམ་སྟོན་དེ་དེབ་ཀྱི་ཐོག་ལ་བྲིས། དེ་ཨ་ནི་འཆད་ཉན་གྱིས་སྤེལ་ནས་འགྲོ་ན། ད་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་མ་འོངས་པའི་ལམ་སྟོན་དེ་ལམ་སྟོན་རང་བྱས་ནས་བསྡད་ཐུབ་ཡག་གི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན། རྩོམ་རིག་ཉག་གཅིག་ལ་ཡོད་རེད་མ་གཏོགས་གང་ཟག་ལ་ཡོད་མ་རེད། གང་ཟག་ལ་ཚད་འཛིན་ཡོད་རེད། ལོ་100བསྡད། ལོ་50བསྡད། 60བསྡད། 70བསྡད། ཨ་ནི་འགྲོ་ཤར་འགྲོ་ཚར་བའི་རྗེས་ལ་ད་ལུས་ཀྱི་བདུན་ཕྲག་མ་སོན་ན་རྫོགས་འགྲོ། ཁོང་གིས་བཤད་བཞག་ས་གི་བཤད་ས་དེ་ཚོ་ཡང་ཨ་ནི་ལོ་50 60 70བསྡད་རྫོགས་འགྲོ། དེ་ཁོ་ཚེ་གི་འཕེན་པ་མ་རྫོགས་ན་དྲན་ཤེས་ཉིད་ལ་རྫོགས་ན་རྫོགས་པ་རེད། བྱས་ཙང་ད་རྩོམ་རིག་ཐོག་ལ་ཅིག་དཔག་ཚར་ནས་བཟུང་སྟེ། དཔེར་ན་ང་ཚོ་ད་ལྟའི་གི་ཨ་ནི་བོད་ཀྱི་མི་རིགས་དེ་གི་ལོ་རྒྱུས་རེད། ཨ་ནི་བོད་ཀྱི་རིག་གནས་ཀྱི་ལོ་རྒྱུས་རེད། ཆོས་ལུགས་ཀྱི་ལོ་རྒྱུས་རེད། དཔལ་ཡོན་གྱི་རིག་གནས་དེ་ཚོ་གང་ག་ཡིག་ཐོག་ཕབ་ཚར་ཡ་འདི། ཇི་སྲིད་ནམ་གནས་བར་དུ་འཛམ་བུ་གླིང་སུ་དང་ང་ཚོ་གདོང་གཏོང་ནས་འགྲོ་ན་འདྲ། འཛམ་བུ་གླིང་སུ་ལ་ངོ་སྤྲད་དགོས་ཡོད་ན་ང་ཚོ་འདི་འདྲ་ཡོད་རེད་ཟེར་ན་དེ་ཚོ་དཔང་རྟགས་ཆགས་དགོས་ལ། དཔང་རྟགས་ཆགས་ཀྱི་ཡོད་ཙང་ང་ཚོ་སུ་གཅིག་ལ་དཔང་ཆགས་མི་དགོས་པ་ཅིག་དང་སུ་གཅིག་ལ་ངོ་ཚ་མི་དགོས། ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། དེ་ང་ཚོའི་མི་རིགས་ཀྱི་ངོ་བོ་འདི་རེད་ཟེར་ནས་ད་མི་ལ་ལམ་སྟོན་བཟོ་ཐུབ་ཡ། མི་ལ་ངོ་སྤྲོད་བཟོ་ཐུབ་ཡ་གི་ནུས་པ་དེ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་ཚན་རིག་མཁས་པ་ཅིག་གིས་བོད་པའི་སྐད་ཡིག་གི་ཐོག་ལ་ད་ཚན་རིག་གི་དེབ་བྲིས་པ། ད་ལྟ་ཨ་ལས་བོད་རིགས་དེ་སྔོན་ལ་མི་ཤེས། འཛམ་བུ་གླིང་གི་ནང་ད་ལྟ་ཚན་རིག་སྐད་གྲགས་ཆེན་པོ་ཅིག་གིས་ད་ཚན་རིག་གི་ཐོག་ནས་འཛམ་བུ་གླིང་སྤྱི་པ་ལ་ཕན་པའི་གི་ལས་ཀ་ཡིན་ནི་རེད། གནོད་པའི་ལས་ཀ་ཡིན་ནི་རེད། ག་རེ་ཡིན་ན་དེ་ཡིག་ཆ་ཐོག་ལ་བྲིས་ནས་བཞག་བཞག་ཡ་དེ་ད་མ་འོངས་པའི་ཚན་རིག་སློབ་སྦྱོང་བཟོ་མཁན་དེ་ཚོ་ལ་ཆེས་བླ་ན་མེད་པའི་ལམ་སྟོན་དེ་དེ་ཆགས་བསྡད་ཡོད། ག་ཚོད་ཅིག་སྦྱངས་ན་ཡང་ཁོ་ཇི་སྲིད་ནམ་གནས་བར་དུ་བསྡད་དེ་ལྷག་དེ་རེད། བྱས་ཙང་ང་ཚོ་བོད་པའི་ནང་ལོགས་ལ་ང་ཚོ་ཆོས་ལུགས་དང་འབྲེལ་བ་ཡིན་ན་རེད། རིག་གནས་དང་འབྲེལ་བ་ཡིན་ན་རེད། སྐད་ཡིག་དང་འབྲེལ་བ་ཡིན་ན་རེད། དམག་དོན་དང་འབྲེལ་བ་ཡིན་ན་རེད། ད་ལྟ་ག་འདྲས་ཅིག་གིས་བྲིས་པ་ཡིན་ན་མ་འོངས་པའི་མི་རབས་ལ་དེ་ནས་ད་ལྟ་བྲིས་བྱུང་རྒྱུ་དེ་ལམ་སྟོན་རེད། ལམ་སྟོན་གྱི་སྒྲོན་མེ་གལ་ཆེ་ཤོས་སུ་ཆགས་ཀྱི་རེད། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་མ་འོངས་པའི་གི་ད་ལམ་སྟོན་བྱེད་ཡག་གི་ད་རིན་ཐང་དང་འདྲ་མ་སོང་ན་ཆེ་ཤོས། ཕན་ཐོགས་དང་འདྲ་མ་སོང་ན་ཆེ་ཤོས་དེ་སུ་རེད་ཟེར་ན་རྩོམ་རིག་འདི་ཉག་གཅིག་རེད་ཟེར་ནས་ལབ་དགོས་ཀྱི་རེད་དྲན། དེ་འདྲ་ཡིན་ས་ནི་བྱས་ཙང་ང་ཚོ་ད་ལྟའི་གི་མི་རབས་འདི་གི་མ་འོངས་པའི་གི་ཆེད་དུ་ལས་ཀ་བཟོ་མཁན་ཅིག་ཡིན་ན། མ་འོངས་པའི་ཆེད་དུ་དཔལ་འབྱོར་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དམག་དོན་ཡིན་ན་རེད། འཛུགས་སྐྲུན་ཡིན་ན་རེད། མི་རིགས་ལ་ཕན་པའི་ལས་ཀ་སོ་སོ་འདྲ་མི་འདྲ་བཟོ་རྒྱུ་རེད། ད་མཐའ་མ་ཟེར་དགོས་ན་གཅིག་བྱས་ན་མཐའ་མ་རེད། གཅིག་བྱས་ན་རིན་ཐང་ཆེ་ཤོས་རེད། མ་མཐའ་ལ་སོ་སོའི་གི་མི་ཚང་ནང་ལོགས་ལ་སྤུ་གུ་གཉིས་བཟོ་གསུམ་བཟོ་བཞི་བཟོ་ན་དེ་ཡང་ཕན། མ་འོངས་པའི་བོད་ལ་དེ་རེད། ལག་རྗེས་ཆེ་ཤོས་ཨང་དང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་དེ་སྔ་ཡིན་ན་དེ་འདྲའི་ལ་དེ་ག་ལ་དེ་སྐད་ཆ་དེ་ཆོག་བཟོ་ན་བཟོ་མ་གཏོགས་གོ་གི་མེད། ད་ལོ་ཡག་ཡག་ཅིག་བོད་པའི་གི་གནས་སྟངས་ཐག་ཆོད་པོ་འདི་འདྲའི་ཆགས། རྒྱ་ཁབ་སུམ་ཅུ་སོ་ཁ་ཤས་ལ་བོད་པ་སྲན་མ་ནང་བཞིན་འཕྲོ་བར་གང་ཞིག་ཡོད་པ་དེ་ཡང་སྔས་མ་དང་མི་འདྲ་བ། སྔས་མ་དུས་ཚོད་ག་ཚོད་ཅིག་བསྡུས་པ་ཡིན་ན་ཡང་མི་ཚང་རེ་རེ་ལ་སྤུ་གུ་15ཙམ་ཞིག་10རེ་ཞིག་དེ་འདྲ་ཞིག་ད་དེ་རིང་ཁ་སང་ག་ཚོད་ཅིག་གི་མི་ཚང་གི་ཚད་མཐོ་པོ་དང་གནས་ཚད་ཡག་པོ་ག་ཚོད་ཡིན་ན་སྤུ་གུ་གཅིག་སྐྱེ་ཡ་ལ་སྐྲག་རྒྱ་གུང་ཁྲན་ལ་མ་སྐྲག་ནས་སྤུ་གུ་སྐྱེ་ཡ་ལ་སྐྲག་བསྡད་མཁན་དེ་འདྲ་ཆགས་འདུག་སྟེ། ཨོ་བྱས་ཙང་དེ་འདྲའི་གི་སྐབས་སུ་སྤུ་གུ་གཅིག་སྐྱེས་ན་ཡང་དེ་ཡང་ང་ཚོ་མ་འོངས་པ་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་རེད། དེ་ཚོ་མ་འོངས་པའི་གི་ཕན་ཐོགས་ཀྱི་ཆ་ཤས་ཅིག་རེད། དེ་ག་ནང་བཞིན་གྱི་སྤྱི་ཚོགས་ལ་ཕན་པའི་ཁང་པ་ཅིག་རྒྱག་པ་ཡིན་ན་རེད། ཟ་ཁང་ཅིག་རྒྱག་པ་ཡིན་ན་རེད། ཚོང་ཁང་དེ་ཚོ་གང་ག་མ་འོངས་པའི་སྤྱི་ཚོགས་ལ་ཕན་ཐོགས་ལས་ཀའི་གི་ཆ་ཤས་གལ་ཆེན་པོ་ཅིག་རེད། ཡིན་ན་ཡང་མ་འོངས་པའི་གི་སྤྱི་ཚོགས་ལ་ད་ཕན་ཐོགས་ཆེ་ཤོས་དེ་ག་རེ་རེད་ཟེར་ན། མ་འོངས་པའི་སྤྱི་ཚོགས་ལ་ལམ་སྟོན་བཟོ་ཡ་དེ་རེད་དྲན། ལམ་སྟོན་བཟོ་ཡ་དེ་ཁ་སྟོང་པ་གི་བཤད་བསྡད་པའི་ལམ་སྟོན་དེ་མ་ཡིན་པ་དེ་ཡིག་ཐོག་བཀོད་ནས་འགྲོ་ན། མ་འོངས་པ་ལ་དངོས་གནས་ཕན་ཐོགས་ཆེ་ཤོས་དེ་དེ་བཟོ་གི་རེད་བསམ་པ་ དྲན་གོ། བྱས་ཙང་དེ་འདྲས་ཡོད་ཙང་ནས་ང་ཚོ་ད་དེ་རྩོམ་རིག་ཟེར་མཁན་དེ་མ་འོངས་པའི་སྤྱི་ཚོགས་ཀྱི་ལམ་སྟོན་རེད་ཟེར། ད་དེ་ལས་གཞན་པའི་གི་དེ་ནི་རྩོམ་རིག་ཟེར་མཁན་དེ་ག་རེ་ཟེར། མི་མ་རབས་དང་ཁྲམ་པ་དེ་ཚོ་ལ་མགོ་རྡུང་སྤྲད་ནས་དེ་ཚོ་ཕར་དང་སླ་པོ་སླ་ཆོག་ཏུ་ནག་པོ་དང་ནག་ཆོག་ཏུ་སུས་བཟོ་ཐུབ་ཀྱི་རེད་ཟེར་ན་རྩོམ་རིག་ཟེར་མཁན་དེ་ཁོ་ན་གིས་བཟོ་གི་རེད། ད་མི་ཡག་ཅིག་སྡུག་པོ་ཆགས་ཡོད་ན་དེ་དཀར་པོ་དཀར་འདོན་བཟོ་ཡ་དེ་སུས་བཟོ་གི་རེད་ཟེར་ན་རྩོམ་རིག་ཟེར་མཁན་དེ་ཁོ་ན་གིས་བཟོ་གི་རེད། དེ་ཚོ་བྱས་ཙང་རྩོམ་རིག་དེ་དེ་གི་གི་སྒྲོན་མེ་ངོ་མ་ཆགས། དཔེར་ན་ཆ་བཞག་ན་ལྷ་སྲས་དར་མ་འདྲ་བྱས་ན་ལོ་བརྒྱ་ཕྲག་མང་པོའི་གི་རིང་ལ་མི་ནག་པོ་ནག་ཆུང་ཆགས། དོན་དག་མེད་ས་མགོ་ལ་ར་གུ་བཤད། ཟོག་ར་གུ་འདྲ་བྱས་ན་ཁོ་པི་པི་ཡག་ཆེན་པོ་ཆགས་ཏེ་བཤད། ལྷ་སྲས་དར་མའི་ར་གུ་དེ་ཁོ་ར་ཤི་ཚར་བའི་རྗེས་ལ་གཞི་ནས་མགོ་ལ་ར་གུ་དེ་བཤད་འཇུག་དེ་ནས་ར་གུ་དེ་མར་ཕུད་ཡ་དེ་སུས་ཕུད་ཡ་རེད་ཟེར་ན། ང་ཚོའི་བོད་དུ་ཕྱིར་སྨན་པ་མཁས་པ་ཁྲིད་སོང་ནས་ཡར་ཕུད་འཇུག་མ་རེད། ཨ་ནི་སོ་རོག་དེ་ཚོ་ཁྲིད་སོང་ནས་ཨ་ནི་ལྷ་སྲས་དར་མ་མར་གཙང་མ་བཟོ་བཀྲུས་ནས་དཀར་པོ་བཟོ་འཇུག་མ་རེད། ཁོང་ནག་པོ་བཟོ་མཁན་ཡང་རྩོམ་པ་པོ་ཚོ་གིས་བཟོས། རྩོམ་རིག་གིས་བཟོས། རྗེས་མ་དཀར་པོ་བཟོ་མཁན་ཡང་སུས་བཟོས་རེད་ཟེར་ན་རྩོམ་པ་པོ་དང་རྩོམ་རིག་དེ་ཚོ་གིས་གནས་ལུགས་དང་རྒྱུ་མཚན་འཕེན་པའི་གི་རྩོམ་རིག་ལ་བརྟེན་ནས་བཟོས། དེ་འདྲ་ཡིན་ཙང་ནས་བྱས་ཙང་རྩོམ་རིག་ཟེར་མཁན་དེ་ད་འཕྲུལ་དཔེ་གི་ནང་ལོགས་ནས་འཕྲུལ་དཔེ་གལ་ཆེ་ཤོས། མི་ནག་པོ་ཅིག་ཡིན་ན་ནག་པོ་དེ་ནག་པོ་ཡིན་པ་གསལ་པོ་བཟོ་ཡ་དང་། དཀར་པོ་ཅིག་ཡིན་ན་དཀར་པོ་གསལ་པོ་བཟོ་བ་དེ་མཐའ་མ་དེ་སུས་བཟོ་གི་རེད་ཟེར་ན། ཨ་ནི་རྩོམ་པ་པོ་དང་རྩོམ་རིག་གིས་བཟོ་གི་རེད། རྩོམ་པ་པོ་དང་རྩོམ་རིག་གི་འཕྲུལ་དཔེ་དེ་ད་ལྟའི་ང་ཚོ་འཕྲུལ་ཁང་ལ་བསྡད་མཁན་གྱི་འཕྲུལ་དཔེ་དང་། རྩོམ་པ་པོ་གི་འཕྲུལ་དཔེ་དང་། ཨ་ནི་འཕྲུལ་ཡིག་དང་རྩོམ་པ་པོའི་གི་འཕྲུལ་ཡིག་དེ་ཚོ་ནུས་པ་ཆེ་ལ་ཆེ་འདྲ་གི་མ་རེད། ད་ལྟའི་སྤྱི་ཚོགས་ཀྱི་ནང་ལ་འཕྲུལ་དཔེ་ཅིག་ལ་ཆ་བཞག་ནས་བཤད་ན་ཁོ་རང་འཁྲིས་ལ་ཡོད་མཁན་གྱི་ཁ་ཆེ་བཤད་མཁན་ཡིན་ནི་རེད། གནས་ཚུལ་ག་རེ་ཞུ་བ་ཡིན་ན་དེ་ཁོ་ཐག་བཅད་ཐུབ་ལ། དེ་ཐག་བཅད་ཡག་གི་ནུས་པ་འོ་ལར་གཙང་མ་བཟོ་ད་ག་རེད། དེ་ལས་བརྒལ་བ་ཁོ་ནུས་པ་ག་གེ་ཅིག་ཡོད་མ་རེད། རྩོམ་པ་པོའི་གི་འཕྲུལ་དཔེ་དེ་དེ་མ་རེད། ལོ་བརྒྱ་ཕྲག་གི་སྐབས་ལ་ཁོ་རྦད་དེ་ཨ་ནི་དོན་དག་མེད་ས་ནག་པོ་ཆགས་ཚར་འཇུག་དེ་ཚོ་ཁྱེད་ཀྱིས་དཀར་པོ་བཟོ་ཐུབ་གོ། མི་བརྒྱ་ཕྲག་ལོ་བརྒྱ་ཕྲག་མང་པོ་སྔོན་ལ་དཀར་པོའི་འོག་ལ་འཛུལ་བསྡད་མཁན་གྱི་ནག་པོ་ཅིག་ནི་དེ་ཚོ་གང་ག་གཙང་མ་བཟོ་ཡ་དེ་ཁོས་བཟོ་ཐུབ་གོ། སྤྱི་ཚོགས་ནང་ལ་མི་ཁྲམ་པ་མ་བུ་མི་སྡུག་ཅག་མ་བུ་དེ་འདྲས་ཅིག་ཚགས་པར་དུས་དེབ་ནང་ལ་བསྟོད་ར་ག་ཚད་གཏོང་། བརྙན་འཕྲིན་ནང་ག་ཚད་བསྟོད་ར་གཏོང་གི་ཡོད་ན། ཁྱེད་ཀྱི་མཚང་དང་ཁྱེད་ཀྱི་གནས་ལུགས་བསྡུས་པ་ངོ་མ་དེ་ཚོ་གང་ག་རྩོམ་པ་པོའི་སྙན་ངག་གི་ལམ་ནས་སྤེལ་ཐུབ་ཀྱི་ཡོད་ལ་རེད། སྒྲུང་གི་ལམ་ནས་སྤེལ་ཐུབ་ཀྱི་རེད། ལོ་རྒྱུས་ཀྱི་ལམ་ནས་སྤེལ་ཐུབ། བྱས་ཙང་ད་རྗེས་མ་མི་སྣ་དེ་ཤི་ཚར་བའི་རྗེས་ལ། རྩོམ་པ་པོ་དེ་ཤི་ཚར་བའི་རྗེས་ལ་ཡང་ཁྱེད་ཀྱི་རྩོམ་རིག་གི་སྐད་ཆ་དེ་ལྷག་བསྡད་ཡོད་པ་ཡིན་ཙང་ནས་ལོ་མང་པོ་བརྒལ་ཚར་བའི་རྗེས་ལ་མི་དེ་ནག་པོ་ཡིན་པ་དེ་ཁྱེད་རྩོམ་ནང་ལོགས་ནས་གསལ་པོ་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ནས་རྩོམ་རིག་ཟེར་མཁན་དེ་མི་དྲང་བདེན་གྱི་དཀར་པོ་བཟོ་ཡ་དང་ནག་ཉེས་ཀྱི་དེ་ཚོ་ནག་པོ་བཟོ་ཡ་གི་སྒྲོན་མེ་གི་བཟོ་འདྲ་བ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་རྩོམ་རིག་ཟེར་མཁན་དེ་ཆགས་ཀྱི་ཡོད་རེད་ཟེར། འོ་དེ་འདྲ་ཡིན་ཙང་ནས་ད་རྩོམ་རིག་ཟེར་མཁན་དེ་འདས་དང་མ་འོངས་ད་ལྟ་གསུམ་ཀ་ལ་གལ་ཆེ་ཤོས་ཆེ་ནི་མ་རེད། གལ་ཆེན་པོ་ཞེ་དྲག་རེད། ཨ་ནི་རྩ་ཆེ་ཤོས་མ་རེད། རྩ་ཆེན་པོ་ཞེ་དྲག་རེད་ཟེར། འོ་དེ་ཡིན་ཙང་ད་དེའི་སྐོར་ལ་ལྷན་ཐབས་ཀྱི་དོན་ཚན་བཞི་པ་ཙམ་ཞུ་གི་ཡོད། དེ་ནི་རྩོམ་རིག་དེ་དེ་འདྲ་གལ་ཆེན་པོ་ཆེ་ན་ད་རྩོམ་རིག་དེ་ང་ཚོས་ག་འདྲ་བྱས་ནས་འབྲི་དགོས་རེད་ཟེར་ཡ་དེ་རེད། དེ་ལ་ལག་ལེན་ཟེར། ད་གིན་བཤད་བཞག་པ་གང་ཡིན་པ་དེ་རྩོམ་རིག་གི་རིན་ཐང་ཙམ་བཤད་པ་རེད། གཞུང་ལུགས་ག་འདྲ་ཅིག་ཡིན་ན་ཤེས་བྱ་ག་འདྲ་ཅིག་ཡིན་ན་དེ་འགྲེལ་བཤད་རྒྱག་འོང་དུས་ག་ལ་དོན་ཚན་བཞི་གི་ཐོག་ནས་རྒྱག་དགོས་ས་རེད། རྩོམ་རིག་འདྲ་པོ་ཅིག་ལ་ཆ་བཞག་ན་རྩོམ་རིག་གི་ལྟ་གྲུབ་ཟེར་མཁན་ཅིག་དང་། རྩོམ་རིག་གི་གཞུང་ལུགས་ཟེར་མཁན་ཅིག་དང་། རྩོམ་རིག་གི་ལོ་རྒྱུས་ཟེར་མཁན་ཅིག་དང་། རྩོམ་རིག་གི་ལག་ལེན་ཟེར་མཁན་བཞི་གི་ཐོག་ནས་བཤད་དགོས་ས་རེད། དེ་ནས་བྱས་ཙང་ད་ང་ཚོས་ད་ལྟ་ཞུ་ཡ་དེ་རྩོམ་རིག་གི་ལག་ལེན་གྱི་ཐོག་ནས། ད་རྩོམ་དེ་གལ་ཆེན་པོ་དེ་འདྲ་ཡིན་ན་ད་རྩོམ་རིག་གི་ལག་ལེན་དེ་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ། དཔེར་ན་ཆ་བཞག་ན་དམག་འདྲ་ཅིག་འཛིང་དགོས་ཀྱི་ཡོད་ན་ཨ་ནི་མཚོན་ཆ་ལ་བརྟེན་དགོས་ཀྱི་རེད་ཟེར་ན། ད་མཚོན་ཆ་ག་གི་ལ་བརྟེན་དགོས་ཀྱི་རེད་ཟེར་ན། ཨུ་རུ་སུའི་མཚོན་ཆ་ལ་བརྟེན་ནས་དགའ་གི་རེད། ཨ་རིའི་མཚོན་ཆ་ལ་བརྟེན་ནས་དགའ་གི་རེད། སུའི་མཚོན་ཆ་ལ་བརྟེན་ནས་དགའ་གི་རེད་ཟེར་དེ་རེད། དེ་ང་ཚོ་ཅིག་གདོང་ཁ་བཀོད་ཤེས་དགོས་ས་རེད། གནའ་སྔ་མ་འདྲ་བྱས་ན་ང་ཚོའི་ལུང་པའི་ནང་བོད་ལུང་པའི་ནང་ལོགས་ལ་རེ་བྱས་ཙང་ཅིག་མི་ཚང་80་90་ཡོད་མཁན་གྱི་གྲོང་པ་གཅིག་གི་ནང་ལ་སོང་བྱས་ནས། ཨ་ནི་མི་ཚང་མགོ་ནས་མར་ལ་ད་ང་ལ་ཤོག་གུ་གཅིག་གཡར་རོགས་གྱིས། སྨྱུ་གུ་གཅིག་གཡར་རོགས་གྱིས་ཟེར་སོང་ན། མི་ཚང་མགོ་ནས་མཐའ་ལ་མ་གཏོགས་སོང་ན་ཤོག་གུ་གཡར་རྒྱུ་མ་རག་ནས་སྨྱུ་གུ་གཡར་རྒྱུ་མ་རག་ནས་ཚུར་ལོག་དགོས་དེ་འདྲ་ཆགས་སྲིད་ཀྱི་རེད། ཤོག་གུ་དང་སྨྱུ་གུ་ཁོ་རང་ཞེ་དྲག་ཡོད་མ་རེད། ད་མི་ཚང་གཅིག་ཡོང་ན་གྲི་གཡར་ས་འདྲ། སྟ་རེ་གཡར་ས་འདྲ། མེ་མདའ་གཡར་ས་ལ་འགྲོ་ནས་དེ་ནས་ད་གྲི་འདྲ་མི་འདྲ་དེ་འདྲ་དབྱིན་ཇིའི་ཁ་ར་འདྲ་པོ་དང་མེ་མདའ་ག་རེ་ཟེར་རུས་པའི་ཁ་ར་གི་བཟོ་འདྲ་པོ་གོང་ཆེན་པོ་དང་མེ་མདའ་དེ་པང་མ་ལི་ཟེར་མཁན་གི་བཟོ་འདྲ་པོ་དང་དེ་འདྲ་ག་རེ་ཟེར་དགོས་རེད་འདི། ཅ་ལ་ཏ་ཟེར་མཁན་བཟོ་འདྲ་པོ་དང་མོ་ཛ་ཟེར་མཁན་བཟོ་འདྲ་པོ་དང་བུ་ར་ཟེར་མཁན་བཟོ་འདྲ་མི་འདྲ་གཡར་རྒྱུ་རེད། སྨྱུ་གུ་དང་ཤོག་གུ་གཡར་འགྲོ་ན་རག་གི་ཡོད་མ་རེད་ཅེས་རེད། འོ་བྱས་ཙང་འདི་ཡི་ལུང་པ་ནང་ང་ཚོ་ཁོ་རྩོམ་རྒྱག་ཟེར་ན་ཁོང་ཚོར་རྒྱག་ཤེས་བྱ་ཡོད་མ་རེད། དམག་རྒྱག་ཟེར་དགོས་ན་དམག་རྒྱག་གི་ཤེས་བྱ་དེ་ཡོད་མ་རེད། དམག་ཟེར་མཁན་དེ་ལ་དམག་གི་ཁྲིམས་ལུགས་སྒྲིག་འཛུགས་དགོས་ར། ཇག་རྒྱག་ཡི་སྐྱིད་པོ་དང་མ་གཏོགས་ག་གེ་ཡོད་མ་རེད། ཇག་རྒྱག་ཡ་ལ་ཁྲིམས་ལུགས་སྒྲིག་འཛུགས་ག་གེ་གྲི་སྟ་ར་འཁྱེར་ནས་འགྲོ་བཞག་ན་འགྲིག་བསྡད་ར་བྱས་ཙང་། འོ་བྱས་ཙང་ད་ང་ཚོ་རྩོམ་རྒྱག་ཡ་འདི་ཡང་ང་ཚོ་དམག་དང་ཇག་འདྲ་པོ་ཅིག་ལ་ཆ་བཞག་ན། རྩོམ་ཟེར་མཁན་དེ་ཇག་རྒྱག་ཡག་བཟོ་འདྲ་དེ་མ་རེད། དམག་རྒྱག་ཡག་བཟོ་འདྲ་ཟེར་དགོས་རེད། སྒྲིག་འཛུགས་དགོས་རེད། བྱས་ཙང་འདི་གི་ད་ལྟ་བཤད་དེ་རྩོམ་རིག་གི་སྒྲོན་མེ་ཟེར་མཁན་དེ་ཡང་སྒྲོན་མེ་དེ་ད་ག་ཟེ་ཆོ་ལོ་པོ་ལོ་སྤར་ཡ་ཟེར་མ་རེད། སྒྲིག་འཛུགས་ཡིན་མཁན་གྱི་སྤར་ས་དེ་གསེར་ཀོང་དངུལ་ཀོང་ལ་སྤར་བྱས། དེ་ནང་བླུག་ཡ་དེ་སྤར་མར་འདྲ་ཅིག་བླུགས་ན་ཁོ་རིན་ཐང་ཆེ་རུ་འགྲོ་ར་བྱས། འོ་དེ་ནང་བཞིན་བྱས་ད་ང་ཚོ་རྩོམ་རིག་བྲི་དུས་སྐབས་ལ་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ཡོད་མཁན་ཅིག་གི་ཐོག་ནས་རྩོམ་རིག་བྲིས་ན། ད་རྩོམ་རིག་དེ་རིན་ཐང་ཆེ་བ་ཅིག་གོ་བདེ་བ་ཅིག་ཀློག་བདེ་བ་ཅིག་ཕན་ཐོགས་ཆེ་བ་ཅིག་ཆགས་ཀྱི་རེད། བྱས་ན་རྩོམ་རིག་དེ་ལ་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ཡོད་མཁན་བྲིས་ན། རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ཡོད་མཁན་གྱི་རྩོམ་རིག་དེ་ལ་ག་འདྲ་ག་འདྲ་དགོས་ལ་རེད་ཟེར་ན། ད་བོད་པའི་གི་གནའ་ནས་ད་བར་དུ་བོད་པའི་གི་རྩོམ་རིག་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་དེ་ལ་ཁག་གསུམ་བྱས་ནས་བཤད་པ་རེད། བོད་གནའ་རབས་ཀྱི་རྩོམ་རིག་ཟེར་མཁན་གཅིག་དང་། དེ་ནས་བོད་སྲོལ་རྒྱུན་གྱི་རྩོམ་རིག་ཟེར་མཁན་གཅིག་དང་། བོད་ཀྱི་ད་རྩོམ་རིག་གསར་པ་ཟེར་མཁན་ཁག་གསུམ་བྱས་ནས་བཤད་པ་རེད། ད་ང་ཚོ་དེའི་ཐོག་ནས་ག་རེ་དཔེ་བཤད་བཏང་ནས་བྲིས་ན་དགའ་གི་རེད་ཟེར་ན། དེ་ནས་བོད་ཀྱི་གནའ་རབས་ཀྱི་རྩོམ་རིག་ཟེར་མཁན་དེ་བོད་བཙན་པོའི་དུས་རབས་སྐབས་ནས་རྩོམ་རིག་ལས་དེ་དེ་ཚོ་རེད། ད་བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་དེ་ཚོ་ད་ལྟ་ང་ཚོ་གིས་ལས་སླ་པོ་གོ་བ་ལེན་ཐུབ་ཀྱི་མ་རེད། དེ་ནི་དེ་ཚོས་གོ་བདེ་རུ་བཟོ་དགོས་དང་ལས་སླ་པོ་སྟབས་བདེ་རུ་བཟོ་ཡ་དེ་ཚོ་མི་ལ་བཞད་པའི་རྡོ་རྗེ་ཁོང་རྣམ་པས་ཀྱི་ད་མགུར་གྱི་རིང་ལ་ཚིག་ཁུར་བྱས་ནས། ད་ཕྱི་འཇིག་རྟེན་གཉིས་ཀ་ག་རེ་ཐོག་ལ་བརྡ་སྤྲད་ན་ཡང་ལས་སླ་པོ་ཅིག་བརྡ་འཕྲོད་ཐུབ་ཡ་གོ་ཐུབ་ཡ་ཉན་སླ་པོ་བྱས་ནས་གསུངས། བྱས་ཙང་ང་ཚོ་རྩོམ་རིག་དེའི་ཐོག་ལ་འགྲོ་ན་དེ་དཔེ་མི་སྲིད་ཀྱི་སྟབས་བདེ་པོ་ཡོད་རེད་བསམ་པ་དྲན་གྱི་ཡོད། དེ་ལ་ཡང་གནའ་རབས་མི་ལ་བཞད་པའི་རྡོ་རྗེ་ཁོང་རྣམ་པས་ཀྱི་ལས་དེ་གི་མགུར་དེ་ཁམས་དང་ཨ་མདོ་གི་ཁུལ་དེ་ནས་མར་ད་གླིང་སྒྲུང་ནང་ལ་མར་ཕབ་བྱས་ནས་ད་ག་རེ་ཟེར་དགོས་རེད། འབྲི་སྟངས་གཅིག་ཆགས་དེ། དེའི་འབྲི་སྟངས་དེ་ཡང་གནའ་རབས་ཀྱི་འབྲི་སྟངས་རེད། ད་དུས་རབས་18པའི་སྐབས་ནས་ཚངས་དབྱངས་རྒྱ་མཚོ་གིས་ད་ཡང་འབྲི་སྟངས་གསར་པ་ཅིག་དམིགས་བསལ་ཅིག་གོ་ག་རེ་ཟེར་དགོས་རེད། སོ་ཤེར། བྱས་ཙང་ང་རང་གིས་བྱས་ན་ད་ལས་སླ་ཤོས་འདྲ་པོ་དེ་ཚོ་ད་ཚངས་དབྱངས་རྒྱ་མཚོ་གི་རྩོམ་བྲིས་ཡ་དེ་འདྲའི་ཅིག་ལ་མར་ཕབ་ནས་བྲིས་ན་ང་ཚོ་ཕལ་ཆེར་ལག་ལེན་ལ་བསྟར་ཐུབ་མཁན་ཕན་ཐོགས་ཆེན་པོ་ཆགས་ས་རེད་བསམ་པ་ལ་དྲན་གྱི་ཡོད། ང་རང་ཆུང་ཆུང་གི་དེ་འདྲའི་མེད། སྦྱོར་བཞི་ཆེན་མོ་གྲགས་པ་དང་མཁས་གྲུབ་དགེ་ལེགས་དཔལ་བཟང་རྩོམ་དེ་ཚོ་དགའ་ཐག་ཆོད། གོ་ན་མ་གོ་ན་དེ་ཚོ་ལ་ཕར་ཞེ་པོ་ཅིག་གི་དགའ་བསྡད་ཡོད། དེ་ནས་ད་ལོ་མང་པོ་སློབ་གྲྭ་རྒས་བཟོ་དེ་དེ་གར་དེ་གས་ང་ཚོ་ཞེ་དྲག་ཕན་ཐོགས་བཟོ་ཐུབ་ཀྱི་མི་འདུག་ད་ཚངས་དབྱངས་རྒྱ་མཚོ་གི་རྩོམ་ར་བཟོ་དེ་ཚོ་སྟབས་བདེ་པོ་དེ་འདྲའི་སྤྱི་ཚོགས་འཚོ་བ་འཚོལ་ཡ་ལ་ལས་སླ་པོ་དེ་འདྲའི། ད་ཁོང་གིས་ག་རེ་བྲིས། ཁོང་དེ་རེད། བླ་མ་སྐྱེས་བུ་དམ་པ་ཆེན་པོ་གཅིག་རེད། བྱས་ཙང་ཁོང་གིས་རྩོམ་རིག་བྲིས་དུས་སྐབས་ལ་ང་ཚོ་སྡེ་ཚན་ཚན་པའི་རྩོམ་རིག་དངོས་གནས་དེ་ཚོ་བྲི་རྒྱུ་མ་རེད། ཡིན་ན་ཡང་ཁོང་གིས་རྩོམ་རིག་གི་ཆེད་དུ་ཡིན་ན་མཛད་པ་འཕྲིན་ལས་སྐྱོང་སྟངས་ག་རེ་བྱས་ནས་ཡིན་ན་ཁོང་གིས་སྡེ་ཚན་ཚན་པའི་རྩོམ་རིག་བྱས་ནས་བྲིས་པ་རེད། དེ་གིས་ག་རེ་ཕན་ཐོགས་ཆེ་བ་རེད་ཟེར་ན། སྤྱི་ཚོགས་ནང་ལ་ད་འཚོ་བའི་བག་ཆགས་གཏིང་ཟབ་ཤོས་ཨང་དང་པོ་དེ་སུ་རེད་ཟེར་ན། སྡེ་པ་རེད། དེའི་ཐོག་ནས་བྲི་ཡ་དེ་ལས་སླ་པོ་ཆགས། ང་ཚོ་བསྡད་ས་གི་ཁོར་ཡུག་འདི་ལ་མིང་ག་རེ་བཏགས་པ་རེད་ཟེར་ན། གཞུང་ལུགས་ནང་ལོགས་ལ་འདི་ལ་འདོད་ཁམས་ཟེར། འདོད་པའི་ཁམས་ཟེར། བྱས་ཙང་འདི་གི་ནང་ལོགས་ད་དབང་སྒྱུར་བྱེད་ཡ་བེད་སྤྱོད་བྱེད་ཕྱོགས་སྲོག་ལུས་འཚོ་བ་གནང་ཕྱོགས་དེ་སུ་ཆགས་བསྡད་རེད་ཟེར་ན། སྡེ་པ་ཆགས་བསྡད་ཡིན་ཙང་ནི་སྡེ་པའི་ཐོག་ནས་བྲིས་པ་རེད། ཡིན་ན་ང་ཚོའི་གི་སྡེ་པ་ཟེར་མཁན་དེ་ཕ་མའི་སྡེ་པ་གཅིག་པོ་མིན། དེ་ནས་ཡ་དཔལ་འབྱོར་ཆབ་སྲིད་གནས་བབ་གང་ག་འདི་ནས་ག་རེ་ཟེར་དགོས་རེད། སྡེ་པའི་ཁོངས་ལ་འདུ་གི་རེད། བྱས་ཙང་ང་ཚོས་རྩོམ་རིག་བྲིས་དགོས་དུས་སྐབས་ལ་ཚངས་དབྱངས་རྒྱ་མཚོ་མགུར་གླུ་འདྲ་བོ་ཅིག་མར་ཁྱེར་བྱས་ནས་ད་ཨ་ནི་དེའི་ཐོག་ནས་བྲིས་ཡ་བྱས་ན་ད་ག་རེ་ཡིན་ན་བྲི་བདེ་པོ་ལས་སླ་པོ་ཆགས་ས་རེད་བསམ་པ་རེད་ཚོར་གི། ད་ཡིན་དུས་ཟེར་ང་ཚངས་དབྱངས་རྒྱ་མཚོ་བཤད་ར་ང་རང་དབྱིངས་ཞེ་དྲག་འཕར་གི། ཚངས་དབྱངས་རྒྱ་མཚོ་འགའ་གི་ནང་ལ་ཚིག་ཁ་ཤས་ཟིག་བགྲངས་ཏེ་ཁྱོད་ཚོ་ལ་ཆོག་ཡིན་མཁན་གད་མོ་ལངས་མཁན་གི་དེ་འདྲས། ཡིན་ན་ངས་གད་མོ་ལངས་མཁན་གཅིག་ཞུ་གི། དེ་ཁྱོད་ཚོ་མི་ཁ་ཤས་ཁ་ཤས་ཉོ་དེ་དེ་ཟེར་སྐུ་ཞབས་རྒྱགས་པ་ཡིན་མཁན་དེ་ཚོ་ཉོ་ཐུབ་ཆོག་ཚ་བ་ལས་ཡོང་གི་ག་རེ་སྐོམ་པོ་དེ་ཚོ་ཞེ་དྲག་ཉོ་ཐུབ་ཆོག་ཡིན་ན་མང་ཆེ་སྐོམ་པོ་རེད་དོ། དེ་ཨོ་ཚེ་རེད་མ་གཏོགས་ཇ་དམ་བཟོ་ཡིན་ན་ཁོ་དེ་ཉོ་ཐུབ་ཆོག་གི་མ་རེད། སྔས་མ་བྱས་ས་རྒྱལ་དབང་སྐུ་ཕྲེང་13པ་སྐུ་གོང་མ་དེ་རྒྱལ་དབང་འཕྲིན་ལས་རྒྱ་མཚོ་རེད། རྒྱལ་དབང་འཕྲིན་ལས་རྒྱ་མཚོ་དགོངས་པ་རྫོགས་ནས་ད་དེ་གི་ཡང་སྲིད་དེ་ག་པར་འཁྲུངས་ཡོད་ན་དྲན་ནས་ད་མི་མང་པོ་གི་ད་དེའི་ཐོག་ལ་ཚོར་བ་རྣོན་པོ་ཞེ་དྲག་ལ་བོད་གཞུང་གི་དེའི་ཐོག་ལ་ད་ཡང་སྲིད་རྩད་གཅོད་འགྲོ་གི་ལ། དེ་དུས་སྐབས་ལ་དེ་ནས་སྐུ་ངོ་རྡོ་རིང་སོ་ཟེར་མཁན་ད་མི་ཚང་ཆེན་པོ་རེད། དགའ་བཞག་པ་སོ་ཟེར་མཁན། རྡོ་རིང་སོ་ལྷ་ཆོས་སྐུ་ཞབས་ཀྱི་ཁང་པའི་ནང་ལ་སྤུ་གུ་གཅིག་ཡོད་ལ། དེ་རྟགས་མཚན་མ་ན་ཡག་པོ་བྱུང་ས་རེད། ཞེ་བ་མཐོན་པོ་རེད་ཡིན་ས་རེད། གང་ཅི་དེ་མི་ལོ་འདྲ་ཡག་པོ་བྱུང་ཟེར་ནས་དེ་ནས་ཁོང་ཚོ་རྡོ་རིང་ལྷ་ཆོས་སྐུ་ཞབས་ཕྱི་ལོགས་ཕྱིན་གཏོང་གི་ཡོད་མ་རེད། ཤོག་ནང་ལ་བཞག་ཁང་པའི་ཐོག་ཁ་ལ་རྡོ་སློང་། ཕྱི་ལོགས་ལ་མཐོ་སློང་། ཨ་ནི་མེ་བཞག་ཨ་ནི་གཡོག་པོ་གཡོག་མོ་དེ་ཚོ་ཞོགས་ཀས་སྔ་པོ་ནས་རྡོ་རིང་ལྷ་ཆོས་སྐུ་ཞབས་ལ་འདུག་སྤོས་དེ་སྤོས་ག་རེ་ཟེར་དགོས་རེད། བསང་དུད། དགོང་དག་ལ་བསང་དུད་དེ་འདྲ་བྱས་དུད་དེ་སོང་། ད་རྗེས་མ་ཨ་ནི་རྒྱལ་དབང་འཕྲིན་ལས་རྒྱ་མཚོ་གི་ཡང་སྲིད་དངོས་གཞི་དེ་ག་འཁྲུངས་ཡོད་རེད་ཟེར། དྭགས་པོ་ཁུལ་དྭགས་པོ་གླང་མདུན་སོགས་ཀྱི་བུ་ལ་འཁྲུངས་ཡོད། རྒྱལ་དབང་ཐུབ་བསྟན་རྒྱལ་མཚན་དེ་ནི་ད་བོད་གཞུང་གི་དེ་ནས་ཡོད་པ་སྐད་གྲགས་དེ་ཚོ་བརྟག་ཞིབ་དེ་ནས་ཕར་ཟིན་མཁན་འགྲོ་ནས་དྭགས་པོ་གླང་མདུན་སོགས་ས་ནས་ད་ཡང་སྲིད་ཡར་ཟིན་ནས་དེ་ནས་ལྷ་ས་བར་སྐོར་ནང་ལོགས་ལ་གཞས་ཅིག་བཏང་རེད་ཟེར། གངས་ཅན་བོད་ཀྱི་ཉི་མ། དྭགས་པོ་ཕྱོགས་ནས་གཤེགས་སོང་། རྡོ་རིང་ལྷ་ལྕམ་སྐུ་ཞབས་སྐུ་ནི་དུར་ཁྲོད་ཁ་སོང་། སོ་ཀའི་དགོང་དག་གང་ག་དོ་བ་བཏང་དེ་ར་མི། འོ་བྱས་ཙང་དེ་ཚོ་གོ་བདེ་པོ་དང་ཁྱོད་ཚོ་འཚོ་བ་ནང་ལ་གཞས་སྐད་འཚོལ་ཐུབ་ཡ་སྙིང་རྗེ་པོ་དང་ད་ངས་ད་ག་ཟེར་དེ་ཁྱོད་ཚོ་ལ་ཡ་གོ་བདེ་པོ་ཡང་ཅིག་བྱས་ན་ང་ཚོ་འདི་ལ་དེ་འདྲའི་སྒྲུང་ཡོད་ཡོད་ཀྱི་རེད། ད་ཁ་ཤས་ཁ་ཤས་དེ་འདྲའི་ཧ་ལོ་སོང་ཟེར་དེ་འདྲའི་ངས་དེ་ད་ག་ཟེར་གི་ཆོག་བྱས་ནས་བཤད་དེ། དེ་ནས་བྱས་ཙང་ང་ཚོ་གི་ད་རྩོམ་རིག་དེ་མར་བབས་ས་དེ་ཨ་ནི་ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་བྲིས་སྟངས་དེ་འདྲའི་ཐོག་ལ་མར་བབས་ཐུབ་ན་དཔེ་མི་སྲིད་ཡག་འདུག་བྲིས་ཏེ་དེ་བདེན་མེད་ཚོ་རེད། ད་སྲོལ་རྒྱུན་གྱི་ཐོག་ནས་བཤད་ན་སྲོལ་རྒྱུན་དེ་ལ་བྲིས་སྟངས་ཁག་གཉིས་ཡོད་རེད། རྒྱ་གར་ཤར་པའི་ལུགས་ཀྱི་རྩོམ་སྟངས་ཟེར་མཁན་གཅིག་དང་རྒྱ་གར་ལྷོ་པའི་ལུགས་ཀྱི་རྩོམ་སྟངས་ཟེར་མཁན་གཉིས་ཡོད་རེད། དེའི་ནང་ལོགས་ནས་རྒྱ་གར་ཤར་པའི་ལུགས་ཀྱི་རྩོམ་སྟངས་ཟེར་མཁན་དེ་ཚོ་ཏོག་ཙམ་གོ་ཁག་པོ་ཅི་རེད་ཟེར་ན། རྒྱ་གར་ཤར་པའི་ལུགས་ཀྱི་ད་དཔེ་ལྟ་ས་ཡོད་ན་མེད་ན་སློབ་དཔོན་ནག་མོ་མཁར། ནག་མོ་མཁར་གྱི་སྙན་ངག་དེ་ཚོ་ག་འདྲ་བྱས་ནས་བྲིས་པ་རེད་ཟེར་ན། སྙན་ངག་གི་ཆེད་དུ་སྙན་ངག་བྲིས་པ་རེད། སྙན་ངག་དེ་སྒྱུ་རྩལ་པ་ཚོ་དཔེ་ཚད་ལྟ་བུ་དཔེ་རྩོམ་རག་ཡག་གི་ཆེད་དུ་སྙན་ངག་གི་ཆེད་དུ་སྙན་ངག་བྲིས་པ་ཡིན་ཙང་སྙན་ངག་དེ་ཕྲ་པ་ཞེ་དྲག་ཡོད་རེད། དེ་གི་རྗེས་ནས་འགྲོ་མཁན་དེ་ཚོ་རྒྱ་གར་ཤར་པའི་ལུགས་ཀྱི་རྩོམ་རིག་ཟེར། ད་རྒྱ་གར་ལྷོ་པའི་ལུགས་ཀྱི་རྩོམ་རིག་ཟེར་མཁན་དེ་སུ་རེད་ཟེར་ན། སློབ་དཔོན་རྟ་དབྱངས་ཟེར་མཁན་ཅིག་ཡོད་རེད། འོ་ཁོང་གིས་བྱས་ཙང་སྙན་ངག་གཙོ་བོ་ག་རེ་བྲིས་རེད། སངས་རྒྱས་ཀྱི་བཤད་པ་ཟེར་མཁན་ཅིག་བྲིས་རེད། དེ་གིས་ཁོ་ཀུན་སློང་ག་རེ་འཁྱེར་ཡོད་རེད་ཟེར་ན། སྙན་ངག་གི་ཆེད་དུ་སྙན་ངག་བྲིས་ཡོད་མ་རེད། སངས་རྒྱས་ཀྱི་མི་ཚེ་གཅིག་གི་མཛད་བཤད་དེ་རྒྱ་གར་གྱི་མི་ཕལ་པ་དེ་ཚོ་གི་གོ་བ་ལེན་ཐུབ་ཡག་གི་ཆེད་དུ། སངས་རྒྱས་ཀྱི་རྣམ་ཐར་གྱི་ཆེད་དུ་སྙན་ངག་བྲིས་པ་ཡིན་ཟེར་ན་གོ་བདེ་པོ་ཅིག་བྲིས་རེད། དེའི་ཤུགས་རྐྱེན་དང་མང་ཆེ་ཐེབས་འགྲོ་དུས་སྐབས་ལ་རྒྱ་གར་ལྷོ་པའི་ལུགས་ཀྱི་རྩོམ་རིག་ཟེར་མཁན་ཚོ་ཆགས་སོང་། བོད་ལ་ཡིན་ན་ཨ་ནི་ས་སྐྱ་པཎྜི་ཏ་རེད། རྗེ་ཙོང་ཁ་པ་ཆེན་པོ་རེད། ཁོང་རྣམ་པ་གང་ག་གིས་རྒྱ་གར་ལྷོ་པའི་ལུགས་རྩོམ་རིག་དེ་བྲིས་ཡོད། བྱས་ཙང་ང་རང་གི་བསམ་ཚུལ་ནང་ལོགས་ལ་ད་གལ་སྲིད་སྙན་ངག་གི་ལམ་ནས་ཡང་ང་ཚོ་བོད་པའི་གི་ཚན་རིག་ཡིན་ནི་རེད། ལག་རྩལ་ཡིན་ནི་རེད། ག་རེ་ཡིན་ནི་རེད། འདི་ཚོ་ཅིག་བྲི་ཐུབ་མཁན་ཞུས་ན། དེ་ཚོ་རྒྱ་གར་ལྷོ་པའི་ལུགས་ཀྱི་ནང་བཞིན་གོ་བདེ་པོ་བྱས་ནས་བྲི་ཡ་དེ་གལ་ཆེན་པོ་རེད་བསམ་པ་སོང་། ད་གསུམ་པ་དེ་རྩོམ་རིག་གསར་པ་ཟེར་མཁན་དེ་རེད། རྩོམ་རིག་གསར་པ་ཟེར་མཁན་དེ་ཕྱི་ལོ་དུས་རབས་20གི་ལོ་རབས་80གི་རྗེས་ལ་གཞི་ནས་བྱུང་རྒྱུ། དེ་ཚོ་གང་ག་དེ་ཡང་རྩོམ་རིག་གསར་པ་ཟེར་རིགས་གང་ག་ཡང་དོན་གྲུབ་རྒྱལ་གྱིས་གཅིག་པོ་བཟོ་བྱུང་རྒྱུ་མ་ཡིན་པ། དེ་ནས་དུང་དཀར་བློ་བཟང་འཕྲིན་ལས་ཁོང་རྣམ་པའི་སྐབས་ལ་ཚིག་ལྷུག་བྲིས་དུས་སྐབས་ལ་ཚིག་ལྷུག་དེ་ཚོ་གོ་བདེ་པོ་དང་ཉན་སླ་པོ་དང་ལྟ་བདེ་པོ། ཚིག་གྲོགས་དེ་ཚིག་སྡུད་ཞེ་དྲག་མེད་མཁན་ཅིག་འདི་བྲིས། དེའི་སྒང་ལ་ཡ་དེ་ནས་དོན་གྲུབ་རྒྱལ་ཁོང་རྣམ་པའི་གནའ་བོའི་སྲོལ་རྒྱུན་གྱི་བྲིས་ནོར་གྱི་ཕན་ཐོགས་ཡོད་ལ་མེད་ལ་མགོ་ལ་མང་པོ་བྲིས་བསྡད་དེ་གཞུག་ལ་མང་པོ། དཔེར་ན་ཨ་ནི་ཡི་གེ་གཅིག་གཏོང་དགོས་ཀྱི་ཡོད་ན་ཡི་གེ་གཏོང་ཡག་གི་དོན་དག་ངོ་མ་དེ་ཡིག་ཕྲེང་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་ནས་མགོ་ནས་ཕར་མཆོད་བརྗོད་དུ་དེ་འདྲའི་ཡིག་ཕྲེང་10་15བྲིས། མགོ་ལ་ཡང་ཅིག་ཅིག་སྨོན་ཚིག་ན་དེ་ཚོ་ཡིག་ཕྲེང་དྲུག་དེ་དེ་འདྲའི་བྲིས། དོན་དག་དངོས་གནས་དེ་ཡིག་ཕྲེང་གཅིག་ཙམ་མ་གཏོགས་ཡོད་མ་རེད། དེའི་ལུགས་སྲོལ་དེ་ཚོ་ཕར་བཀག་བྱས་ནས་ད་ཕར་དོན་དག་དངོས་གནས་དེ་རྡོག་རྡོག་བྱས་ནས་བྲིས་ཡག་གི་ལུགས་སྲོལ། བྱས་ཙང་ང་ཚོ་ད་ལྟ་གི་བྱས་ཙང་ང་ཚོ་རྩོམ་རིག་སྤྱི་ཚོགས་ཀྱི་སྒྲོན་མེ་གི་གསར་པ་ཅིག་སྤར་ན། སྤྱི་ཚོགས་ཀྱི་སྒྲོན་མེ་གསར་པ་སྤར་ལུགས་སྤར་ཐུབ་དེ་བྱས་ཙང་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་སྤར་ན་ཡག་པོ་ཡོད་ས་རེད་བསམ་མ་སོང་། ད་དགོངས་དག་ད་རྣམ་པ་ཚོ་ངས་དགོངས་སེལ་མ་ཞུ་རོགས་ཞེས། ངས་གི་གྲ་སྒྲིག་ར་དམིགས་བསལ་གོ་སྒྲིག་ར་བོ་རི་འདྲ་ཟེར་གས་བསྒྲིགས་ཡོད་མ་རེད། དེ་ནས་དེ་གི་ཡ་མ་བཤད་པ་ལས་དྲག་ཅིག་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་མ་རེད་ཚོགས་གི། དེ་ནས་དེ་འདྲ་བྱས་ནས་བཞག་བཞག་ག་ཐུགས་རྗེ་ཆེ། ངེད་ཀྱིས་རྒན་ལགས་ལ་དྲི་བ་ཕུལ་ཏེ་ད་ལྟ་གདོད་མའི་རྩོམ་རིག་ནང་ལོགས་ལ་མཐའ་མ་མཐའ་མ་དེ་ཡིན་ལ་ད་མཐའ་མ་དེ་མ་དེ་ཁྱོག་སོང་། རྒྱལ་བ་ཚེ་དབྱངས་རྒྱ་མཚོའི་ཁུར་དེ་རོ། དེ་ང་ཚོ་རྩོམ་སྒྱུར་ཟབ་སྦྱོང་གི་སློབ་ཕྲུག་དགུ་ཙམ། ཨ་ནི་ལྷག་པར་དུ་རྒྱལ་བ་ཚེ་དབྱངས་རྒྱ་མཚོ་གིས་ད་ལྟ་སློབ་གྲྭ་ལ་ཡང་དམིགས་བསལ་ངམ་བོད་ལ་ཡང་དེ་འདྲས་དང་ད་ལྟ་དེ་ནས་དཔེར་ན་གཞི་རིམ་སློབ་གྲྭའི་ནང་དེ་འདྲས་ཀྱི་ཚེ་དབྱངས་རྒྱ་མཚོའི་ཁུར་དེ་འདྲས་བསླབ་ལ་ཡང་དེ་འདྲས་ལུགས་སྲོལ་བར་མེད་པ་མ་རེད། ད་ཡིན་མིན་ནས་ཁོ་ཚིགས་བཅད་སྙན་ངག་དེ་སྙན་པོ་ཡོད་དུས་ཙམ་པ་རང་བཞིན་མེད་འདི་གི་སྦྱང་ཡག་གི་སྤྲོ་བ་ཡོད་པ་དང་། ལྷག་པར་དུ་ད་ལྟ་རྒན་ལགས་ཀྱིས་ད་ལྟ་གཏམ་ཚོགས་ནང་ལོགས་ལ་ཡང་སྔོན་མ་ཚེ་དབྱངས་རྒྱ་མཚོ་གི་ཁུར་དེ་གི་ཨ་ནི་འགྲེལ་པ་དེ་ཅིག་ཟེར་དུས་ཙམ་པ་ད་ཁོ་ཚོ་ཁ་སང་ད་ལྟ་རྩོམ་སྒྱུར་ཟབ་སྦྱོང་སློབ་ཕྲུག་ཁོ་རང་ཚོ་གིས་ད་ལྟ་འདི་སློབ་སྦྱོང་བྱེད་བཞིན་པ་ཡིན། དེ་འདྲ་སོང་པ་ཁོ་ཚོས་འདིའི་ནང་ལོགས་ལ་དྲི་བ་ག་རེ་ཕུལ་ཟེར་ལབ་ན། རྒྱལ་བ་ཚེ་དབྱངས་རྒྱ་མཚོ་འདིའི་ནང་ལོགས་ལ་ཡ་ཕོ་མོའི་བརྩེ་དུང་ཅི་ལྟར་མི་ལྟ་སྟངས་འདི་ཕོ་མོའི་བརྩེ་དུང་ཆ་ནས་ལྟ་ཆོག་གི་རེད། ཆོས་ཕྱོགས་ཆ་ནས་ལྟ་ཆོག་གི་རེད། ད་ད་ག་ནང་བཞིན་སྲིད་དོན་ཆ་ནས་ལྟ་ཡ་ཡོད་རེད་བ། བྱས་ཙང་རྒན་ལགས་ཀྱིས་འདིའི་ནང་ལ་ཡ་ཁོ་རང་ཚོ་གི་ད་ཅིག་འདི་གི་ལྷག་པར་དུ་རྒན་ལགས་ཀྱིས་འདིའི་ནང་འགྲེལ་པ་འདི་གོང་གསུངས་པ་ནང་བཞིན་བྱས་ལས་སླ་པོའི་ངང་ནས་མི་དཀྱུས་མ་ཅིག་གི་བསམ་སྟངས་མིན་ན་ལྷག་པར་དུ་འདོད་པའི་ཐོག་ནས་ཅིག་ལས་སླ་པོའི་ཐོག་ནས་གོ་བརྡ་སྤྲད་ཡ་བྱས་རེད་བ། འདིའི་ཐོག་ལ་ཡ་ཁོ་རང་ཚོ་ལ་ཡ་ཅིག་ཨ་ནི་ངོ་སྤྲོད་ཁྱུག་ཙམ་གནང་རོགས་གནང་ཞུ་ཡིན། ཨ་ནི་རྒྱལ་བ་ཚེ་དབྱངས་རྒྱ་མཚོ་གི་ཁུར་འདིའི་ཐོག་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ད་འགྲེལ་བཤད་མི་འདྲ་བ་ཁག་གསུམ་གསུངས་རེད་བ། ད་སྔས་མ་ཡིན་ན་ད་དེ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གིས་བརྩམས་པ་མ་ཡིན་པ་གཞི་བཟུང་བྱས་ནས་ད་ཁོ་པའི་ནང་རེད་བསམ་པ་དྲན་གྱི་ཡོད་ན། རྒྱལ་དབང་ཚངས་དབྱངས་རྒྱ་མཚོ་ད་བླ་ན་མེད་པའི་བླ་མའི་ཁྲི་སྒང་ལ་བསྡད་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་གཅིག་གིས་རྩོམ་ཡིག་གི་བརྗོད་གཞི་འདི་འདྲས་ཅིག་བྲིས་ཡག་གི་ངོས་འཛིན་བྱས་ན་ཡོང་གི་མ་རེད་དྲན་ནས་ཁ་ཁ་བཞག་ནས། དེ་ནས་མར་བེད་སྤྱད་བྱས་ནས་ད་ཁོང་གིས་དུས་རབས་18ལ་བྲིས་པ་རེད། དུས་རབས་18ཀྱི་དུས་འགོ་ཐོག་ལ་བྲིས་ཡོད་རེད། ད་དུས་རབས་19བ་ད་དེ་གི་ལོ་བརྒྱ་ཕྲག་གཅིག་གཉིས་ཅིག་གི་རིང་ལ་སྐྱེས་བུ་དམ་པ་དེ་ཚོ་གིས་བེད་སྤྱོད་གཏོང་མཁན་སྐུ་གདུང་ཅིག་ཡོད་ལ་མ་རེད། ད་ དོང་ནས་རྩ་ནས་བེད་སྤྱོད་གཏོང་སྦས་ནས་བཞག་ཡིན་ན་ཡང་ཁྱེད་ཀྱི་རྩོམ་རིག་གི་ཤུགས་རྐྱེན་དེ་ག་རེ་རེད་ཟེར་ན། སྤྱི་ཚོགས་འཚོ་བ་དང་འབྲེལ་བ་ཆེན་པོ་ཡོད་པ་ཡིན་ཙང་སྤྱི་ཚོགས་འཚོ་བའི་ནང་ལ་ཤུགས་མ་ཐུབ་ཀྱི་ཅིག་ཆགས་འགྲོ་དུས་སྐབས་ད། ང་ཚོ་རྩྭ་ཤ་རི་ཅིག་མེ་འབར་བ་ནང་བཞིན་ག་ས་ག་རུ་ཆགས་སོང་། དེ་འདྲ་ཆགས་འགྲོ་ཡ་དེ་རྩོམ་རིག་གི་འགྲེལ་བཤད་རྒྱག་སྟངས་ཐོག་ནས་ག་འདྲ་ཟིག་རྒྱག་དགོས་རེད་ཟེར་ན་དེ་མཛེས་པ་ལ་རག་ལས་དགོས་ལ་རེད་ཟེར། མཛེས་པ་ཟེར་མཁན་དེ་དེ་སྔའི་བོད་པའི་གི་ཐ་སྙད་ཐོག་ལ་དམིགས་བསལ་ཡོད་མ་རེད། ད་རྒྱ་གར་ནང་ལ་སྙན་ངག་གི་རོ་ཟེར་གི་འདུག་བ། དེ་སྙན་ངག་གི་བྲོ་བ་ཟེར། སྙན་ངག་གི་རོ་ཟེར། རྒྱ་གར་གི་ར་ས་ལ་ཡོད་རེད་བ། དེ་རོ་ཟེར་གི་དེ་རེད། འོ་དེ་དེ་ལ་རོ་ཟེར་མཁན་དེ་ད་ནུབ་ཕྱོགས་པ་དེ་ཚོ་གི་དེ་ལ་མཛེས་པ་ལབ་གི་འདུག་བ། རྩོམ་རིག་གི་མཛེས་པ་ལ་རག་ལས། སྐྱེས་བུ་དམ་པ་ཆེན་པོ་དེ་ཚོ་གི་བརྗོད་གཞི་ནང་ཆོས་དང་འབྲེལ་བ་མི་འདུག་སོགས་ནས་ག་ཚད་སྦས་པ་ཡིན་ན་ཡང་རྒྱ་ཆེའི་མང་ཚོགས་ནང་ལ་ཁྱབ་ཆེན་པོ་ཆགས་འགྲོ་ཡ་དེ་ག་རེ་རྩོམ་རིག་གི་མཛེས་པ་ཡོད་ཙང་རེད་ཟེར་ལབ། རྩོམ་རིག་མཛེས་སྡུག་ཡོད་ཙང་རེད་ཟེར། མཛེས་སྡུག་ཟེར་ཡ་དེ་ཚོ་ད་དེ་ཕྱིས་སུ་ནུབ་ཕྱོགས་པ་འདྲ་བྱས་ནས་ད་པར་ལིན་རྒྱལ་ཁབ་ནས་འགོ་བཙུགས་ནས་ད་མཛེས་སྡུག་རིག་པ་ཟེར་ནས་ཁོ་ཁོ་རང་ལ་རིག་པའི་གཞུང་ལུགས་ཡོང་མཁན་ཆགས་འདུག་བ་དེ། བྱས་ཙང་མཛེས་པ་ཟེར་མཁན་དེ་ག་འདྲས་ཅིག་རེད། ང་ཚོ་མི་འདྲ་ཅིག་ལ་ཆ་བཞག་ན་མཛེས་པ་ཡོང་མཁན་ཟེར་མཁན་དེ་དཔེ་ཆ་བཞག་ན་ང་ཚོ་ཕ་ཡོང་བཟའ་ཟེར་མཁན་ཅིག་ཡོད་རེད། ངེས་མ་ཁོ་ལ་རང་བཞིན་ལྷན་སྐྱེས་ཀྱི་མཛེས་པ་ཡོད་རེད། མི་ཚང་ཆེན་པོ་མ་རེད། སྤྲང་པོ་གི་ཕྲུ་གུ་ཅིག་རེད། ག་གེ་ཅིག་མ་རེད་ཁོ། ཁོ་ལ་མཛེས་པ་ཡོད་ན་སྔ་མ་ཡིན་ན་དཔེར་ན་རྒྱལ་པོ་གཅིག་གི་མནའ་མ་ལེན་དགོས་ཀྱི་ཡོད་ན་མི་ཚང་གི་པ་ཕ་ཨ་མ་དེ་ཚོ་མི་ཚང་ཆེན་པོ་ཡོད་ཀྱི་རེད། མཐོན་པོ་ཡོད་ཀྱི་རེད། མི་ཚང་ཕལ་པ་ཅིག་རྒྱལ་པོ་ས་ལ་ཁྱོན་ནས་བཙན་པོའི་མནའ་མ་འགྲོ་ས་རག་མ་རེད། ཁོ་ཕ་ཡོང་བཟའ་ལ་རང་བཞིན་ལྷན་སྐྱེས་ཀྱི་མཛེས་པ། སྙན་ངག་གི་མཛེས་པ་ཟེར་མཁན་དེ་དང་བུ་མོ་གི་མཛེས་པ་ཟེར་མཁན་དེ་ཚོ་འདྲ་པོ། སྙན་ངག་ཟེར་མཁན་དེ་བུ་མོ་གི་བཟོ་འདྲ་ཅིག་རེད། བུ་མོ་མཛེས་པ་མེད་འཇོག་དེ་ང་ཚོ་བོ་རེ་གི་བཟོ་འདྲ་ཅིག་ནི་ཁོ་ཁོ་རང་ལ་མཛེས་པ་མེད་པ་ཡིན་ཙང་དེ་ཁོའི་ནུས་པ་དེ་ཚོ་ཐེག་གི་མ་བྱ་ད་མ་འདྲ་ཅིག་ད་ཁོ་ཏོག་ཙམ་ཅིག་མཛེས་པའི་གི་ཆ་ཡོད་རེད་བ། འོ་དེ་ནང་བཞིན་གྱི་བྱས་ཙང་ད་ཕ་ཡོང་བཟའ་འདྲ་ཞིག་ཡིན་ན་ཁོ་ལ་རང་བཞིན་ལྷན་སྐྱེས་ཀྱི་མཛེས་པ་ཡོད་པ་ཡིན་ཙང་ནི་ཆ་རྐྱེན་གཞན་དག་ཁྱོན་ནས་མེད་ན་རྒྱལ་པོའི་ཕོ་བྲང་ནང་ཐད་ཀར་སླེབས་སོང་ལེ་ཡ། ཅི་རེད་ཟེར་ན་བོད་ལ་རྗེ་བཙུན་སྒྲོལ་མ་གི་སྐུ་བཞེངས་དགོས་ཀྱི་འདུག་དེ་བོད་པ་བུ་མོ་གཅིག་ལ་དཔེ་ལྟ་དགོས་ཀྱི་འདུག་ཟེར་ནས་ཡར་ཁྲིད་བྱས། དེ་ནས་ཉིན་མོའི་གང་ལ་ཡི་གེ་ལྷ་ཁང་ནང་བཞག་ཁོ་ལ་དཔེ་ལྟ་ནས་ཁྲིད། མཚན་ནག་གུང་ལ་ཁྲི་སྲོང་ལྡེ་བཙན་ཉར་ནས་ད་རྗེས་མ་དེ་འདྲ་དེ་འདྲ་བྱས་ནས་ཕོ་ལོ་མོ་ལོ་16་17་ཡིན་མཁན་གཅིག་གིས་དེ་ནས་མི་དགེ་ལོ་50་60་ཆད་པ་མི་ལོ་52-53་ཆད་པ་གཅིག་གིས་ཉར་ནས་དེ་འདྲ་བྱས་རྫོགས་སོང་། དེ་མཛེས་པ་དེ་གི་ཡ་དེ་ཟེར། རྩོམ་རིག་མཛེས་པ་ཟེར་མཁན་དེ་བྱས་ཙང་ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་འདི་ལ་ཁོ་ལ་རང་བཞིན་ལྷན་སྐྱེས་ཀྱི་རྩོམ་རིག་གི་མཛེས་པ་དེ་ཡོད་པ་ཡིན་ཙང་རེད། རྒྱ་ཆེའི་མང་ཚོགས་སུ་ཡིན་ན་ང་ཚོ་ངོ་ཤེས་ནས་མི་ཤེས་མཁན་ཟིག་གིས་བུ་མོ་ཉི་རྒྱལ་པོ་ཚོ་མཐོང་ཤེས་ན་ངོ་ཤེས་ནས་མ་ཤེས་ན་འདི་ཉི་རྒྱལ་པོ་ཚོ་འདུག་ཨ་ཟེར། བློ་ཁོག་ཆེ་ཡ་དེ་ཚོ་དང་དེ་དྲན་གྱི་རྒས་ཡ་དེ་ཚོ་ཁ་གྲག་མ་དགོས་ན་ཁ་ཚ་དྲག་ཕ་ཡུལ་ག་ཡིན་ཟེར་མཁན་གྱི་བཟོ་འདྲ་བ་ཅི་ཅི་ཅི་འགྲོ་གི་རེད། འོ་བྱས་ཙང་དེ་ནང་བཞིན་བྱས་ནས་ཚངས་དབྱངས་རྒྱ་མཚོ་གི་སྙན་ངག་ལ་མཛེས་སྡུག་ཡོད་ཙང་མཛེས་པ་ཡོད་ཙང་ནས་སུ་ཡིན་ན་ད་ཁོག་པའི་ནང་ལ་འཛུལ་འགྲོ་གི་རེད་ད། ང་འཛུལ་གི་ཡིན་ཟེར་ནས་ཕར་ཨུ་ཚུགས་རྒྱག་དགོས་མ་རེད། མི་གང་གས་ཀྱི་མཛེས་པའི་གི་ཁྱད་ཆོས་དེ་ལ་བརྟེན་ནས་ཁི་སོ་དེ་རྩོམ་རིག་གི་མཛེས་པའི་ཁྱད་ཆོས་ལབ་དགོས་རེད་ཟེར་རེད་དྲན། ད་ཁོང་གི་རྩོམ་རིག་དེ་ཆགས་སྡང་འགྲོ་སྟངས་ཅིག་ཡོད་ར། འགྲོ་དགོས་ཡག་གི་རྒྱུ་རྐྱེན་དེ་འདྲས་བྱས་ནས་སོང་བ་རེད་དྲན། དེ་ནས་ད་འདི་གར་སོ་བོད་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་གི་ད་ཨ་ནི་དེར་བླ་ན་མེད་པའི་བླ་མའི་ཁྲི་འཕང་ལ་བསྡད་མཁན་གྱི་དེ་ནས་བླ་མ་གཅིག་གིས་འདི་འདྲས་བྲིས་ཡ་དེ་ཡག་པོ་མ་རེད་དྲན་ནས་ད་སྦས་ནས་བཞག་ཤོག་ར། ད་སྦས་ཐབས་མེད་མཁན་ཆགས་ནས་མི་གིས་ད་ཨུ་ཚུགས་རྒྱག་ནས་བྲིས་ཞུ་ན་ད་དེ་གསང་བ་སྔགས་དང་འབྲེལ་བ་ཡོད་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་མཛེས་ཟླ་བ་ཚེས་ཤོག་ཟེར་གི་དཀར་མཛེས་ཟླ་བ་དེ་ག་རེ་རེད་ཟེར་ན་དེ་རེད་ཟེར། ད་དོན་དམ་པའི་གི་བྱང་ཆུབ་ཀྱི་སེམས་གནས་ལུགས་སྟོང་པའི་གི་རང་བཞིན་དེ་ལ་ཨ་ནི་དཀར་གསལ་ཟླ་བ་ཟེར་ནས་མིང་བཏགས་བཞག་རེད། ཅི་རེད་ཟེར་ན་མ་ཤེས་ཨ་མའི་ཞལ་རས་ཟེར་མཁན་ཚིག་དེ་ལ་བལྟས་བྱས་ནས་བྱས་ཙང་མ་ཤེས་ཨ་མའི་ཞལ་རས་ཟེར་མཁན་དེ་ང་ཚོ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར་མཁན་ཞིག་འདུག་བ། འོ་དེ་དང་བསྟུན་ནས་དེ་ནི་ད་ཆེན་པོ་དེ་འདྲ་བཟོས་ནས་ཡར་བཞག་བཞག་རོགས་དེ། ད་དུས་རབས་20་སླེབས་དུས་སྐབས་ནས་དེ་ནས་ཁ་ཐོར་མ་རེད། དེ་ནས་ཚངས་དབྱངས་རྒྱ་མཚོའི་སྙན་ངག་དེ་རྒྱ་མི་བོད་ཡིག་ཤེས་མཁན་དེ་འདྲ་མང་པོ་ཀློག་འདུག་ག་ལ་ཁོང་ཚོ་ཕ་ཡིག་འདྲ་སུ་འཕྲོག་བྱས། ད་བོད་པའི་ནང་ལོགས་ནས་དོན་གྲུབ་རྒྱལ་ལ་སོགས་པ་བོད་པའི་གི་གནའ་བོའི་གི་རྩོམ་རིག་དེ་ཚོ་ལ་ཉམས་ཞིབ་བྱས་འོང་དུས་ད་ཚངས་དབྱངས་རྒྱ་མཚོ་གི་རྩོམ་དེ་བརྗོད་གཞི་ག་རེ་ཡིན་མིན་ལ་མ་ལྟོས་པའི་ཚིག་སྦྱོར་གྱི་སྒྱུ་རྩལ་གྱི་དོན་ཁོ་ལ་སྒྱུ་རྩལ་ཡིན་ནི་རེད། ཉམས་འགྱུར་ཡིན་ནི་རེད། མཛེས་པ་ཡིན་ནི་རེད། ཆེན་པོ་ཡོད་པ་ཧ་གོ་འདི་དོ་སྣང་མ་བཟོ་རོགས་བཟོ་ཅིག་གིས་སྤྱི་ཚོགས་འཚོ་བ་དང་འབྲེལ་བ་ཡོད་པ་དེ་ཡང་ཧ་གོ། དེ་འདྲས་བྱས་ད་རྒྱ་སྐད་ཐོག་ལ་བསྒྱུར། རྒྱ་སྐད་ཐོག་ལ་འདྲ་མི་འདྲ་ཅིག་ད་དུས་རབས་20་པའི་གི་ད་ལོ་རབས་50་60་ནས་བརྒྱུད་ནས་ད་ནུབ་ཕྱོགས་པའི་གི་ཡུ་རོབ་དང་ད་འདི་ཚོ་གི་རྒྱལ་སྤྱི་བོད་རིག་པའི་ཚོགས་འདུ་ནང་ལ་ད་ཚངས་དབྱངས་རྒྱ་མཚོའི་མགུར་དེ་ཚོ་ཕར་ཚུར་གཅིག་གིས་གཅིག་ལ་བསྒྱུར་སྐུལ་གྱིས་བྲིས་ནོ། ག་རེ་ཟ་འགྲེལ་བ་ལས་དེ་ནས་དབྱིན་ཇིའི་སྐད་ཀྱི་ཐོག་ལ་ཅིག་ད་དེ་རིང་ཁ་སང་ཧིན་དིའི་སྐད་ཀྱི་ཐོག་ལ་བྱས་ནས་ང་ཚོ་ཝཱ་ར་ཎ་སི་པ་གི་དགོངས་པ་རྫོགས་ཚར་པཎྜི་ཏ་གཅིག་ལ་ད་རྒྱ་གར་གྱི་པཎྜི་ཏ་གཅིག་བྲིས་ན་ད་འདི་སྙན་ངག་འདི་ནང་བཞིན་བྲི་རྒྱུ་མ་རེད་གསུང་གི་འདུག་ཟེར་ལ། ད་ཁོང་ཚོའི་སྐད་ཀྱི་ཐོག་ཕར་བསྒྱུར་ཚར་དུས་ལ་ཁོ་ལ་དེ་ཡོད་ཟེར། ག་རེ་ཟེར་རིན་ཐང་འདྲ་ཡོད་ཟེར། དེ་འདྲའི་བསྒྱུར་བ་མ་ཟད་ད་ནུབ་ཕྱོགས་པ་དེ་ཚོ་གིས་ཚངས་དབྱངས་རྒྱ་མཚོའི་མགུར་དེ་མཐོང་ཡོང་དུས་སྐབས་དེ་ནི། ཞེ་པོ་ཅིག་གིས་ད་བླ་ན་མེད་པའི་བླ་མའི་ཁྲི་མགོར་བསྡད་མཁན་ཅིག་གིས་སྤྱི་ཚོགས་ཀྱི་ག་རེ་ཟ་སྒྲིག་འཛུགས་དང་པོ་ཅིག་ལ་ཁ་གཏད་ལངས། གཏོར་བཤིག་གཏོང་ཐུབ་རེད། ད་དེ་ཁོང་ཚོ་གི་ཡོན་ཏན་བརྩི་ཡོད་རེད། གང་ལྟར་ཡང་ད་ནུབ་ཕྱོགས་པ་དེ་ཚོ་ཚངས་དབྱངས་རྒྱ་མཚོའི་གི་སྙན་ངག་དེ་ཚོ་ཕར་བསྒྱུར། བསྒྱུར་བ་མ་ཟད་དེའི་ཐོག་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་གཅིག་པོ་མ་ཟད་ནས་དེའི་ཐོག་ལ་PhD་བྱས་ནས་འབུམ་རམས་པ་ཐོན་མཁན་དེ་འདྲ་བྱུང་ཚར། དེ་ས་རི་ཐུང་དེ་འདྲ་ཞིག་བལྟས་པ་རེད། དེ་ནས་ཞུ་ཡ་གཅིག་ཁོང་གི་རྩོམ་རིག་དེ་ག་རེ་ཟེར་དགོས་རེད། ང་ཚོས་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཆབ་སྲིད་ཐོག་ལ་འགྲེལ་བཤད་རྒྱག་མཁན་གཅིག་དེ་ནས་ག་རེ་ཟེར་དགོས་རེད། བརྩེ་དུང་ཐོག་ལ་འགྲེལ་བཤད་རྒྱག་མཁན་གཉིས། དེ་ནས་དེ་ཆོས་ལུགས་ཐོག་འགྲེལ་བཤད་རྒྱག་མཁན་གསུམ། བྱས་ན་དེ་ནང་ནས་དངོས་གནས་དེ་སུ་རེད། དངོས་གནས་མ་ཡིན་པ་དེ་སུ་རེད་ཟེར་ལབ་ན། དེ་ལ་ང་ཚོས་ངེས་པར་དུ་ཤེས་དགོས་ཤིང་། འདི་དངོས་གནས་རེད། འདི་དངོས་གནས་མ་རེད་ཟེར་ནས་འགྲེལ་བཤད་བྱས་ནས་རྒྱག་ཐུབ་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་བཤད་དུས་སྐབས་ལ། སུས་གཅིག་ཉིད་དུ་གསུངས་མེད་ཀྱང་། དུ་མ་ཉིད་དུ་སོ་སོར་གོ། སངས་རྒྱས་ཀྱི་ཞལ་ནས་གཅིག་མ་གཏོགས་གསུངས་ཡོད་མ་རེད། གདུལ་བྱ་མི་འདྲ་བ་སོགས་ཀྱི་གོ་བ་མི་འདྲ་བ་སོགས་ལེན་ཆོག་ལ་རེད། ཡིད་རྒྱུ་འབྲས་བསྡུས་སོ་ཟེར་མཁན་འབུམ་སྟོང་པ་12་དང་8000་པ་དེ་ཚོ་སངས་རྒྱས་ཁ་ཁ་གསུངས་ཡོད་མ་རེད། གསུང་ཐེངས་གཅིག་རེད། ཨ་ནི་མི་ཁ་ཤས་ཁ་ཤས་ཀྱིས་རྒྱས་པོ་གོ་རེད། ཁ་ཤས་ཁ་ཤས་ཀྱིས་མདོར་བསྡུས་གོ་རེད། གང་ཅི་ཡིག་ཐོག་མར་ཕབ་དང་ཁ་ཤས་ཀྱིས་རྒྱས་པོ་ཕབ། ཁ་ཤས་ཀྱིས་མདོར་བསྡུས་ཕབ་ཤོག་དང་དེ་རེད། འོ་བྱས་ཙང་དེ་ཡིན་ཙང་ནི་སངས་རྒྱས་ཀྱི་གསུང་ཡིན་ན་ཡང་ཁོ་གསུང་གཅིག་དེ་འདྲ་མི་འདྲ་གོ་ཆོག་གི་རེད། ད་ག་ནང་བཞིན་གྱི་ང་ཚོ་འདི་ནུབ་ཕྱོགས་ཀྱི་རྩོམ་པ་པོ་སོགས་ཀྱི་རྩོམ་རིག་གི་གཞུང་ལུགས་ལ་བཤད་དུས་སྐབས་ལ། རྩོམ་པ་པོ་དེ་གི་རྩོམ་རིག་བྲིས་ནས་ལ་ཤོག་ཐོག་ཕབ་ནས་ལ་པར་སྐྲུན་མ་བཟོ་བར་དུ་རྩོམ་པ་པོ་ཁོ་རང་གི་རེད། པར་སྐྲུན་བཟོ་ཚར་བའི་རྗེས་ལ་ཀློག་པ་པོ་རང་རང་སོ་སོ་གི་དབང་ཆ་རེད། ཀློག་པ་པོ་སོ་སོས་རང་རང་གོ་བ་ག་རེ་ལེན་ན་དེ་སོ་སོ་གི་རང་དབང་རེད་མ་གཏོགས། དེ་རྩོམ་པ་པོ་གི་དགོངས་པ་ག་རེ་ཡིན་ན་དེ་ཡིད་ཀྱི་ལ་འགྲོ་ས་ཡོད་མ་རེད། སོ་སོ་སོ་གི་རང་དབང་རེད་ལ། དེ་ཡིན་ས་རེད། བྱས་ཙང་འདི་རང་དབང་མི་འདྲ་བ་ས་ཡོད་ཆོག་རེད། ངས་ཁྱོད་དྲི་བ་དེ་ཏག་ཏག་འགྲིག་ཡོད་ན་མེད་ན་ཁྱེར་ཐུབ། འགྲིག་མེད་ན་ཁྱོད་ང་ལ་ཡོང་ཆེད་སོ་རུ་ཁྲིད་བྱེད། ཨོ་ཐོག་མར་ཁ་བའི་ཆེན་ནོར་གྱི་ཨ་ནི་དཔེ་མཛོད་ཁང་ལ་དགེ་བཤེས་ལགས་ཕེབས་ཀྱི་དཔེ་མ་སྲིད་ཡག་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་འདུག་སེ་ཅིག་དྲི་བ་ཞིག་ཞུ་ཡ་རོ། དྲི་བ་དེ་ག་རེ་ལབ་པ་ཡིན་ན། ད་རྩོམ་རིག་ཟེར་དེ་ད་ཐ་སྙད་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ཚར་བ། ད་ལྟ་འདུག་སེ་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྐྱོན་པའི་སྐབས་སུ། ཨ་ནི། རྒྱ་ཆེན་པོ་ཞེ་པོ་ཅིག་སྐྱོན་པ་སོང་ཙང་། ཡང་ང་ཚོ་འདུག་ཟེར་ནམ་རྒྱུན་ནས་གོ་བསྡད་ཡག་གི་རྩོམ་རིག་འདི་ལ་མཛུབ་གུ་བཙུགས་པའི་སྐབས་སུ་མཛུབ་གུ་བཙུགས་ས་མ་རག་གི་འདྲ་བོ་ཅིག་ཆགས་སོང་བ། དཔེར་ན་ཆ་བཞག་ན་ནམ་རྒྱུན་ང་ཚོ་ད་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་པ་ཡིན་ན་རྩོམ་རིག་མ་ཡིན་པ་རིག་གནས་ལབ་པའི་སྐབས་སུ་རིག་གནས་ལྔ་དང་10་ལབ་ར། དེ་ལ་དེ་ཙམ་པ་ལ་ཨ་ནི། རིག་གནས་ཀྱི་བྱེ་བྲག་པའི་གི་དོན་དག་ལ་བསམ་བློ་མ་བཏང་པ་ཡིན་ན། མི་དེ་ཨ་ནི་རིག་གནས་ཐོག་ལ་ཡག་པོ་ཡོད་རེད་ལབ་པ་ཡིན་ན། འདི་དོན་དག་ངོ་མ་རྙེད་ཁག་པོ་རེད་དོ། ནང་ཆོས་རིག་གནས་ཡོད་རེད། གསོ་བ་རིག་གནས་ཡོད་རེད། ད་རིག་གནས་མང་པོ་ཞེ་དྲག་རེད་བ། ཡིན་ན་ཡང་ཨ་ནི་ཡོངས་གྲགས་ཆགས་ཚར་བའི་རྗེས་སུ། རིག་གནས་སྦྱང་གི་ཡིན་ཟེར་འདྲ་པོ་དེ་འདྲས་དང་། རིག་གནས་སློབ་ཚན་ལབ་པའི་སྐབས་སུ་གཙོ་བོ་འདྲ་པོ་དེ་ད་སྐད་ཡིག་འདི་འདྲ་པོ་དེ་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། མ་གཏོགས་གཞན་ནང་ཆོས་རིག་གནས་དེ་ཚོ་ལ་དཔེར་ན་དགའ་ལྡན་ཁྲི་པ་ཅིག་སྐུ་མདུན་ལ་ང་རིག་གནས་སྦྱང་ག་འགྲོ་གི་ཡིན་ལབ་གི་མ་རེད་བ། ཡིན་ནའི་ཁོང་གིས་མཁྱེན་པ་དེ་ད་མི་ནང་ཆོས་ཀྱི་རིག་གནས་མ་རེད་ལབ་ས་ད་ཡོད་མ་རེད་བ། དེ་ནང་བཞིན་ད་ལྟ་དགེ་བཤེས་ལགས་ཀྱིས་འདུག་སེ་རྩོམ་རིག་འདི་རེ་རེ་གསུངས་བཞག་པའི་སྐབས་སུ་ཤེས་བྱ་ཐམས་ཅད་དེའི་ནང་འདུས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་ཨ་ནི། ཁེམ་བྷི་རི་ཇི་མི་ལ་ཨ་ནི་རིག་གནས་ཀྱི་སློབ་དཔོན་ཆེན་པོ་རེད་ལབ་པའི་སྐབས་སུ། ད་ང་ཚོ་གོ་བ་ག་འདྲ་ཞིག་ལེན་དགོས། འདི་འདྲ་ཅིག་དཀའ་ངལ་ཅིག་རང་བཞིན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་། ད་མཐོ་རིམ་སློབ་གྲྭར་སློབ་གཉེར་བྱེད་ཡས་དང་ད་ག་ནང་བཞིན་མི་ཚང་མའི་བསམ་བློའི་ནང་ལ་ཨ་ནི་རྩོམ་རིག་ལབ་པའི་སྐབས་སུ་ལ་ཐུན་མོང་གི་ཤེས་བྱ་ཚང་མའི་གོ་བ་ལེན་ན་ནི་ད་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁོང་ཨ་ནི་རྩོམ་རིག་གི་དགེ་རྒན་རེད། ཁོང་རྩོམ་རིག་གི་ཕྱག་དཔེ་ཡག་པོ་བརྩམས་ཡོད་རེད་ལབ་པའི་སྐབས་སུ་ལ་ད་མཛུབ་བཙུགས་པ་ཡིན་ན་ཨ་ནི་རྩོམ་རིག་འདི་ག་འདྲ་བྱས་ཏེ་ཏག་ཏག་དེ་ངོས་འཛིན་བྱས་པ་ཡིན་ན་ཏག་ཏག་ཡོང་གི་རེད་ཟེར་དྲི་བ་དེ་ཡིན། ཨོ་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ། ཨོ་ཡ། ད་རྒན་གྱི་དེ་དྲི་བ་དེ་ངས་ཅིག་དྲིས། སྔོན་མ་2014་ལོ་ལ་འདི་ན་ཅིག་དཔེ་ཉོ་རྒན་དྲན་གྱི་འདུག་ངེད་ཀྱི་རྩོམ་རིག་གི་འཇུག་སྒོ་དང་། རྩོམ་རིག་སྤྱི་བཤད་ཀྱི་སྡེ་གཉིས་སྒོ་འབྱེད་བྱས་ཡིན་པ། འདི་ནང་ལ། དེ་དུས་ང་ཚོ་ཆོས་ཀྱི་རིག་འཛིན་ཆེན་པོ་ཟེར་ནས་བླ་མ་ཅིག་ཡོད། ཁོང་གིས་ཟེར་ད་ང་སང་ཉིན་བོད་ཀྱི་རྩོམ་རིག་སྒོ་འབྱེད་ཡིན། ད་ང་སྐྲ་དེ་བལ་དགོས་ཀྱི་འདུག་ལ། རྒན་ཁྱོད་རང་ཁྱེད་ནས་སྐྲ་བལ་རྒྱུ་མི་འདུག་ད་ཟེར། སྐྲ་ཁྱོད་ཤ་སེ་ངོ་སེ་རེད་དེ་ར་སྐྲ། དཔེ་གཟི་བརྗིད་འདུག་ཟེར། དངོས་གནས་མ་ཡོན་ཏན་ཅན་གྱི་རྣམ་པ་ནས་དང་གོ་ཁྱེད་ནས་བལ་རྒྱུ་མི་འདུག་སྐྲ་དེ་དེ་འདྲ་ཅིག་བཞག་ན་དཔེ་གཟི་བརྗིད་ཞེ་པོ་འདུག་ཟེར། ང་ཚུར་ཡོང་ནས་ཕ་གིའི་ཁང་པ་སྒང་ལ་ངས་དེ་དུས་ཟླ་བ་གཅིག་གི་རིང་ལ་སྙན་ངག་འཆད་ཁྲིད་བཟོ་དགོས། ཤེལ་སྒོ་གཅིག་དེ་གཟི་བརྗིད་འདྲ་འདུག་དྲན་སོང་ངས། སྐྲ་དེ་མ་ཕབ་ནས་སླེབས་ཡོང་པ་འདི། རྒན་ནང་ཁ་ཁྱོད་སྐྲ་མ་ཕབ་ནས་ག་རེ་ཡིན་ས་ཁྱོད། གྲྭ་བཞི་བཙོན་ཁང་ནང་ལ་མ་སླེབས་གི་འཇུག་ཟེར། དང་པོ་ངས་ལ་སྐྲ་བག་གི་དེ་ངས་སྐྲ་དེ་མར་བག་ཡིན་པ་དེ་ངས་དེ་དྲན་ངས་དྲན་གྱི་མ་རེད། སྐྲ་དེ་མར་བག་ཡིན་བྱས་ས་དེ་རིང་ལ་ང་ཞོགས་ཀས་སྔ་པོ་ནས་སྐྲ་བག་མཁན་མ་རེད། ང་རང་པར་མ་ཆེ་ཐག་ཆོད་ཟེར་དེར་ཡར་ལུས་ལ་ཞུས་ནས་ལ་ཟེར། ཨོ་ཐུགས་རྗེ་ཆེ། རྒན་གྱི་དྲི་བ་དེ་འདི་བྱས་ཏེ་ངས་རིག་གནས་ཟེར་མཁན་དང་རྩོམ་རིག་ཟེར་མཁན་ཞིག་ཡོད་ར། དེ་ལ་ཆ་ཆེ་ཤོས་གཉིས་བྱས་ནས་བཤད་དགོས་ཀྱི་རེད་དྲན། རིག་གནས་ལ་ཆ་ཆེ་ཤོས་གཉིས་བྱས། རྩོམ་རིག་ལ་ཆ་ཆེ་ཤོས་གཉིས། དེ་ནུབ་ཕྱོགས་པའི་གི་བཤད་པ་ནང་ལོགས་ལ་དེ་བས་ཡང་གྲོགས་ཁོ་ར་ཆགས་བསྡད་ཅེས་ལ། རྩོམ་རིག་ལ་ཆ་ཆེ་བའི་དབང་དུ་བཏང་ནས་བཤད་ན་ཤོག་ཐོག་བྲིས་པའི་ཡི་གེ་ཡོངས་རྫོགས་རྩོམ་རིག་རེད། དེ་ལ་ཡང་རྒྱལ་རབས་རྩོམ་རིག་ཆོས་འབྱུང་རྩོམ་རིག་ལོ་རྒྱུས་རྩོམ་རིག་དེབ་ཐེར་རྩོམ་རིག་རྣམ་ཐར་རྩོམ་རིག་འཕྲིན་རབས་རྩོམ་རིག་གདན་རབས་རྩོམ་རིག་ཟེར་ལོ་རྒྱུས་ཐོག་ལ་ཡིན། ད་ག་ནང་བཞིན་བརྡ་སྤྲོད་རྩོམ་རིག་སྙན་ངག་རྩོམ་རིག་ཨ་ནི་ཚན་རིག་རྩོམ་རིག་ལག་རྩལ་རྩོམ་རིག་དམག་དོན་རྩོམ་རིག་ཟེར་ནས་ད་དཔེ་མཛོད་གཅིག་གི་ནང་ལ་ཡར་འཛུལ་ནས་བཟུང་སྟེ་དེ་གི་ནང་ལ་ཡོད་པའི་དེབ་ཡོངས་རྫོགས་ལ་མིང་ག་རེ་བཏགས་བཞག་རེད་ཟེར་ན་རྩོམ་རིག་ཟེར་ནས་མིང་བཏགས་ཡོད། དཔེར་ན་ཆ་བཞག་ན། སྲིད་དོན་རྒྱལ་རབས་དེ་ག་རེ་རེད་ཟེར་ན་དེ་ལོ་རྒྱུས་ཀྱི་རྩོམ་རིག་ཅིག་རེད་ཟེར། ཨ་ནི་ཞྭ་སྒབ་པ་ག་རེ་ཟེར་རྩོམ་པ་པོ་རེད། ལོ་རྒྱུས་རྩོམ་པ་པོ་རེད་ཟེར། དེ་ཆ་ཆེ་བའི་དབང་དུ་བཏང་ནས་བཤད་སྟངས་དེ་རེད་བཤད། ད་ཆ་ཆུང་བའི་དབང་དུ་བཏང་ནས་བཤད་ཡོང་དུས་ག་ལ་རྩོམ་རིག་ཟེར་དེ་ག་རེ་རེད་ཟེར་ན་སྙན་ངག་དང་གཅིག་སྒྲུང་རྩོམ་དང་གཉིས། ཨ་ནི་ག་རེ་ཟེར་འཁྲབ་གཞུང་དང་གསུམ། སྒྱུ་རྩལ་རང་བཞིན་ལྡན་པའི་རྩོམ་རིག་ཟེར་མིང་བཏགས་ཀྱི་དེ་ལ། སྒྱུ་རྩལ་གྱི་རང་བཞིན་ལྡན་པའི་གི་རྩོམ་རིག་གང་ཡིན་པ་དེ་ལ་ད་རྩོམ་རིག་ཟེར། གཞན་པའི་དེ་ཚོ་ལ་རྩོམ་རིག་གི་མིང་རེ་འདོགས་ཀྱི་མེད་ཡིན་ས་རེད། དཔེ་ཆ་བཞག་ན་དཔེ་མཛོད་ཅིག་གི་ནང་ཡར་འཛུལ་ཏེ། ཨ་ནི་ང་ལ་རྩོམ་རིག་སྐོར་ལྟ་གི་ཡིན་ཟེར་ལབ་དུས་དེ་ནས་ཡི་གེ་ག་རེ་ཟེར་ཁ་བྱང་བྲིས་ཡོད་ར། དེ་ནང་དེ་ནས་རྒྱལ་རབས་ཟེར་མཁན་དང་ཆོས་འབྱུང་ཟེར་མཁན་དང་ཕ་ཤུལ་དང་ཨ་མ་བྲིས་ཡོད། དེ་ཚོ་ནང་ལོགས་ལ་རྩོམ་རིག་ཡོད་ལ་མ་རེད། རྩོམ་རིག་ཟེར་མཁན་ཞིག་བྲིས་ཡོད། དེའི་འོག་ལ་ལྟ་འགྲོ་ན་སྙན་ངག་སྒྲུང་། འཁྲབ་གཞུང་དེ་ཚོ་ལོས་ཡོད་རེད། བྱས་ཙང་འདི་གི་རྩོམ་རིག་ཟེར་མཁན་དེ་ཆ་ཆེ་ཤོས་གཉིས་སུ་ཕྱེ་ནས། ཆ་ཆེ་བའི་དབང་དུ་བཏང་ནས་བཤད་ན་ཤོག་ཐོག་བྲིས་པའི་ཡི་གེ་ཡོངས་རྫོགས་རྒྱལ་རབས་ཆོས་འབྱུང་དེབ་ཐེར་ལོ་རྒྱུས་སྒྲ་སྙན་ངག་སུམ་རྟགས་དག་སྡེབ་སྦྱོར་དེ་ནས་སྨན་དང་རྩིས་ཤེས་བྱ་རིག་གནས་ལྔ་གི་རྩོམ་རིག་ཆགས་ཚུལ་དེ་ལ་རྩོམ་རིག་ཟེར་ནས་མིང་བཏགས། ཆ་ཆུང་ས་ནས་བཤད་ཡོང་དུས་ག་ལ་སྒྱུ་རྩལ་གྱི་རང་བཞིན་ལྡན་པའི་རྩོམ་རིག་གང་ཡིན་པ་དེ་རྩོམ་དེ་འདྲ་ཅིག་གཉིས་ཕྱེ་ནས་བཤད་འགྲོ་དགོས་ས་རེད། བྱས་ཙང་དེ་གི་རྩོམ་རིག་གི་ལོ་རྒྱུས་བྲིས་ཡོང་དུས་ག་ལ་ཆ་ཆེ་ས་ནས་བྲིས་ན་དེ་ནས་ཞོལ་པོ་ཚོ་དཔེར་ན་སྒྱུ་རྩལ་ཟེར་མཁན་ཅིག་བྲིས། བཀའ་འགྱུར་པོད་108་དང་བསྟན་འགྱུར་པོད་228་དེ་ཚོ་གང་ག་སྒྱུ་རྩལ་ཁོངས་ལ་ཤོར་ནས་ཚུར་བསྒྱུར་མཁན་གྱི་ལོ་ཙཱ་བ་དཔེར་ན་ཐལ་མོ་སམ་བྷོ་ཊ་ནས་ལོ་ཙཱ་བ་ནམ་མཁའ་དཔལ་འབྱོར་བར་ལོ་ཙཱ་བ་58་བྱུང་བ་རེད། དེ་ནས་ལོ་ཙཱ་བ་དེ་ཚོ་གང་ག་དེ་ཆ་ཆེ་དབང་དུ་བཏང་ནས་བཤད་དུས་དེ་ཆགས་འགྲོ། ཆ་ཆུང་དབང་དུ་བཏང་ནས་བཤད་ཡོང་དུས་ག་ལ་ད་རྩོམ་རིག་ཟེར་མཁན་དེ་དཔེར་ན། བསྟན་བཅོས་ནང་ལོགས་ཡིན་ན་དེ་ནས་སྐྱེས་རབས་སྐོར་དེ་ཚོ་སྐྱེས་རབས་དཔག་བསམ་འཁྲི་ཤིང་གི་བཟོ་འདྲ་པོ་དང་སངས་རྒྱས་ཀྱི་སྐྱེས་རབས་150་པ་གི་བཟོ་འདྲ་པོ་དང་དེ་ནས་འདི་ག་རེ་ཟེར་དགོས་རེད། ཟློས་གར་དེ་ཅི་ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་དང་འདི་སྤྲིན་གྱི་ཕོ་ཉ་དེ་འདྲས་ཁ་ཤས་ཙམ་མ་གཏོགས་ཚུར་བཤད་ཡ་མེད་མཁན་དེ་འདྲས་ཆགས་འགྲོ་ཡོད་ས་རེད། དེ་ཅི་ཟེར་དེ་ནས་རིག་གཞུང་ཟེར་མཁན་དེ་ཡི་གོམ་རིག་གནས་ཟེར་མཁན་དེ་ང་ཚོ་དེ་རེད་དོ། དེ་གི་ལོ་རྒྱུས་ནང་ལ་བཤད་ཡོང་དུས་ག་ལ་རེད། འཛམ་གླིང་སྤྱི་པའི་གི་ལོ་རྒྱུས་ནང་ལ་མར་བཤད་ཡོང་དུས་ག་ལ་འཛམ་བུ་གླིང་གི་རིག་གནས་བྱུང་བ་དང་དཔལ་ཡོན་བྱུང་བ་ཟེར་བཤད། དེ་གི་རིག་གནས་དེ་ཚོ་ག་གོ་དེ་ཟེར་དུས་ག་ལ། ཁ་ལག་ཟ་སྟངས། དུག་ལོག་གོན་སྟངས། འགྲོ་སྟངས། འདུག་སྟངས། ལྷ་མཆོད་སྟངས། འདྲེ་འདུལ་སྟངས། སྤྱི་ཚོགས་ཀྱི་གོམས་གཤིས་ཅིག་ཡོད། སྤྱི་ཚོགས་ཀྱི་གོམས་གཤིས་དེ་ལ་རིག་གནས་ཟེར་ནས་ལབ་བཞིན། དེ་ནི་ང་ཚོ་བོད་པ་གི་ཕྱུ་པ་གོན་དེ་བོད་པའི་རིག་གཞུང་རེད་ད་ཟེར་ལབ་དེ་ཚོ་དངོས་གནས་བྱས་ན་བོད་པའི་རིག་གནས་རེད་ད་ཟེར་ལབ་དེ་ཡིན་ས་རེད། རིག་གནས་ཟེར་ཡ་དེ་ཧ་ལམ་མ་སོང་ན་སྲོལ་རྒྱུན་བཟོ་འདྲ་པོ་ཅིག་ལ་གོ་འགྲོ་དགོས་ས་རེད། རིག་གནས་ཟེར་ཡ་གི་གོ་བ་ལོ་རྒྱུས་ནང་མདོ་ནས་མར་འཛམ་བུ་གླིང་ལ་ད་མིའི་འགྲོ་བ་བྱུང་བ་རེད། དེ་ནས་དཔལ་ཡོན་བྱུང་བ་རེད། དེ་ནས་རིག་གནས་བྱུང་བ་རེད་ཟེར་བཤད་དེ་གི་རིག་གནས་དེ་མི་གི་སྤྱི་ཚོགས་ཀྱི་གོམས་གཤིས་དེ་ལ་ལབ་བསྡད་ས་རེད་བསམ་པ་རེད། ད་སྤྱི་ཚོགས་ཀྱི་གོམས་གཤིས་ཀྱི་ནང་ལོགས་ལ་ད་གནད་འགག་ཆེན་པོ་དེ་ཚོ་ཡར་བསྡུས་བྱས་ནས་ད་རིག་གནས་ཀྱི་གོ་བ་ཟེར་གི་ན་རིག་གནས་ཀྱི་འཕེལ་རིམ་ཟེར་གི་ན་གཉིས་པ་སུ་ཆགས་བྱས་ནས། དེ་ནས་ཕལ་བ་གི་ཟ་འཐུང་འཐུང་སྟངས་འགྲོ་སྟངས་དེ་ཚོ་ཕར་བཞག་བྱས་ནས་ད་རིག་པའི་གཞུང་ལུགས་ནང་ལ་ཡར་བླུགས་བཞག་འཇོག་གི་རིག་གནས་ཟེར་དགོས་ན་ཤེས་བྱ་ཟེར་དགོས་ན་ཤེས་བྱ་ཐམས་ཅད་རིག་གནས་ཆགས། རིག་ཟེར་ན་ཤེས་པ་རེད། གནས་ཟེར་ན་དེ་གི་ཡོད་རེད། ཤེས་བྱ་ཐམས་ཅད་དེ་རིག་གནས་ཆགས་ཀྱི་ཡོད་རེད། དེ་ནི་ཤེས་བྱ་ཐམས་ཅད་རིག་གནས་ཆགས་པའི་ནང་ལོགས་ནས་གནད་འགག་ནང་10་ཚིག་བསྒྲུབས་བྱས་ནས་ཤེས་བྱ་རིག་གནས་10་ཟེར་ནས་ལབ་ཤོག་ཨོ་བྱས་ཙང་ད་ཤེས་བྱ་རིག་གནས་10་གི་རྩོམ་རིག་བྲིས་འཇོག་དེ་ཚོ་ཆ་ཆེ་བའི་དབང་དུ་བཏང་ནས་བཤད་ན་དེ་ཚོ་ལ་རྩོམ་རིག་ཆ་ཆུང་བའི་དབང་དུ་བཏང་ནས་བཤད་ན་དེ་ཚོ་ལ་རིག་གནས་མ་གཏོགས་རྩོམ་རིག་ཟེར་ནས་ལབ་གི་མེད་ཡིན་ས་རེད། དེ་ནས་རྩོམ་རིག་དེ་གི་ཡང་རིག་གནས་ཟེར་མཁན་དེ་བྱས་ཙང་གོ་བ་དང་པོ་དེ་སྤྱི་ཚོགས་འཚོ་བའི་གི་གོམས་གཤིས་དེ་ལ་རིག་གནས་ཟེར་གཅིག་ལབ་དགོས་ས་རེད། གོ་བ་གཉིས་པ་དེ་ཤེས་བྱ་རིག་གནས་10་ཟེར་ནས་བཤད་དེ་རིག་པའི་གནས་དེ་ལབ་དགོས་ས་རེད། དེ་ནས། གོ་བ་གསུམ་པ་དེ་ཤེས་བྱ་རིག་གནས་10་གི་ནང་ལོགས་ནས་སྒྲ་སྙན་ངག་སུམ་རྟགས་དག་དེ་གཅིག་པོ་ལ་རིག་གནས་ཟེར་ནས་ལབ་དགོས་ས་རེད། བྱས་ཙང་རིག་གནས་ཟེར་མཁན་དེ་ལ་གོ་བ་མི་འདྲ་བ་གསུམ་བཤད་དགོས་ས་རེད། དཔེར་ན་ཆ་བཞག་ན་ཨ་ནི་དཔེ་ང་ཚོ་སྐུ་ངོ་བ་ཞིག་རིག་གནས་ལ་མཁས་པ་ཡོད་པ་རེད་ད་ཟེར་དུས་སུམ་རྟགས་སྙན་ངག་ལ་མཁས་པ་ཡོད་པ་རེད་ཟེར་མཁན་དེ་གཅིག་པོ་ལ་གོ། འཇང་དགུན་ས་པའི་རིག་གནས་ལ་མཁས་པ་ཡོད་པ་རེད་ཟེར་ལབ་དུས་ག་ལ་ཤེས་བྱ་རིག་གནས་10་ཁ་དེ་ལ་གོ་ནས་10་ཁ་ལ་མཁས་པ་ཡོད་རེད་ཟེར་མཁན། དེ་ནས་ ཨ་ནི་ང་ཚོ་བོད་པ་དེ་འགྲོ་བ་མི་གི་ལོ་རྒྱུས་སྟོང་ཕྲག་གི་ལོ་སྟོང་ཕྲག་གི་ལོ་རྒྱུས་ཀྱི་རང་བཞིན་ཡོད་པ་ཡིན་ཟེར་ནས་རིག་གནས་དང་དཔལ་ཡོན་ད་སྔ་ཤོས་ཀྱི་མི་རིགས་ཅིག་རེད་ཟེར་ལབ་ཡག་གི་རིག་གནས་དེ་མི་གི་གོམས་གཤིས་དེ་ལ་ལབ་བསྡད་ཡོད་ཟེར། དེ་འདྲས་ཀྱི་བྱས་ཙང་གོ་བ་མི་འདྲ་བ་སོ་རྒྱག་གི་ཟེར་རེད་སོང་པ་ན་ཚོགས་དེ། དེ་ཅི་བྱས་ནས། ཨ་ནི་ཐོག་མ་དེ་ལ་ཨ་ནི་དགེ་བཤེས་བེ་རི་འཇིགས་མེད་མཆོག་གཙོས་པའི་ཨ་ནི་འདི་ལ་ཕེབས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་སོང་བ་ཡིན་ན། ད་གིན་དགེ་བཤེས་ལགས་ཀྱིས་གསུངས་སོང་། ད་ང་རང་ཚོའི་བོད་པ་གི་བོད་པའི་རྩོམ་རིག་ནང་ལོགས་ནས་ཅིག་ང་རང་ཚོའི་གལ་ཆེ་ཤོས་འདྲ་བོ་དེ་ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་དེ་དེ་ཚོ་ལྟ་ཐུབ་པ་ན་ཨ་ནི་ཡག་པོ་ཡོད་ས་རེད་འདུག་ཟེར་ནས་གསུངས་སོང་རྒན་གྱིས། དེ་འདི་ས་ནས་ད་རྒན་གྱིས་དེ་གསུང་ཡ་དེ་ད་གཙོ་བོ་ཚངས་དབྱངས་རྒྱ་མཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་འབྲི་སྟངས་སྒང་ནས་ད་གཙོ་བོ་ཚིགས་བཅད་ཀྱི་ཚིག་རྐང་སྒྲིག་སྟངས་ཀྱི་ཆ་ནས་དཔེ་ལྟ་ན་ཡག་པོ་རེད་གསུང་གི་ཡོད་རེད་པས། ཡང་ན་གཙོ་བོ་དེ་སྒང་ལ་ཡ་ད་ང་ཚོ་སྦྱང་བྱ་གཙོ་བོ་དེ་ག་རེ་སྒང་ལ་དོ་སྣང་ཞུ་དགོས་ཡོད་ན་དེ་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་ང་རང་གི་དྲི་བ་དེ་ད་ནམ་རྒྱུན་རྟག་པར་བསམ་བློ་འཁོར་བསྡད་ཡ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོས་སྙན་ངག་པ་ཟེར་གི་ར། ད་ནམ་རྒྱུན་སྙན་ངག་པ་ཡང་དག་པ་ཅིག་ཆགས་དགོས་པ་ན། ཕུལ་དུ་བྱུང་བ་ཅིག་ཆགས་དགོས་པ་ན། དེ་ཁོ་རང་སྙན་ངག་པ་དེ་འདྲ་ཡག་པོ་ཅིག་ཆགས་ཡ་ལ་ཡ་གཞན་དག་ས་ནས་སྦྱངས་ནས་ཆགས་ཀྱི་རེད་པས། ཡང་ན་ད་གང་ལྟར་སྙན་ངག་པ་ཡང་དག་ཆགས་པ་ན་དེ་ལ་ཡ་ཁོ་རང་ལ་ཡ་དེ་འདྲ་ཆགས་ཡ་གི་ཐབས་ལམ་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ན་དེ་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་སྙན་ངག་པ་མང་ཆེ་བ་དེ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ན་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལྟ་བུ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་ས་སྐྱ་ལེགས་བཤད་ཨ་ནི་རྩོམ་གནང་མཁན་ཨ་ནི་ཅིག་ས་སྐྱ་པཎྜི་ཏ་ཡིན་པ་ན་ཁོ་རང་ཚོ་གི་འབྲི་ཚུལ་ཆ་ཚང་ཅིག་འབྲི་སྟངས་ཆ་ཚང་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་མི་འདྲ་བ་མངོན་གསལ་དོད་པོ་ཞིག་ཡོད་རེད་བ་ལ། ད་དེ་གམ་སུ་སོ་སོ་རང་ཆོས་ཀྱི་ཅིག་གི་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཐོན་ཡ་ལ་ཡ་ཨ་ནི་ཐབས་ལམ་འདྲ་བོ་དེ་ག་འདྲ་ཅིག་ནས་བརྒྱུད་ནས་བྱུང་གི་ཡོད་ན་དེ་ཞུ་ཡིན་ནོ། ཨོ་ཐུགས་རྗེ་ཆེ་གནང་། ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་གླུ་དག་ལ་ང་ཚོས་རྩོམ་རིག་གི་དཔེ་ལྟ་གི་ས་རེད་ལབ་ཡ་གི་དོན་དག་དང་པོ་དེ་ག་རེ་ལབ་གི་ཡོད་ཟེར་ན། སྤྱི་ཚོགས་འཚོ་བ་འཚོལ་ཐུབ་ཡ་གི་དོན་དག་དེ་རེད། བོད་པའི་གི་དེ་སྔའི་རྩོམ་རིག་གི་ནང་ལོགས་ལ་ཚིག་གི་སྒྱུ་རྩལ་གི་ཐོག་ནས་འཚོལ་ཐུབ་པ་རེད། སྤྱི་ཚོགས་འཚོ་བ་འཚོལ་ཡ་གི་ནུས་པ་དེ་ཆེན་པོ་རེད་མི་འདུག་ད་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་འདི་གི་སྤྱི་ཚོགས་འཚོ་བའི་གི་ནུས་པ་ཆེན་པོ་ཞེ་དྲག་འཚོལ་ཐུབ་ཡོད་རེད། སྤྱི་ཚོགས་འཚོ་བའི་ནང་ལོགས་འཚོལ་སྟངས་དེ་གཙོ་ཆེ་བ་དེ་ཁོང་གི་བརྩེ་དུང་དང་། བརྩེ་དུང་དེ་ད་ག་བྱས་ནས་ཁོ་འཚོལ་ཐབས་ཟིག་ཡོད་མ་རེད། བླ་ན་མེད་པའི་བླ་མའི་ཁྲི་མགོར་བསྡད་མཁན་གྱི་མཐོ་བོ་གཅིག་དང་། བུ་མོ་ཕལ་བ་གཅིག་མི་སྤྱི་ཚོགས་འཚོ་བ་ཕལ་བ་གཅིག་ལ་བསྡད་མཁན་གྱི་བར་མཚམས་ལ་སྤྱི་ཚོགས་ཀྱི་གནས་བབ་སྟོང་ཆ་ཆེན་པོ་ཟིག་ལུས་ཀྱི། སྟོང་ཆ་དེ་གི་བར་ནས་ད་བརྩེ་དུང་ལ་ཕམ་ཉེས་ཐེབས་པའི་གི་ད་ཤོག་ཁ་ག་ཚོད་ཅིག་ཡོད་མེད། ད་སྤྱི་ཚོགས་འཚོ་བའི་ནང་ལོགས་ལ་ད་འཚོ་བ་སྐྱོ་ཤོས་དེ་དེ་རེད། གྲི་གིས་བརྒྱབ་ནས་ཤི་བ་ལས་སྤྱི་ཚོགས་ཀྱི་ནང་ལོགས་ལ་བརྩེ་དུང་ལ་ཕམ་ཉེས་ཐེབས་ཡག་གི་འཚོ་བ་དེ་གི་སེམས་པ་ལ་སྐྱོ་སྣང་ཆེ་གི་རེད། དེ་ཡང་གྲྭ་པ་ཚོ་ལ་དེ་འདྲའི་འཚོ་བ་ཐེབས་མ་མྱོང་བ་ཡིན་ཙང་ནི་ངས་བཤད་ཡ་དེ་མི་གི་བཤད་རྒྱུན་དང་ཁོ་གཞུང་ལུགས་ལ་བརྟེན་ནས་བཤད་ཡ་རེད། དེ་གཞུང་ལུགས་ཀྱི་བཤད་པ་རེད་མ་གཏོགས་ཉམས་མྱོང་གི་བཤད་པ་མ་རེད། དེ་ཨོ་བྱས་ཙང་དེ་འདྲའི་གི་འཚོ་བ་ཅིག་སྤྱི་ཚོགས་འཚོ་བ་དེ་འདྲའི་ཅིག་གཞི་ལ་བཞག་པ་ཅིག་ད་དེ་འཚོལ་ཐབས་དེ་བང་རིམ་བང་ཆེ་ནས་ཅིག་དེ་ཡང་འཚོལ་ཐབས་ད་ག་ཟེ་ཟེ་ཡོད་མ་རེད། ང་ཚོས་ཚིག་གི་ངོ་གདོང་ལ་བལྟས་ན་དགའ་རོགས་དང་པོ་དེ་དང་འབྲེལ་བ་བྱུང་ནས་ཁ་བྲལ་སྟངས་ཀྱི་སེམས་པའི་ནང་ལ་འཚོ་བ། དགའ་རོགས་གཉིས་པ་དང་ཁ་བྲལ། དགའ་རོགས་གསུམ་པ་དང་ཁ་བྲལ་བའི་ད་སེམས་པའི་ནང་ལ་ག་ས་སྐྱོ་སྣང་གི་འཚོ་བ་ག་ཟེར་དེ་ཚོ་གང་ག་སླེབས་དགོས། དོན་ཚན་དང་པོ་དེ། སོ་སོ་དང་སོ་སོའི་སྣང་བ་འགྲོ་ས་གཉིས་བར་མཚམས་ལ་སྤྱི་ཚོགས་ཀྱི་སྟོང་ཆ་ཆེན་པོ་ལུས་ཡོད་པ་དེ། གཉིས་པ་དེ་ཚང་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གནོན་ཤུགས་ཀྱི་འོག་ནས་སོ་སོ་གི་འདོད་པ་ཡོད་ས་དེ་དང་ཐུག་ས་མ་རག་པའི་དཀའ་ངལ་དེ། སྤྱི་ཚོགས་གསུམ་པ་དེ་ལྷ་བཟང་ཁང་གིས་པ་ཆབ་སྲིད་ཀྱི་གནོན་ཤུགས་སྤྲད་ནས་ཁོ་ནག་པོ་བཟོས་ནས་ད་ཚངས་དབྱངས་རྒྱ་མཚོ་རྦད་དེ་དམ་ཚིག་སྡོམ་པ་མེད་མཁན་དང་སྤྲུལ་སྐུ་རྫུན་མ་རེད་ཟེར་ཡག་གི་དེ་འདྲའི་གི་དཀའ་ངལ་སྤྲད་བྱས་ནས་པ་བྱས་ནས་སོ་སོའི་གི་སྣང་བ་འགྲོ་ས་དེ་དང་ཁ་བྲལ་གཏོང་ཡ་དེ་ཚོ་སྤྱི་ཚོགས་ཀྱི་ག་རེ་ཟ་འཚོ་བའི་གི་ནང་ལོགས་ལ་ད་དེ་བརྩེ་དུང་གི་ཐོག་ལ་ད་ཕམ་ཉེས་ཐེབས་པ་ཟེར་དགོས་ན་གནོན་ཤུགས་འཕྲད་པ་ཟེར་ག་རེ་བརྩེ་དུང་གི་མཐའ་ཚད་ཀྱི་ནང་ལོགས་ལ་ཕམ་ཉེས་ཐེབས་སོང་བའི་གི་གནས་བབ་དེ་གསལ་པོ་འཚོལ་དགོས། ཁོང་གི་དོན་ནི་འཚོལ་ཐུབ་དེ་ཡིན་ན་ང་ཚོ་ག་དུས་ཡིན་ན་དེ་འཚོལ་དགོས་མ་རེད། ད་སྤྱི་ཚོགས་ཀྱི་འཚོ་བ་འདྲ་མི་འདྲ་དེ་ཡི་སྤྱི་ཚོགས་ཀྱི་འཚོ་བ་དེ་འཚོལ་ཐབས་བྱས་ད་དཔེ་མི་སྲིད་ནི་གལ་ཆེན་པོ་རེད་ཟེར། དེ་མེད་ན་ཨ་ནི་དེང་སང་གི་རྩོམ་རིག་གི་གཞུང་ལུགས་ནང་བཤད་ཡོང་དུས་ག་ལ་རྩོམ་རིག་ཟེར་མཁན་དེ་ག་འདྲ་ཟེར་དགོས་རེད། རྩོམ་རིག་དེ་མི། མི་དང་སྤྱི་ཚོགས། སྤྱི་ཚོགས་དང་འབྲེལ་བ་དེ་ཁ་བྲལ་ཐབས་མེད་པའི་འབྲེལ་བ་རེད། རྩོམ་རིག་དེ་མི་གི་ཆེད་དུ་བྲི་དགོས་རེད། མི་དེ་སུ་དང་འབྲེལ་བ་རེད། སྤྱི་ཚོགས་དང་འབྲེལ་བ་རེད། སྤྱི་ཚོགས་དེ་སུ་དང་འབྲེལ་བ་རེད། ཁོར་ཡུག་དང་འབྲེལ་བ་རེད། བྱས་ཙང་རྩོམ་རིག་ཟེར་མཁན་དེ་དེའི་གཞི་དང་འདུག་སྐོར་ར་བརྒྱབ་ནས་འབྲེལ་བ་ཆགས་མཁན་ཚོ་ཤེས་ན་རྩོམ་རིག་དེ་ལ་རིན་ཐང་ཡོད་རེད། ཕན་ཐོགས་ཡོད་རེད། བྱས་ཙང་ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་དེ་སྤྱི་ཚོགས་འཚོ་བ་དང་འབྲེལ་བ་དེ་འདྲ་ཡོད་ཙང་ང་ཚོ་ཡི་རྩོམ་ཞིག་བྲིས་ན་སྤྱི་ཚོགས་འཚོ་བ་དང་འབྲེལ་བ་ཡོང་མཁན་བྲི་དགོས་ཀྱི་འདུག་ཅེས་དེར་ད་ཚིག་སྦྱོར་གྱི་ཐོག་ནས་ཁྱད་ཆོས་གཉིས་པ་གཅིག་རེད། དེ་སྔའི་བོད་ཀྱི་སྐྱེས་བུ་དམ་པ་མཁས་པ་ཆེན་པོ་དེ་ཚོ་ག་ཚོད་སྐྱེས་བུ་དམ་པ་ཆེན་པོ་ག་ཚོད་མཁས་པ་ཆེན་པོ་ཡོད་ན་དེ་གའི་ཚིག་ཚིག་མཐོ་པོ་དེ་ཚོ་ཁྱེར་བྱས་ནས། དེ་ནས་དེ་ཁར་བཀའ་འགྱུར་བསྟན་འགྱུར་ནང་ལ་ཡོང་མཁན་དང་མངོན་བརྗོད་དང་སྙན་ངག་དང་དེ་ནས་ག་རེ་ཟེར་དགོས་རེད། བརྡ་རྙིང་པ་དེ་ཚོ་ག་ཚོད་ཡིན་ན་ཚིག་ཁྱེར་བྱས། ང་ཚོ་དེ་རིང་ཁ་སང་མི་ཁང་པ་དེང་རབས་ཀྱི་ཁང་པ་ཚོ་རྒྱག་དགོས་ཀྱི་ཡོད་ན་དེ་ནས་བྲག་རྡོ་ཆེན་པོ་དེ་འདྲ་ཁྱེར་ཡོང་བྱས་ནས་དེ་ཡར་བརྩིགས་པ་ནང་བཞིན་བྱས། དེ་རེད་མི་འདུག་ཁང་པ་ཁོ་རང་ལ་ཚང་བའི་གི་རྡོ་ཆུང་ཆུང་དེ་ཚོ་ཡར་བརྩིགས་ནས་དེ་སྙིང་རྗེ་པོ་ཆགས་ཤིག་ནས། བྱས་ཙང་འདི་གི་ང་ཚོ་དེ་དངོས་རྒྱན་འདྲ་པོ་དང་བརྡ་རྙིང་འདྲ་པོ་དེ་འདྲའི་མང་པོ་འཁྱེར་མི་དགོས་པ་བྱས་ནས་སྤྱི་ཚོགས་འཚོ་བའི་ནང་བེད་སྤྱོད་ག་ཡིས་ཆེ་བ་ཡོད་ན། བརྡ་སྤྲོད་དང་མི་འགལ་བའི་གི་མིང་ཚིག་བེད་སྤྱོད་ཆེ་བ་དེ་ཚོ་ཚིག་འཁྱེར་ནས་འགྲོ་ཡ་དེ་རེད་ཤག་དེ་ནས་ཁྱད་ཆོས་དེ་གཉིས་གཙོ་བོ་རེད། ཁྱད་ཆོས་གསུམ་པ་དེ་ག་ཚོད་ཡིན་ན་གོ་བདེ་པོ་བཟོ་ཡ་དེ་རེད་ཤག་བྱས་ཙང་དེ་འདྲས་བྱས་བྱས་ནས་ཚིགས་བཅད་བྲིས་པ་ཡིན་ན་འདྲ། ཚིག་ལྷུག་བྲིས་པ་ཡིན་ན་འདྲ། ཆ་རྐྱེན་དེ་ཚོ་ཚང་བྱུང་ནས་ད་ཚངས་དབྱངས་རྒྱ་མཚོ་གི་ལྗིད་མཉམ་པའི་གི་རྩོམ་རིག་ཟེར་ནས་ལབ་ཆོག་ས་རེད་བསམ་པ་དེ་དྲན། དེ་ནས་གཉིས་པ་དེ་ང་ཚོ་སྙན་ངག་སྦྱང་དུས་སྐབས་ལ་དེ་ནས་མི་ཁ་ཤས་ཁ་ཤས་ཀྱིས་སྙན་ངག་མ་སྦྱངས་ན་ཡང་སྐད་ཆ་ག་འདྲ་བཤད་ན་སྐད་ཆ་ཁ་ཡར་དྲངས་པ་འདིར་གང་ག་སྙན་ངག་རེད་དེ་འགའ་དེ་འདྲ་ཡོད་རེད། ཁོ་སྙན་ངག་ཕར་བཞག་ཞིག་ཡི་གེ་ཆེ་ནས་ཤེས་ཀྱི་ཡོད་མ་རེད། སོ་སོའི་མིང་བྲི་ཤེས་ཀྱི་ཡོད་མ་རེད། ཁ་ཡར་དྲངས་པ་འདི་འདྲ་གང་ག་སྙན་ངག་ཆགས་དེ་རེད། དེ་ལ་རང་བྱུང་ལྷན་སྐྱེས་ཀྱི་སྙན་ངག་མི་ལ་བཞད་པའི་རྡོ་རྗེ་འདྲ་ཚོ་ཆ་བཞག་ན་སུམ་རྟགས་རྡོག་པོ་ཅིག་སྦྱོང་མྱོང་མ་རེད། སྙན་ངག་རྡོག་པོ་ཅིག་སྦྱོང་མྱོང་མ་རེད། སྡེབ་སྦྱོར་སྦྱོང་མྱོང་ཡོད་མ་རེད། ཁ་ཡར་དྲངས་ཟེར་མགུར་གང་ག་རྦད་དེ་ད་སྒྱུ་རྩལ་ཚད་མཐོ་པོ་རྐྱང་རྐྱང་རེད། སྒྱུ་རྩལ་ཚད་མཐོན་པོ་དེ་ཡང་ཚིག་སྙིང་རྗེ་པོ་གཅིག་པོ་མེད་ནས་འཚོ་བའི་གི་ཉམས་མྱོང་གཏིང་ཟབ་པོ་ཡོང་མཁན་མགུར་རྐྱང་རྐྱང་ཆགས་བསྡད་ཡོད། དེ་ལ་ག་རེ་ལབ་པ་ཟེར་དུས་སྐབས་ལ་རང་བྱུང་ལྷན་སྐྱེས་ཀྱི་བཤད་སྟངས་ཤེས་རབ་ཀྱི་སྙན་ངག་ཟེར་འོ་ས་རེད། ད་དེ་སྙན་ངག་ནང་ཆེས་ཕུལ་དུ་བྱུང་བ་རེད། སྙན་ངག་མེ་ལོང་ཁོ་རང་གི་ནང་ལ་མར་བྱས་ན་སྙན་ངག་ཟེར་མཁན་དེ་སུས་ཤེས་ཀྱི་རེད་ཟེར་ན་ཟེར། སྙན་ངག་ཟེར་མཁན་ཤེས་མཁན་དང་པོ་དེ་ག་རེ་རེད་ཟེར་ན་བཤད་སྟངས་ཤེས་རབ་ཡོང་མཁན་དེ་ཤེས་ཀྱི་རེད། བཤད་སྟངས་ཤེས་རབ་ཡོང་མཁན་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། དྲན་ཚད་སྙན་པོ་ག་རེ་ཡིན་ན་འདྲ་མི་འདྲ་ཁ་ཐུག་ཁ་ཐུག་དྲན་ཐུབ་མཁན། དྲན་པ་དེ་གི་ངག་ཐོག་ནས་ཕར་ལབ་ན་ཁ་ཐུག་ཁ་ཐུག་དཔེ་འདྲ་མི་འདྲ་ཐོག་ནས་ཕར་ལབ་ཐུབ་མཁན་དེ་ལ་བཤད་སྟངས་ཤེས་རབ། དེ་ད་སྙན་ངག་པ་ངོ་མ་དེ་སྙན་ངག་པ་ཕུལ་དུ་བྱུང་བ་དེ་དེ་རེད། གལ་སྲིད་དེ་འདྲའི་གི་ཆ་རྐྱེན་མེད་པ་ཆགས་བཞག་ན་ཡང་སྦྱོང་སྟངས་ཀྱི་ཡོན་ཏན་ལ་བརྟེན་ནས་སོ་སོའི་གི་སྙན་ངག་ད་བར་དུ་སྦྱངས་བཞག་ན་ཡང་བཤད་སྟངས་ཀྱི་ཤེས་རབ་ཡོད་པའི་སྙན་ངག་པ་ནང་བཞིན་ཞིག་མ་ཆགས་ན་ཡང་སྙན་ངག་པ་ཅིག་ཆགས་ཐུབ་ཀྱི་རེད་ཟེར་ཏེ་སྙན་ངག་མེ་ལོང་མའི་ནང་ལབ། དེ་འདྲ་ཡིན་ས་ན་བྱས་ཙང་ང་ཚོ་སྙན་ངག་པ་རབ་དེ་སྦྱང་མ་དགོས་པའི་ཐོག་ནས་རང་བྱུང་ལྷན་སྐྱེས་ཤེས་བསྡད་མཁན་དེ་རེད། དེ་ལ་ཁྱད་ཆོས་ཆེན་པོ་གཅིག་དེ་སྙན་ངག་དེ་ཚོ་སྙན་པོ་དང་གོ་བདེ་པོ་དང་ལས་སླ་པོ་དང་སུ་ཡིན་ན་ཉན་སྙིང་བྲོ་པོ་ཆགས་ཀྱི་རེད། ཡིན་ན་ཁོ་ལ་ཞན་ཆ་གཅིག་ཡོད། ག་རེ་ཟེར་ན་ཁོང་རྩོམ་རིག་གི་གཞུང་ལུགས་སྦྱངས་མེད་པ་ཡིན་ཙང་ན་མི་ཚིག་ཁོ་ལ་དྲིས་ནས་ཁྱེད་རང་དེ་རྒྱན་ག་རེ་ཁུར་ལ་འགྲོ་འོ་རེད། དཔེ་ག་རེ་ཁུར་ལ་འགྲོ་འོ་རེད། ཁོ་ལ་ད་ཁྱོད་རང་གི་རྒྱན་དེ་ལ་ཡ་རི་ཐོང་ཟིག་བཤད་ཤོག་འགྲེལ་བརྗོད་རྒྱག་ཟེར་ཁོ་ལ་རྒྱག་ཡོད་མ་རེད། འོ་དེ་མི་ཚང་ཆེན་པོ་དེ་འདྲས་ཀྱི་ནང་ལོགས་བཤད་འཇོག་གི་སྤུ་གུ་ཡོད་ར། ཁོ་བཤད་སྟངས་ཁོ་རང་གི་སེམས་ནང་ཁོ་རང་གི་ད་མི་ཚང་དེ་གི་ཅ་ལག་ཁོ་ལ་ད་དེར། ཨ་ནི་ཁོས་གི་ཅ་ལག་གལ་ཆེན་པོ་ཟིག་ཁྱེར་འགྲོ་ཕྱི་ལོགས་བལྟས་ན་མི་གང་ག་ཧ་ལས་གི། དེ་ཅ་ལག་དེ་གང་ནས་ཉོ་རེད། སུས་བཟོ་རེད་དྲིས་ན་ཁོ་ག་གེ་ཧ་གོ་གི་མ་རེད། ཁོ་མི་ཚང་དེའི་ནང་ལ་པ་ཕ་ཨ་མ་དེ་ཚོ་བཟོ་འཇོག་རེད། ཁོ་ཧ་གོ་གི་མ་རེད། འོ་དེ་ནང་བཞིན་ཆགས་དེར། དེ་འདྲས་ཡིན་ཙང་ནི་ད་བཤད་སྟངས་ཤེས་རབ་ཡོང་མཁན་ཡིན་ན་གཞུང་ལུགས་སྦྱང་དགོས་རེད་ཟེར། གཉིས་པ་དེ་གཞུང་ལུགས་སྦྱངས་བསྡད་མཁན་བཤད་སྟངས་ཤེས་རབ་མེད་ན་སྦྱང་སྟངས་ཡོན་ཏན་དང་ད་བར་དུ་དཔེ་རྒྱན་བྲིས་གཟུགས་རྒྱན་བྲིས་དཀའ་ལས་རྒྱག་ནས་བྲིས་བསྡད་མཁན་དེ་ཚོ་གིས་ཤེས་ཀྱི་རེད། དེ་ནི་ཁོ་ལ་ཕར་སྙན་པོ་ཧ་ལས་པ་དང་ཕན་ཐོགས་པ་དེ་འདྲས་བྲིས་ཐུབ་མ། མི་བྲིས་བྱུང་རྒྱུ་དེ་ཚོ་ལ་ཁྱེད་ཀྱིས་གོང་ཚད་རྒྱག་ཐུབ་ཀྱི་རེད། དེ་ཚོ་ཡག་པོ་འདུག་འདི་ལ་མཐོང་ཆེ་ཆེ་འདི་འདྲས་འདུག་ཟེར་ནས་འགྲེལ་བཤད་རྒྱག་ཐུབ་རེད། དེ་ཁྱེད་སྦྱངས་བཞག་རོགས་བྱས་ས། འོ་དེ་འདྲས་ཀྱི་ཁྱད་པར་གཉིས་ཡོད་ས་རེད། དེ་ཅི་བཤད།